ཚོགས་འདུ་མུ་མཐུད་ཡ་ཡིན། ལས་རིམ་ཕྲན་བུ་བསྐྱར་བཅོས་བྱེད་ཆོག་ཅིག་ད་ལྟ་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་དེ་ཕེབས་བཞིན་པ་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་གཉིས་ཙམ་ཅིག་གིས་ད་ལྟ་རྩིས་འགོ་བདུན་པ་དང་འབྲེལ་བའི་སྐོར་ལ་ཡང་དགོངས་འཆར་གནང་སོང་། ད་འདི་རྩ་བའི་ང་ཚོ་འདིའི་ནང་ལ་ཡང་ད་རིང་དམིགས་བསལ་གྱི་རྩིས་འགོ་ནས་ཡང་ས་ཡ་50་ཐམ་པ་གཅིག་དཔོག་དངུལ་འདུག་སེ་འཁྱེར་ཡོད་རེད། སོང་ཙང་ད་རྩ་བའི་ཞུ་དགོས་ཀྱི་མ་རེད་དེ། དམིགས་བསལ་དང་ཟུར་བཀོལ་དེ་གཉིས་ཀྱི་རྩིས་འགོ་དེ་གང་ལ་གང་འཚམ་དབྱེ་བ་ཕྱེ་ཡོད་རེད། དམིགས་བསལ་ནང་ལ་ཡང་ད་ལྟ་ལས་འཆར་ཐོག་ལ་གང་གནང་བཞག་པའི་དངུལ་དེ་ཨ་ནི་ང་རང་ཚོའི་གི་བཀའ་ཤག་འཐབ་རྩོད་ཟེར་ན་འདྲ། བོད་མིའི་གི་བང་མཛོད་རང་གི་ཐོག་ནས་ཡང་འགྲོ་ཡག་གི་ཆ་དངུལ་ཞེ་གཅིག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནང་གསེས་ནས་ད་ལྟའི་བོད་ནས་ཚུར་ཕེབས་བསྡད་པའི་གི་ཨ་ནི་བོད་རིགས་ཚོ་ཐོག་ལ་ཡང་སྡོད་ཁང་མེད་པའི་ཁང་པ་གསར་སྐྲུན་བྱེད་ཡག་གི་དེ་ཚོ་ལས་འཆར་ཡོངས་སུ་རྫོགས་པ་ཨ་ནི་དེ་ཟུར་བཀོལ་ནས་མ་རེད། དེ་དམིགས་བསལ་རང་གི་ཐོག་ནས་ཡང་དངུལ་རྩིས་དཔོག་དངུལ་ཅིག་འདུག་སེ་འཁྱེར་ཡོད་རེད། དེ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ཅེས་ད་རྩིས་འགོ་བདུན་པའི་ནང་ལ་ཡང་མང་ང་དེ་དེ་རེད། ད་བོད་ནས་ཚུར་ཕེབས་བསྡད་པའི་གི་ཁྱོན་བསྡོམས་པའི་གི་མི་དུད་ཚང་1300་ཚ་ཚ་གཅིག་ལ་ཡང་ཁང་པ་གསར་སྐྲུན་བྱེད་ཡ། ད་དེ་ནང་གསེས་ནས་སྡེ་ཚན་གང་ལ་གང་འཚམ་ཅིག་དབྱེར་ཡོད་རེད། སྡེ་ཚན་ཁོའི་གི་ཁོངས་ལ་ཡང་གཏོགས་པའི་གི་ཨ་ནི་སུ་ཡིན་པ་ཡིན་ན་དེའི་གི་ཆ་རྐྱེན་གོ་ཆ་ཚང་ཚང་གི་ཡོད་ན། ཨ་ནི་ཐོའི་ནང་ལ་ཡང་བླུག་ཐུབ་པའི་གི་གནས་བབ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་རྩིས་འགོ་དགུ་པའི་གི་བཀུར་འོས་སྤྱི་འཐུས་གཅིག་གི་རྩིས་འགོ་དགུ་པ་ཉམ་ཐག་དང་འབྲེལ་བའི་གི་སྐོར་ལ་ཡང་བཀའ་འདྲི་གནང་སོང་། ཉམ་ཐག་ད་ཉུང་རུ་ཕྱིན་ཡོད་རེད་པས་ཟེར་ཡག་གི་དེ་འདྲ་ཞིག་བཀའ་འདྲི་གནང་སོང་། དེ་དངུལ་རྩིས་ནང་རང་ནང་ལ་ཡང་གཟིགས་གནང་པ་ཡིན་ན། ན་ནིང་ལོའི་གི་སྔ་ལོའི་གི་ང་ཚོའི་རྩིས་འགོའི་ནང་ལ་ཡང་ཉམ་ཐག་2240་ཙམ་ཅིག་ཡ་ད་རོགས་སྐྱོར་གནང་བསྡད་ཀྱི་ཡོད་རེད། ད་ལོའི་རྩིས་འགོའི་ནང་ལ་ཆ་བཞག་ན་ཕལ་ཆེར་2000་ཙམ་མ་གཏོགས་མེད་པ་ཡིན་དུས་མི་240་ཙམ་ཅིག་རང་བཞིན་ཉུང་རུ་ཕྱིན་བསྡད་ཡོད་རེད་ཅེས་བྱས་ནས་དེ་གཅིག་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གི་རྩིས་འགོ་བདུན་པ་དང་འབྲེལ་བའི་འདི་ལས་འཆར་ནང་ལ་ཁང་སྟོད་ཟེར་ཡ་གསལ་བསྡད་ཀྱི་འདུག་དེ་ཁང་སྟོད་དང་ཨ་ནི་འཛུགས་སྐྲུན་གྱི་ལས་གཞི་དེ་ངོ་བོ་ག་འདྲས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་ཟེར་ཡ་གི་བཀའ་འདྲི་དེ་རེད་ཤག་ད་དེའི་ནང་ལ་ད་གིན་གོང་དུ་ཞུས་པ་གཞིར་བཟུང་གི་རིམ་པ་མ་འདྲ་གསུམ་ཙམ་ཅིག་ང་ཚོའི་ནང་གསེས་ཀྱི་ས་ཡ་50་ཐམ་པའི་ནང་ལ་ཡང་ཁང་པ་འཛུགས་སྐྲུན་བྱེད་དགོས་ཡ་དེ་ནང་གསེས་དབྱེ་བ་གསུམ་གྱི་ནང་ལ་ཡང་དབྱེ་བ་ཕྱེ་ཡོད་རེད། ད་དེའི་ནང་ལ་ཁག་གཅིག་ལ་ཡང་གཞིས་ཆགས་ནང་ལ་ཡང་ས་སྟོང་ས་ཁང་སྟོང་པ་ཡོད་བསྡད་ས་དེ་ཚོའི་ནང་ལ་ཡང་ཕན་ཐོགས་ཡོད་བསྡད་མཁན་དེ་ཚོའི་རིགས་དེ་ནང་མི་མང་ཉུང་ལ་ཡང་གཞིགས་པའི་གི་ཡང་དངུལ་འབོར་ཚད་གཞི་གསུམ་བཟོས་ཡོད་རེད། མི་གཅིག་ལ་གཅིག་ནས་གཉིས་བར་དུ་ཡང་འབུམ་1། གཉིས་ནས་བཞི་བར་དུ་ཡང་འབུམ་3། དེ་ཡན་འདབ་དེ་ལ་ཡང་དྲུག་ཡན་འདབ་དེ་ལ་ཡང་འབུམ་4། དེ་འདྲའི་ཅིག་མདོས་འདྲ་ཅིག་ཕུལ་བྱས་བྱས་ནས་ཨ་ནི་ས་ཆ་ང་ཚོས་ཁྲིད་ཀྱི་ཡོད་རེད། ཁང་པ་བརྒྱབ་སའི་གི་ད་རྙིང་པ་དེ་འདྲ་ཡིན་པ་ཡིན་ན་ཁོ་བཟོ་བཅོས་བཏང་ཡག་ཙམ་ཅིག་མ་གཏོགས་ཅིག་དེ་ག་གསར་སྐྲུན་རང་བྱེད་དགོས་ཀྱི་མེད་པ་ཡིན་དུས་དེ་མདོས་ཟེར་ཡ་དེ་ཁོ་ཐ་སྙད་དེ་དེ་ཆགས་བསྡད་ཡོད་རེད། ད་མང་ང་དེ་གང་ལྟར་ཁང་པ་གསར་པ་གསར་སྐྲུན་བྱེད་དགོས་ཡ་གི་གནས་བབ་ཁོ་རང་ཆགས་བསྡད་ཡོད་རེད་ཅེས་བྱས་ནས་དེ་སྙན་སེང་ཞུ་ཡ་ཡིན། ད་ད་ལྟའི་གི་ཐོའི་ནང་ལ་ཡང་ཡོད་བསྡད་པའི་གི་1300་ཟེར་ཡ་དེའི་ནང་ལ་ཡང་མ་ཚུད་པའི་གི་མི་ཡོད་རེད་པས་ཅེས་བྱས་ནས་བཀའ་འདྲི་གནང་སོང་། དེ་ཡོད་མེད་ང་ཚོ་རྩ་བ་རང་ནས་ཤེས་ཀྱི་མེད། ཡོད་པ་ཡིན་ན་ཁོ་དུས་ཚོད་ཁོའི་ནང་ལ་ཡང་ད་ལྟ་1300་ཟེར་ཡ་དེ་ལོ་གསུམ་བཞིའི་གོང་ནས་ཡང་ཨ་ནི་ཐོ་བསྡུས་བསྡད་པའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། སོང་ཙང་ད་དེའི་ནང་ནས་ད་ལྟ་བར་དུ་རྩ་བ་རང་ནས་ཧ་གོ་མ་བྱུང་ངས། དེ་རིང་སང་ཉིན་བོད་ནས་ཚུར་འབྱོར་བཞག་པ་ཅིག་ཚུད་མི་འདུག་ཟེར་ན་ཁོ་དགོངས་བཞེས་གནང་ཡག་གི་གནས་བབ་ཅིག་ཆགས་ཀྱི་རེད། ལོ་ལྔ་དྲུག་བདུན་བརྒྱད་རྒྱ་གར་ནང་ལ་ཡང་བཞུགས་ནས་ཨ་ནི་གཞིས་ཆགས་ཀྱི་ཐོ་བསྡུ་གི་འདུག་ཟེར་ཡ་མགོ་ཚོས་མ་སོང་ཚུད་མི་འདུག་ཟེར་ཡ་གི་ད་གནས་སྟངས་ལ་ཞིབ་འཇུག་བྱེད་ཡག་མ་གཏོགས་ད་ལྟ་ཚུད་དང་མ་ཚུད་པའི་གི་ཚུད་ཀྱི་རེད་ཚུད་ཀྱི་མ་རེད་དེ་ད་ལྟ་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་མི་འདུག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཐའ་མའི་གི་དགོངས་འཆར་དེ་རྩིས་འགོ་དོན་ཚན་རྩིས་འགོ་12་དང་འབྲེལ་བ་ཡོད་བསྡད་པའི་དེ་རེད། འབྱུང་བའི་གི་གུན་སྐྱོབ་ལས་གཞི་ཟེར་ཡ་ཅིག་ད་འདི་འདི་ནང་ལ་རེད། དམིགས་བསལ་རང་གི་ནང་ལ་ཡ། སོང་ཙང་ཟུར་བཀོད་མ་རེད། དམིགས་བསལ་རང་གི་ནང་ལ་ཡ་དེ་བྱས་བཞག་ཡོད་རེད། ད་དེ་སྔོན་མ་ཡིན་ན་དེ་འདྲའི་གི་ཅིག་གསོལ་ཇ་འཚོང་སའི་གི་ས་ཁུལ་འདྲ་དེ་འདྲའི་ནང་ལ་ཡ་སྐབས་རེ་མེ་སྐྱོན་འདྲ་དང་ཅིག་དེ་འདྲའི་བྱུང་ཡོང་དུས་སྒང་ལ་ཡ་གུན་སྐྱོབ་སྤྲད་ཡ་གི་དམིགས་སྒོ་གཅིག་བཞག་པ་རེད། ད་ད་ལོ་སུ་དང་འདྲ་ཆ་བཞག་པ་ཡིན་ན་དཔེར་ན་ཀུ་ལུ་ཁུལ་ལ་ཡ་ཆུ་ལོག་ཅིག་བྱུང་བ་རེད། ཆུ་ལོག་ཐེངས་མ་གཅིག་མ་ཡིན་གཉིས་ཙམ་ཅིག་དེ་བྱུང་བ་རེད། དེ་ཚོའི་ནང་ལ་གྱོང་གུན་ལ་ཡ་རྩིས་བཞག་པ་ཡིན་ན་ད་ཧ་ལམ་སྒེར་སོ་སོའི་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་རྒྱུ་ཅ་ལག་གི་ཐོག་ལ་ཡ་དེ་ག་ཙམ་ཅིག་གྱོང་གུན་ཆེན་པོ་ཕོག་ཡོད་མ་རེད་དེ། སྤྱི་ཡོངས་ཀྱི་ད་འགྲོ་ལམ་རེད། ཆུ་རགས་རེད། ཅིག་དེ་འདྲའི་ཐོག་ནས་ཡ་གྱོང་གུན་ཆ་རྩིས་བཀོད་ཡོང་དུས་སྒང་ལ་ཕལ་ཆེར་ད་ད་ལྟ་དེ་ཡ་ཆུ་གི་ཆུ་རགས་ཕལ་ཆེར་འབུམ་200 300་དེ་འདྲའི་ཅིག་གི་ཆུ་རགས་ཚད་ལྡན་ཅིག་རྒྱག་མ་ཐུབ་པ་ཡིན་ན། འདི་དཀའ་ངལ་དེ་ཕུགས་རང་ལ་ཡ་སེལ་ཡག་གི་ཕལ་ཆེར་ཐབས་ལམ་མེད་བསྡད་པ་ཅིག་རེད་བསྡད་ཤག་སོང་ཙང་དེ་ཚོའི་ཐོག་ལ་ས་གནས་རྫོང་དཔོན་ད་རེས་ཉེ་ཆར་ང་རང་ཚོའི་གི་དྲུང་ཆེ་ས་གནས་རང་ལ་ཡ་ཕེབས་ཡ་གི་རྫོང་དཔོན་མཇལ་འཕྲད་ཞུས། དེ་ཚོའི་ཐོག་ལ་མ་འོངས་ཕུགས་བརྟན་པོ་ཡོང་ཡག་གི་ད་འཆར་གཞི་ག་རེ་བྱེད་རྒྱུ་འདུག་དེ་འདྲའི་གི་ལས་འཆར་ཅིག་ཐོག་ལ་ཡང་ང་ཚོ་བཀའ་མོལ་ད་ལྟ་འགྲོ་བཞིན་པ་ཡིན། འདི་ཚོའི་ཐོག་ནས་དབུས་གཞུང་ནས་ག་ཚོད་གནང་ཐུབ་ཀྱི་འདུག་ང་རང་ཚོ་སྒྲིག་འཛུགས་ངོས་ནས་དེ་ད་མཚོན་བྱེད་ཀྱི་དངུལ་འདྲ་ག་ཚོད་ཕུལ་ཐུབ་ཀྱི་འདུག་དེ་ཚོའི་ཐོག་ལ་ལས་འཆར་ད་ལྟ་འགྲོ་བཞིན་པ་ཡིན། དེ་སྔ་ཕན་ལ་ཡང་འབྱོར་བཞག་པ་དེ་ཀུ་ལུ་རང་གི་ཆེད་དུ་ཡང་འབུམ་80་ཙམ་ཅིག་འབྱོར་བཞག་ད་དེ་ནས་ཨོ་རི་ས་གི་ཕ་གིར་སྟོན་གཉེར་ཞིག་བྱུང་བ་རེད། དེའི་ཐོག་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡང་འབུམ་114་ཅིག་འདུག་གུན་སྐྱོབ་ཕུལ་ཡོད་རེད། གུན་སྐྱོབ་ཕུལ་ཡ་དེ་ད་ཕ་གིའི་ས་གནས་ཁོ་གནས་སྟངས་གང་ཅིའི་ཆ་ནས་ཡང་ཏིས་དཀའ་ངལ་ཆེ་ཆེ་ཡིན་པ་ཡིན་དུས་སྒང་ལ་ཡང་རྩ་བའི་ང་ཚོ་ཅིག་ནང་སྲིད་ལ་ཡང་དེ་འདྲའི་གི་སྟོན་གཉེར་བྱུང་བའི་སྒང་ལ་ཡང་སྟོན་གཉེར་གུན་སྐྱོབ་སྤྲད་ཡག་གི་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་གི་ཚད་གཞི་དེ་ལས་ད་བརྒལ་ནས་སྤྲད་དགོས་ཡ་གནས་སྟངས་ཆགས་པ་ཡིན་དུས་སྒྲིག་གཞིའི་ནང་ལ་དེ་འདྲ་ཞིག་ཡོད་རེད། ཕ་གིའི་གནས་སྟངས་ཀྱི་ད་ལྟའི་ཛ་དྲག་གི་དེ་འདྲའི་ཆགས་བྱས་བསྡད་ཡོད་དུས་འདི་ལས་ཚད་ལས་བརྒལ་བ་སྤྲད་ཆོག་པ་ཞིག་ཞེས་བྱས་ནས་བཀའ་ཤག་བཀའ་འཁྲོལ་དང་སྦྲགས་ཞེས་བྱས་ནས་འབུམ་114་སྒྲིག་འཛུགས་རང་གི་ཐོག་ནས་འདུག་གནང་བ་རེད། འདིའི་ཐོག་ལ་སྲིད་བྱུས་དགོངས་དོན་མངའ་སྡེ་གཞུང་རང་ནས་འབུམ་52་བསྡོམས་པའི་གི་འབུམ་167་ཙམ་ཞིག་ཡ་གི་ས་གནས་རང་ལ་ཡ་འདུག་ཐོབ་ཡ་གི་གནས་སྟངས་ཆགས་བསྡད་ཡོད། ད་བྱང་ཐང་དང་གཅིག་ཨིན་དྲ་ན་གར་གྱི་ཡ་གི་ཚོང་ཁང་གི་མེ་སྐྱོན་དང་གཉིས། གློ་ཚེ་རོ་གི་ཡ་གི་ཆུ་རུད་ཀྱི་རྐྱེན་པས་ཨ་ནི་ཁང་པ་ཞིག་སྐྱོན་བཏང་བཞག་པ། ད་ལ་ཆེན་ལ་ཆུང་ཁུལ་ལ་ཆ་བཞག་པ་ཡིན་ན་ཁ་སང་ད་བར་གཡག་100 200་སྐད་ཆ་རེད་འདུག་སྟེ། ད་དེ་རིང་རྩིས་བྱས་པ་ནི་ཕལ་གཡག་ཕལ་ཆེར་400་ལྷག་ཙམ་ཞིག་སྐྱོན་ཕྱིན་བཞག་པའི་གནས་སྟངས་བྱུང་ཤག་འདི་ཚོའི་ཐོག་ལ་ས་གནས་ས་ཐོག་ནས་ཡར་ཅིག་སྐོར་སྐྱོད་འགྲོ་ཐུབ་ན་ཟེར་ཅིག་ང་ཚོ་ནང་སྲིད་ལ་བཀའ་མོལ་བྱུང་སོང་སྟེ། ཡ་གི་ཕལ་ཆེར་ད་བྱ་བྱིའུ་འདྲ་ཡིན་ན་གནམ་ནས་འཕུར་ནས་ཅིག་བབས་ཐུབ་ཀྱི་ཡོད་ན་མ་གཏོགས། མིའི་གི་ད་ལམ་ཁ་སྒང་ལ་ཡར་འགྲོ་བཞུད་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་ད་ཆ་མེད་ལ་མ་ལྟོས་པའི་ང་ཚོ་དེའི་གི་ད་ལྟ་རོགས་སྐྱོར་ཞུ་རྒྱུ་བསྡད་པའི་གི་ས་ཁུལ་དེ་ཚོ་ཚང་མ་ཅིག་ཁག་ལ་ཡར་རོགས་རམ་འབོད་སྐུལ་ང་ཚོ་མུ་མཐུད་བྱེད་བྱས་ནས་ད་ལྟ་ཞུ་བསྡད་ཀྱི་ཡོད། དེ་ནས་ས་གནས་སོ་སོའི་ཐོག་ལ་ཡང་གང་ཐོབ་པ་གཞིར་བཟུང་གིས་ཨ་ནི་ཞབས་ཕྱི་ཞབས་འདེགས་བྱེད་བྱས་ནས་ཕུལ་ཡག་གི་ལས་འཆར་འདུག་སེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་རྩིས་འགོ་13་ནང་གསལ་གྱི་ཨ་ནི་རང་ཁ་རང་གསོ་ག་འདྲས་གནང་འཆར་ཡོད་རེད་ཟེར་བྱས་ནས་དེ་བཀའ་ཕེབས་སོང་། ད་གིན་གོང་དུ་ཞུས་པ་གཞིར་བཟུང་དེ་སྔ་ད་2004-5་ལ་ཡ་ཨ་ནི་མཉམ་འབྲེལ་དང་ས་གནས་འགོ་འཛིན་གཉིས་ཀྱི་གནས་བབ་དེ་ཁ་ཁ་བཟོས་པའི་གི་ལོ་ནས་བཟུང་སྟེ་ཕལ་ཆེར་ས་གནས་འགོ་འཛིན་ཁག་16་ཙམ་ཅིག་གི་འགྲོ་སོང་དེ་དབུས་རང་ནས་བཏང་དགོས་ཀྱི་གནས་སྟངས་ཅིག་ཆགས་པ་རེད། ད་17-18་ཅིག་གི་ས་གནས་འགོ་འཛིན་གྱི་སྐབས་དེ་དུས་སྒང་ལ་ཡང་ས་གནས་ཀྱི་མི་ཁོང་ཕ་གིའི་མ་དངུལ་ནང་ལ་དངུལ་ཁྲ་ལ་ཕྲན་བུ་ལྷག་ཡོད་པ་ཡིན་དུས་མ་དངུལ་དེའི་ཁོངས་ནས་བཏང་ཡག་གི་གནས་བབ་ཅིག་བྱུང་བ་རེད། ད་ལོ་བཅུ་གྲངས་ནང་ལ་ཡང་མ་དངུལ་ཆ་ཚང་རྫོགས་ནས་ད་ས་གནས་རང་ཡ་དབུས་རང་ནས་འགྲོ་སོང་བཏང་དགོས་ཡ་དེ་ད་ལོ་གཉིས་གསུམ་གོང་གི་རྩིས་ད་ལྟ་དངུལ་རྩིས་ནང་ལ་གཟིགས་པ་ཡིན་ན་ས་ཁུལ་ཕལ་ཆེར་35་ཙམ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་འདི་མ་དགོས་བྱས་ཙང་ས་གནས་རང་ལ་ཡ་ཨ་ནི་རང་ཁ་རང་གསོ་ད་ད་གིན་དཔེ་མཚོན་དེ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཚོང་ཁང་མདུན་གྱི་དཔེ་མཚོན་ལྟ་བུ། ད་འདི་འདྲའི་འདྲ་ཅིག་བྱས་ནས་ ཨ་ནི་ས་ཁུལ་རང་ལ་ཡ་དངུལ་འགྲོ་གྲོན་ལ་ཕྲན་བུ་བྱུང་བ་ཡིན་ན་ཨ་ནི་དབུས་རང་ནས་བཏང་མ་དགོས་ཕྱིན་ས་གནས་རང་ནས་ཡ་རང་མགོ་རང་གསོ་བྱེད་ཡག་གི་དེ་འདྲའི་གི་ད་དམིགས་གཏད་ག་ལ་གང་འཚམ་ཞུས་དང་ཞུ་བཞིན་པ་རེད། ད་གིན་གོང་དུ་ཞུས་པ་གཞིར་བཟུང་ད་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལྟ་བུ་ཆ་བཞག་པ་ཡིན་ན་ད་དེའི་ནང་ནས་ད་ལོ་ལྷོ་སྤྱི་ཟུར་དུ་ཆ་བཞག་པ་ཡིན་ན་དབུས་ནས་འགྲོ་སོང་བཏང་དགོས་ཡ་གི་གནས་སྟངས་ཅིག་ཕ་གིའི་ས་གནས་ནས་མ་དངུལ་ཆ་ཚང་ཚོ་དབུས་ནས་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལོ་ཙམ་ཅིག་རེད་མ་གཏོགས་ཅིག་གི་ད་རྗེས་མ་ལོ་ནས་བཟུང་སྟེ་ཨ་ནི་ས་གནས་གཞིས་ཆགས་ཁག་ལྔ་གི་འགྲོ་སོང་དེ་རྒྱུན་གྲོན་བཏང་མ་དགོས་པའི་ཐོག་ལ་ཡ་གཞིས་ཆགས་སོ་སོའི་ནང་གི་འཛུགས་སྐྲུན་གྱི་ལས་འཆར་ཡོངས་སུ་རྫོགས་པ་གང་ལྟར་རོགས་དངུལ་ཅིག་ད་གང་ལྟར་ཡོང་ཡ་ལ་ང་ཚོས་འབད་བརྩོན་མུ་མཐུད་ཞུས་བསྡད་ཀྱི་ཡོད། དེ་འདྲ་བྱུང་བ་ཡིན་ན་ཨ་ནི་མ་འོངས་བཀའ་ཤག་ལོ་རྒྱུས་གཉིས་རེད་དེ། མ་འོངས་བཀའ་ཤག་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ས་གནས་ཁག་གི་འགྲོ་སོང་དེ་ཚོའི་རིགས་དེ་བརྟན་པོ་ཅིག་བྱས་ནས་ཕྱི་ལ་ཡང་ལག་པ་ཟས་མ་དགོས་རང་ཁ་རང་གསོ་བྱེད་ཐུབ་ཡ་ཅིག་གི་གནས་བབ་ཆགས་ཡ་ལ་ང་ཚོས་འབད་བརྩོན་ཞུ་ཐུབ་ཀྱི་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ་རིན་པོ་ཆེ། ནང་སྲིད་ལས་ཁུངས་ཀྱི་དམིགས་བསལ་9338124་གཏན་འབེབས་ཞུས་མིན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བཀའ་ཤག་ནས་གནང་བ་དེ་2989། 3989། 72149། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་གྱི་རྩིས་འགོ་ཨང་104། སྤྱི་མིའི་སྒྲིག་འཛུགས། སྤྱི་མིའི་འཛུགས་སྐྲུན་ལས་གཞི་གི་ཨ་ནི་དེའི་ནང་ལ་ས་གནས་འགོ་འཛིན་ལས་ཁུངས་ཁག་མང་པོ་ཅིག་ལ་ལས་ཤག་གསར་རྒྱག་གི་ལས་གཞི་མང་པོ་ཅིག་འདུག་དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་ལྟ་དེ་གི་རྩིས་འགོ་ཨང་18་པ་དེ། རྡ་ས་ས་གནས་ལས་ཁུངས་ཀྱི་མི་མང་ཚོགས་ཁང་བཟོ་བཅོས། ཚོགས་ཁང་དེ་ད་བཟོ་བཅོས་བྱས་པ་ལས་ཚོགས་ཁང་གསར་རྒྱག་བྱས་བཞག་པ་ཡིན་པ་ཡིན་ན་ཡག་པོ་འདུག་བསམ་བསམ་ཅིག་བྱུང་སོང་། ཚོགས་ཁང་གི་ས་ཆ་དེ་ལ་ད་རྙོག་དྲ་མེད་ཅོག་ཆགས་བསྡད་ཡོད་རེད། ད་ད་ལྟ་བཞུགས་སྒར་རྡ་རམ་ས་ལ་དེ་གཞུང་གི་བསྟི་གནས་ཁག་ཚང་མ་དེ་ལ་གནས་བསྡད་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡང་དེ་རེད་བསྡད་ཡོད་རེད། རྩིས་ཀྱི་ཐོག་ལ་ཡིན་ན་གསུང་རོགས་གནང་། ད་དགོངས་འཆར་འདི་གི་དེ་ཆ་ཚང་བྲིས་པ་རེད། འོ་དེ་འདྲ་སོང་ཙང་བཞུགས་སྒར་འདི་གལ་ཆེན་པོ་ཡིན་པ་སོང་ཙང་འདི་ལ་ཚོགས་ཁང་ཅིག་རྒྱག་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་ཟེར་ཞུ་ཡ་དེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྩིས་འགོའི་ཐོག་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་ཟུར་བཀོལ། ཟུར་བཀོལ་དགོངས་དག་ཟུར་བཀོལ་104་གི་ནང་གསེས་པ་དེ། གངས་སྐྱིད་མེ་ཏོག་བུ་བཅོལ་ཁང་གི་འགྲོ་གྲོན་ཟེར་ཡ་དེ་ལ། ཨ་ནི་ད་ཉེ་བའི་ཆ་ནས་མེ་ཏོག་བུ་བཅོལ་ཁང་དེ་ཆ་རྐྱེན་དེ་ཞན་པོ་ཡིན་པ་དང་། ཨ་ནི་གསར་རྒྱག་ལ་སོགས་པ་དེ་འདྲའི་གི་ལས་གཞི་ཅིག་བརྩམས་ཡོད་རེད་ཟེར་ཡ་དེ་འདྲ་ཅིག་གོ་ཡ་འདུག་སྟེ། ལག་རྩེད་སྤོ་ལོ་རྩེ་ས་གི་འཁྲིས་ལྟ་བུ་ཅིག་ལ། ཡིན་ན་ཡང་ད་ད་ལྟ་དེ་ལ་དཀའ་ངལ་ཞིག་འཕྲད་བསྡད་པའི་གནས་སྟངས་ཅིག་གོ་ཡ་འདུག་ཨ་ནི་དེ་ག་འདྲ་ཆགས་ཡོད་རེད་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། ནང་སྲིད་ཟུར་བཀོལ་ཐོག་ལ་བཀའ་འདྲི་གནང་མཁན་མཐའ་མ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཟུར་བཀོལ་གྱི་རྩིས་འགོ་104། ཟླ་བ་དེ་ལ་འབྲེལ་བ་ཆགས་ཀྱི་ཡོད། གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ཟེར་དེ་ལ་ཡ། གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་དེའི་ཐོག་ལ་ད་ལྟ་ནང་སྲིད་བཀའ་བློན་མཆོག་གིས་བཀའ་གནང་སྟངས་བྱས་པ་ཡིན་ན། རོགས་དངུལ་གནང་མཁན་གྱི་ཨ་ནི་ཅིག་ལྟ་གྲུབ་དང་ཨ་ནི་དམིགས་ཡུལ་འདི་གས་དེ་ཨ་ནི་གཙོ་བོ་ཟིན་དགོས་ཡས་ཅིག་བཀའ་གནང་སོང་། ཡིན་པ་ཡིན་ནའི་ས་གནས་ས་ཐོག་ལ་ཕེབས་པའི་སྐབས་ལ་ཡ་ད་དེ་ཁེར་རྐྱང་ཁེར་རྐྱང་བྱས་པ་ཡིན་ན། དོན་ཕན་ད་ག་ཙམ་མེད་པ་ཅིག་དང་ཨ་ནི་ཞིབ་འཇུག་གནང་མཁན་དང་ཨ་ནི་མི་མང་ད་ག་ནང་བཞིན་ནང་སྲིད་ཀྱི་ཐོག་ནས་ཐུན་མོང་གི་ཨ་ནི་ཅིག་གོ་བསྡུར་ཞིག་གནང་པ་ཡིན་ན་དེ་ལ་ཡ་ཕན་ཐོགས་ཆེ་བ་ཡོད་པའི་གི་ཨ་ནི་ རྩིས་འགོའི་ཐོག་ལ་བཀའ་བསྡུར་སོང་ ཅིག་གསུངས་ཡོད་རེད། དེ་ཡིན་དུས་དེ་ཐོག་ལ་ཡ་དགོངས་བཞེས་ཡོད་རེད་ཡོད་མ་རེད་ཞེས་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ ལྡན་ཚོགས་གཙོ་མཆོག་ཁོང་གི་རྩིས་འགོ་18་དེ་རུ། གོང་དུ་རྩིས་འགོ་ད་ལྟ་རྩིས་འགོ་18་ནང་གསལ་རྡ་ས་ས་གནས་འགོ་འཛིན་གྱི་ཨ་ནི་མི་མང་ཚོགས་ཁང་ཉམས་གསོ་ཟེར་ཡ་དེ། དེ་རྩིས་འགོ་རང་ཟུར་བཀོད་ནང་ལ་འཁེལ་ཡོད་རེད། དེ་དཔོན་དངུལ་ཙམ་ཞིག་རེད་མ་གཏོགས་ཅིག་གི་མཐའ་མའི་དེ་གི་ནང་ཡ་གི་ས་ཆ་གི་གནས་བབ་དེ་ཐོག་མ་ཆོས་རིག་ལས་ཁུངས་ཀྱི་ས་ཆ་ཆགས་བསྡད་ཡོད་རེད། བར་ལམ་ཁྲིམས་ཐོག་ནས་ཡར་དེ་སྨན་རྩིས་ཁང་གི་ཕར་ཉོས་པ་བཟོ་དང་འདྲ་ཞིག་དང་དེ་འདྲའི་གནས་ཚུལ་མང་པོ་ཆགས་ནས་མཐའ་མའི་ཨ་ནི་ཆོས་རིག་ལས་ཁུངས་ཀྱི་མིང་ཐོག་ནས་ཡར་ས་ཆ་དེ་ཆ་ཚང་Power of Attorney དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ནང་སྲིད་ལས་ཁུངས་ལ་ཡར་ཚུར་རྩིས་ཕུལ། ད་དེའི་ཐོག་ལ་ཡར་འཛུགས་སྐྲུན་ལས་གཞི་ག་རེ་བྱེད་དགོས་ཀྱི་འདུག་ནས་ཆ་ཚང་བྱེད་ཡ་དེ་དབུས་ངལ་སེལ་ཚོགས་པ་ལ་ཡང་འགན་དབང་དང་མ་སོང་ཆ་ཚང་འདུག་གནང་བཞག་པའི་གནས་བབ་ཅིག་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ཡང་བར་ལམ་ནས་བཀའ་མོལ་མང་པོ་བྱུང་བ་རེད། ས་ཆ་ཁོ་ཡ་གི་ད་མི་ཚོགས་ཆེ་སའི་གི་ས་ཆ་ཞིག་དེའི་ཐོག་ལ་ཡང་ཁང་པ་རྒྱབ་ཕྱོགས་དེ་ཚོ་རིགས་དེ་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་ཡང་གང་ལྟར་སྒྲིག་འཛུགས་ལ་ཡང་ཐུགས་ཕན་གསོ་ཡ་ཅིག་བྱུང་ན་མ་གཏོགས་འཕྲལ་སེལ་གྱི་ཁ་ཐུག་ཁ་ཐུག་འབུམ་10་15་ཉམས་གསོ་འགྲོ་སོང་འདྲ་ཞིག་བཏང་ཅིག་བྱས་ནས་མི་ཚོགས་ཕན་ཐབས་གང་ཡང་མི་འདུག་ཅེས་བྱས་ནས་བཀའ་མོལ་སྔ་ཕྱི་རིམ་པ་བྱུང་བ་རེད། ད་ལྟ་འདིའི་ཐོག་ལ་ཡང་ང་ཚོས་100%ཐམ་པ་ཐག་ཆོད་པའི་གི་ལས་དོན་ཅིག་ད་ལྟ་གང་ཡང་ཆགས་ཐུབ་མ་སོང་། སོང་ཙང་འདི་བརྒྱབ་པ་ཡིན་ནའི་ཅིག་ད་འདི་དངོས་པོ་ཤུགས་ཆེན་པོ་ཅིག་བཏང་ན་མ་གཏོགས་ཅིག་གི་ཡ་ཙག་གི་ཙིག་གི་ཅིག་གི་དེ་ཡ་ཉམས་གསོ་བྱེད་པའི་ཕན་ཐོགས་མེད་བསྡད་པ་ཡིན་དུས། ད་ད་ལོ་དེ་ཡ་དེ་མ་ཐུབ་བར་ལ་ཡ་ཨ་ནི་གལ་སྲིད་ཀྱི་ད་ཡང་ཁང་པ་ཁོ་རང་ནང་ལ་སྡོད་བློས་མ་བཟོ་བའི་གི་གནས་སྟངས་མ་ཆགས་ཡ་དོན་དག་ལ་ཡ་དཔོན་དངུལ་ནང་ལ་ཡ་འབུམ་5་ཅིག་ང་ཚོས་འདུག་སེ་འཁྱེར་ཡོད་རེད། འདི་ཟུར་བཀོད་ནང་ལ་ཡིན་པ་ཡིན་དུས་སྒང་ལ་ཡ་ལས་འཆར་ཁོ་དངོས་སུ་ཚད་ལྡན་ཅིག་བྱུང་པའི་མཚམས་ལ་ཡ་འགྲོ་སོང་བཏང་ཡ་དེ་ཚོའི་རིགས་དེ་རང་བཞིན་འབོད་སྐུལ་གྱི་ལམ་ནས་ཡ་གང་ལྟར་ལས་དོན་འགོ་ཚུགས་དུས་ཏན་ཏན་ཆགས་ཀྱི་རེད། དེ་གཅིག་ཡིན། དེ་ནས་གཉིས་པ་དེ་རྩིས་འགོ་ད་ལྟ་པ་གི་ནང་ལ་ཡ་གངས་སྐྱིད་བུ་བཅོལ་ཁང་ཟེར་ཡ་ཅིག་དེའི་ནང་ལ་ཡ་ལོ་ལྟར་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདི་བརྒྱུད་རིམ་ཙམ་ཅིག་རེད་མ་གཏོགས་ཅིག་གི་དེ་དངུལ་དེ་རོགས་ཚོགས་ཅིག་གི་གང་ལྟར་ཕ་གི་བུ་བཅོལ་ཁང་ལ་ཕུལ། འདི་དངུལ་དེ་ཁོང་ཚོ་ལེན་ཡག་གི་གནས་བབ་དེ་མེད་པ་ཡིན་དུས་ནང་སྲིད་བརྒྱུད་བྱས་ཕྱིན་བཏང་ཡག་གི་གནས་སྟངས་གཅིག་འདུག་ཆགས་བསྡད་ཡོད་རེད། བྱས་ད་འདི་བར་ལམ་བུ་བཅོལ་ཁང་འདི་ཐོག་ལ་ཡ་ཅིག་ཏོག་ཙམ་གཞུང་གི་ཅིག་འགྲོ་སོང་རེད། ཅིག་དེ་ཚོའི་རིགས་དེ་ཏོག་ཙམ་བཏང་ཅིག་བྱས་ནས་ཚད་ལྡན་ཞིག་བཟོ་དགོས་འདུག་ཅེས་བྱས་ནས་བཀའ་བསྡུར་སྔ་ཕྱིར་བྱུང་བ་ཡིན་དུས་དམིགས་བསལ་གྱི་ནང་ལ་ཡ་ཕལ་ཆེར་རྩིས་འགོ་དམིགས་བསལ་དེའི་ནང་ལ་ཡ་ས་ཡ་6། ས་ཡ་7་ཙམ་ཅིག་དམིགས་བསལ་ནང་ལ་ཡ་ད་ལོ་འདུག་སེ་བཀའ་འཁྲོལ་ཞུས་ཡོད་རེད། བྱས་འདི་སྙན་སེང་ཞུ་བ་གཅིག་ཡིན། དེ་ནས་མཐའ་མ་དེ་ཡ་གཞིས་ཆགས་གཅིག་སྡུད་ཀྱི་འཆར་གཞི་འདི་སྐོར་ལ་ཡ་བཀའ་གནང་སོང་། ད་དེ་རིང་གོང་དུ་སྙན་སེང་ཞུས་པ་ཡིན། སྤྱིར་བཏང་ཨ་རི་གི་ད་ལྟའི་རོགས་དངུལ་ལེན་ཡ་ལ་ཡ་འཆར་གཞི་འདིའི་ནང་ཚུད་ཡ་ལ་ཡ་ཆ་རྐྱེན་དང་མ་སོང་གང་ལ་གང་འཚམ་ཚང་དགོས་ཀྱི་ཡོད་རེད། འཆར་གཞི་ཚད་ལྡན་ཡོད་བསྡད་པ་ཡིན་ན་ཁོ་རང་ཚོ་གི་ལྟ་གྲུབ་དང་མ་མཐུན་པའི་གི་ལས་འཆར་ཞིག་ཡིན་པ་ཡིན་ན་དེ་ཁས་ལེན་གྱི་ཡོད་མ་རེད། ཡིན་དུས་སྒང་ལ་ཡ་ད་བར་ལམ་ད་གིན་གོང་དུ་སྙན་སེང་ཞུ་ཡ་རེད། གཞིས་ཆགས་དཔེར་ན་ལྷོ་ཕྱོགས་ཁག་ནས་བརྩིས་པའི་གི་གཞིས་ཆགས་ཆེ་ཁག་གང་ལ་གང་འཚམ་ཅིག་ད་ལོ་ས་ཡ་3་ལྷག་ཙམ་ཅིག་གི་དམིགས་བསལ་ནང་ནས་ཡ་གང་ལྟར་ལས་འཆར་ནང་ལ་ཚུད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལོའི་གི་ལོའི་ནང་ལ་ཆ་བཞག་པ་ཡིན་ན་ད་འདི་གི་ཁྲོད་ཀྱི་གཞིས་ཆགས་གང་ལ་གང་འཚམ་ཅིག་ལ་ཡ་སྐོར་སྐྱོད་བྱས་ནས་ཨ་ནི་མང་ཚོགས་ཀྱི་ཕུགས་རྒྱང་རིང་པོའི་གི་ཚད་དང་ལྡན་པའི་གི་འཆར་གཞི་ག་རེ་ག་རེ་འདུག་དེ་ཚོའི་རིགས་དེ་ཆ་ཚང་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་དེའི་ཐོག་ལ་ཁྱད་ལས་པའི་གི་བསྐྱར་དུ་ས་གནས་ལ་ཕྱིན་ནས་སྔོན་འགྲོའི་གི་ད་PNA་ཟེར་བ་རེད། ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག Participatory Need Assessment དེ་ཨང་དང་པོ་དེ་བྱེད་དགོས་ཀྱི་ཡོད་རེད། དེ་Need Assessment དེ་བྱེད་ཚར་བའི་གི་རྗེས་ལ་ཡ་ཨེགས་པར་ཅིག་མི་གཅིག་གཉིས་དེ་འདྲའི་ཐོག་ནས་ཡ་ ཨ་ནི་PNA་བྱེད་བཞག་པའི་གི་ལས་གཞི་དེ་ཙན་དན་འདུག་མི་འདུག་ཅིག་བལྟས་ནས་མཐའ་མའི་ཚད་དང་ལྡན་པ་དེ་ཡར་འཁྱེར་ཡོང་ཅིག་བྱས་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རེད། ནང་སྲིད་རེད། ཅིག་དེ་ཚོའི་ཐོག་ལ་དེའི་ཐོག་ནས་ཡར་ཛ་དྲག་ལོས་ཀྱི་གོ་རིམ་བྲིས་ཡ་དེ་ཚོ་བྲིས་ཤིག་བྱས་ནས་དངུལ་འབོར་གཏན་འབེབས་ཡོང་ཡ་དེ་ཚོ་འདུག་སེ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་འཆར་གཞི་ཚད་དང་ལྡན་པ་ཡོང་དང་མ་ཡོང་ཟེར་ཡ་དེ་ཚོའི་རིགས་དེ་འཆར་གཞི་ཚད་ལྡན་བཟོ་ཡ་གི་སྦྱོང་བརྡར་ནི་ཆ་ཚང་ཕུལ་ཚར་བ་རེད། ལྟ་གྲུབ་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་ཚོ་ཆ་ཚང་སྦྱོང་བརྡར་ཕུལ་ཡོད་རེད། ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། ཆ་ཚང་མཁྱེན་གྱི་ཡོད་རེད། ས་གནས་སོ་སོའི་ཐོག་ལ་ཡ་ཕུགས་ལ་ཡ་ད་ཡུན་རིང་པོ་ཅིག་ག་ད་ལས་འཆར་ག་རེ་སྤུས་དག་པོ་བཟོ་དགོས་འདུག་ས་གནས་རང་ནས་འགན་འཁྱེར་བའི་ཐོག་ནས་ཡ་ཕུལ་ཤེས་ཤེས་ནས་དེ་ཚོའི་རིགས་ལ་ཡ། དབུས་ནས་ཡང་རྩེ་ཏོག་རྒྱབ་བྱས་བྱས་ནས་དངུལ་གནང་ཡག་གི་ལམ་ལུགས་ད་འདུག་སེ་རེད་དེ་ཡོད་རེད་ཟེར་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གི་ཟུར་བཀོལ་འབུམ་3989། 72149གཏན་འབེབས་ཞུས་པ་ཡིན་ན་ཚར་བ་ཡིན། ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་འབུམ་3989། 72149གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་གི་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཁྱབ་ཁོངས་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་ཁག་ལྔའི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་དེ་འབུམ་326། 61070། འདིའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་འབུམ་326། 61070གཏན་འབེབས་ཞུས་པ་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་ལས་ཁུངས་ཁག་ཆ་ཚང་གི་སྔོན་རྩིས་འདི་གྲུབ་པ་བྱས། དེ་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁ་སང་དྲི་བ་གཅིག་གི་ལན་འདི་གསུང་རྒྱུ་ལྷག་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་ཕུལ་ཡས་ཀྱི་གོ་སྐབས་ཡང་བསྐྱར་གནང་བར་བཀའ་དྲིན་ཆེ་ཞུ་ཡས་ཡིན། དྲི་བ་ཆུང་ཆུང་གསུམ་འདྲ་བོ་ཞིག་ལྷག་བསྡད་ཤག་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སེ་ལ་ཁོད་ལ་ནི་སེ་ལ་ཁོད་བོད་ཁྱིམ་སེ་ལ་ཁོད་ནང་ལ་ནི་དབྱིན་ཇིའི་གི་དགེ་རྒན་མེད་པའི་གི་ཅིག་དེ་ཅིག་བཀའ་འདྲི་གནང་སོང་། ཨ་ནི་དེ་ཆགས་བསྡད་ཤག་ད་ལྟ་ཁོང་ཚོས་ཀྱི་དབྱིན་ཇིའི་དགེ་རྒན་དེ་གསལ་བསྒྲགས་འདི་བཏང་ཟིན་པ་བྱས་གྲུབ་པ་བྱས། ཨ་ནི་འདི་ནང་ལ་ད་ལྟ་འདེམས་སྒྲུག་རྒྱབ་ཡས་ཀྱི་བརྒྱུད་རིམ་འདི་འདུག་སེ་འགྲོ་བསྡད་ཤག་ཨ་ནི་རིང་མིན་འདུག་སེ་དགེ་རྒན་དབྱིན་ཇིའི་དགེ་རྒན་འདུག་སེ་བསྐོ་བཞག་གནང་ཡས་རེད་ཤག་ཞུ་ཡས་ཡིན། དེ་ནས་བཀའ་འདྲི་སྤྱི་འཐུས་གཅིག་ནས་ད་ལྟ་དི་མ་པུར་གྱི་ད་ལྟ་ང་ཚོ་ཡ་གི་ལ་ད་ཁ་ཐོར་གྱི་བོད་མིའི་གི་གཞིས་ཆགས་ཁག་དི་མ་པུར་ནང་ལ་ང་ཚོ་ཡ་གི་ཤེས་རིག་གི་ཐད་ཀར་ཅིག་ཁྱབ་ཁོངས་འོག་གི་སློབ་གྲྭ་དེ་འདྲ་གང་ཡང་མེད་པ་སོང་ཙང་ཡ་གི་ལ་ཡང་ཁོ་རང་ཚོ་བོད་མི་ཚོའི་གི་ཨ་ནི་སློབ་ཕྲུག་ད་ཕྲུ་གུ་ཚོ་ལ་ཨ་ནི་ཡ་གི་ལ་བོད་ཡིག་ཏུ་ཁྲིད་གནང་ཡས་ཀྱི་ཨ་ནི་ད་ཉི་མ་རེ་ལ་ཆུ་ཚོད་གཉིས་གཉིས་སུ་ཁྲིད་གནང་གི་ཡོད་ས་རེད། དེ་འདྲའི་གི་ཡ་གི་རྒན་ལགས་ཅིག་ཏུ་བྱས་ནས་གོ་སྒྲིག་གནང་ཡོད་ས་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཤེས་རིག་ལས་ཁུངས་ནས་ཨ་ནི་2017གྱི་ཨ་ནི་ཕྱི་ཟླ་10པ་ནང་ལ་ཨ་ནི་ལོ་གཅིག་རིང་ལ་ཡ་གི་ལ་ཅིག་གི་རོགས་རམ་གནང་ཡ་གི་འདུག་སེ་ཞལ་བཞེས་ཅིག་ཞུས་ཤག་ཨ་ནི་འདི་ད་ལྟ་2018ཀྱི་ཕྱི་ཟླ་10པའི་ནང་ལ་འདུག་ཚར་ཕྱིན་ལོ་གཅིག་གི་འདི་གནང་ཡ་འདུག་གནང་ཤག་ད་ད་ལྟ་འདི་གསུང་ཡ་ལ་འདི་མུ་མཐུད་ནས་རོགས་རམ་འདི་གནང་ཐུབ་ཀྱི་རེད་པས་གསུང་ཡ་དེ་རེད་ཤག་ཨ་ནི་སྤྱིར་བཏང་ཤེས་རིག་ལས་ཁུངས་ནས་ཨ་ནི་ད་ལྟ་ཅིག་ཁྱབ་ཁོངས་སློབ་གྲྭ་ཁག་ནང་མིན་པའི་གི་ཨ་ནི་དེ་འདྲའི་ལ་རོགས་རམ་དེ་འདྲའི་ཏོག་ཙམ་གནང་བཞིན་པ་དེ་འདྲའི་ག་ལ་གང་འཚམ་ཅིག་འདུག་ཨ་ནི་དེ་གའི་ལ་རོགས་དངུལ་ཅིག་གསོལ་ཕོགས་ཀྱི་དོད་ཀྱི་ཚུལ་དུ་ཨ་ནི་དོད་ཅིག་གནང་གི་འདུག་ཨ་ནི་དེའི་གི་དོད་དེ་ལས་ཏོག་ཙམ་ཅིག་མང་ང་ཅིག་བྱས་ད་ལྟའི་གི་དི་མ་པུར་དེ་ལ་དམིགས་བསལ་བྱས་ཅིག་ཏོག་ཙམ་མང་ང་ཅིག་འདུག་གནང་བྱས་ནས་ལོ་གཅིག་གནང་ཤག་ད་ད་ལྟ་མུ་མཐུད་ནས་གནང་ཡས་ལ་ཅིག་ཡ་གི་གི་སློབ་ཕྲུག་གི་གནས་སྟངས་དང་ཨ་ནི་ཅིག་ང་ཚོས་གོ་བསྡུར་ཞུས་བྱས་ནས་དེ་ཡང་རྗེས་ལ་ག་འདྲས་གནང་དགོས་འདུག་དེ་ཅིག་ཞུ་ཡས་ཡིན། འདི་ནས་གཅིག་བཀའ་འདྲི་གཅིག་འདི་གནང་སོང་། ད་རྡ་ཤོད་བོད་ཁྱིམ་འདི་ཨ་ནི་སྒོ་བརྒྱབ་ཀྱི་ཡོད་རེད་ལབ་ནས་འདི་ག་འདྲས་རེད་པས་ལབ་ནས་གསུངས་སོང་། ཨ་ནི་ད་སྤྱིར་བཏང་ང་ཚོ་སློབ་སྡེ་ཁག་ཚང་མའི་ནང་ལ་ཨ་ནི་སློབ་ཕྲུག་གྲངས་ཀ་ཉུང་དུ་འགྲོ་བའི་གི་གནས་སྟངས་འདི་ཚང་མས་མཁྱེན་གསལ་རེད། འདི་འདྲ་སོང་ཙང་སློབ་སྡེ་ཁག་སོ་སོའི་ནང་ལ་ཅིག་ཨ་ནི་ད་འདིའི་ཐོག་ལ་དགོངས་པ་བཞེས་བྱས་ནས་ད་འདི་འདྲས་ཀྱི་འཆར་གཞི་འདུག་སེ་བཏིང་གནང་གི་ཡོད་ས་རེད། ཨ་ནི་ད་རྡ་ཤོད་བོད་ཁྱིམ་གྱི་ཐོག་ལ་ཨ་ནི་ད་ཁོང་ཚོས་འདི་སྒོ་བརྒྱབ་པའི་གི་བཀའ་མོལ་ཞིག་གནང་གི་ཡོད་རེད་ལབ་ནས་གསུང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲིན་ཆེ། དེ་རིང་གི་ལས་རིམ་གཉིས་པ་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་མང་མཐའ་སྐར་མ་ལྔ་ལྔ་ཡོད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱག་ཡང་བསྐྱར་བརྐྱངས་རོགས་གནང་། བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས། གཙོ་བོ་5་དང་50་གི་གནས་སྟངས་དེ་གསུངས་པ་རེད། ད་ཚོགས་འདུ་རིམ་པ་གསུམ་ཚོགས་གནང་བ་དང་བརྒྱུད་རིམ་དེ་ཆ་ཚང་གསུངས་དུས། ཡང་བསྐྱར་དེ་ལ་ཞུ་ཡག་གི་དུས་ཚོད་མང་པོ་མི་འདུག་སྤྱིར་བཏང་དང་པོ་དེ་ཚོགས་དུས་ཕྱི་ལོགས་ནས་ད་མཁས་པ་དང་དེ་ཚོ་གི་རྒྱབ་སྐྱོར་ཡག་པོ་བྱས་པ་ཟེར་ཏེ། ང་ཚོ་ནང་ཁུལ་ནས་གྲོས་ཚོགས་ཀྱི་འགྲོ་སྟངས་འགྲིག་མ་འགྲིག་དང་དེ་འདྲའི་སྐད་ཆ་མང་པོ་བཤད་རེད་ཟེར་ཡག་ཅིག་གོ་མྱོང་། གཉིས་པ་དེ་ཚོགས་དུས་གཞོན་སྐྱེས་མང་པོ་ཅིག་ལ་སེམས་ཤུགས་སྐྱེ་ཡག་གི་གཞི་རྩ་ཆགས་སོང་། ཨ་ནི་གསུམ་པ་དེ་ཚོགས་དུས་ང་ཚོ་མཉམ་དུ་ཞུགས་པ་རེད། ཡིག་ཆ་དེ་ཚོ་དཔེ་ཧ་ལས་ཡག་ཚད་དང་ལྡན་པ། དེ་ནང་བཞིན་གསུང་བཤད་གནང་མཁན་དེ་ཚོ་ཅིག་ཚང་མ་ཡོངས་སུ་རྫོགས་པ་བཀའ་ཤག་གི་དགོངས་གཞི་དང་མཐུན་མཁན་རྐྱང་རྐྱང་རེད་མི་འདུག་མི་མཐུན་མཁན་མང་པོ་ཞེ་པོ་ཅིག་འདུག་དེའི་ནང་ལ་སྐྱོན་འཛུགས་གནང་མཁན་མང་པོ་བྱུང་སོང་། དཔེ་ཆ་བཞག་ན་དགེ་བཤེས་ལྷག་རྡོར་གྱི་གསུང་ཆོས་དེ་ཚོ་བརྒྱུད་ལམ་ཁག་ལ་ཞེ་པོ་བེད་སྤྱོད་བཏང་གནང་སོང་། བོད་ཡིག་བོད་སྐད་བེད་སྤྱོད་བཏང་མི་འདུག་གསུང་ཡ་དེ་འདྲ། ཡིན་ན་དཔེ་མཛོད་ཁང་གི་ཕ་གི་ཡི་གེ་སྦྱར་ས་ཞིག་འདུག་དེའི་ཐོག་ལ་དབྱིན་ཇི་མ་གཏོགས་གང་ཡང་མཐོང་ཡ་མི་འདུག་ད་ལྟ་བར་དུ། ད་དེ་འདྲ་མང་པོ་བྱུང་སོང་། ད་མང་པོ་བཤད་ལོང་མི་འདུག་ད་གཙོ་བོ་དེ་ཆབ་སྲིད་ཀྱི་ཐོག་ནས་ཁ་སང་སྔོན་མ་ཞུས་པ་ནང་བཞིན། དེ་རིང་རྒྱ་ནག་གིས་ངོས་འཛིན་བྱས་པའི་བོད་ལ་དམངས་གཙོ་བཅོས་བསྒྱུར་བྱས་ཏེ་ལོ་60་འཁོར་ཡོད། མདང་དགོང་དཔལ་ལྡན་ཚོགས་གཙོ་མ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན། རླབས་ཆེན་གྱི་མཆོང་སྐྱོད། བོད་ལ་དམངས་གཙོ་བཅོས་བསྒྱུར་བྱས་ནས་ལོ་60་འཁོར་བའི་རྒྱབ་ཤ་དཀར་པོའི་དེབ་མདང་དགོང་བཏོན་བཞག་ད་དེ་འདྲ་ཡིན་དུས་དེའི་གི་གནས་སྟངས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་ལ་སྔོན་མ་2009་ནས་ང་ཚོས་གྲོས་ཆོད་བཞག་པ་ནང་བཞིན་གྱི་ད་ལྟ་ཡང་མུ་མཐུད་ནས་ཁོ་ཚོས་གང་བཤད་པ་དེ་ལ་ངོས་ལེན་མེད་ཟེར་ནས་དེ་ཞུ་འདོད་བྱུང་སོང་། ད་བཀའ་ཤག་ལ་གནད་འགག་ཆེ་ཤོས་ད་དབུ་མའི་ལམ་གྱི་བརྒྱུད་ནས་རྒྱ་ནག་ལ་གྲོས་མོལ་བྱེད་དགོས་པ་རེད། དེ་ཡིན་དུས་ད་སྔོན་མ་ཞི་ཅིན་ཕིང་ལ་རེ་བ་མང་པོ་ཞེ་པོ་ཅིག་བརྒྱབ་རེད། ད་དེང་སང་ཞི་ཅིན་ཕིང་ལ་རེ་བ་ཡོད་པའི་སྐོར་གང་ཡང་བཤད་ཀྱི་མི་འདུག་ཡོད་རེད་དམ་མ་རེད། བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་ཚོ་ཚུགས་ཡ་ཡོད། ཚུགས་ཡ་གི་འཆར་གཞི་ཡོད་རེད་དམ་ཡོད་མ་རེད། དེ་ནང་བཞིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཚོ་དེང་སང་ཚུགས་པའི་གནས་སྐབས་སུ་ཞི་ཅིན་ཕིང་བོད་ཀྱི་ཚོགས་ཆུང་དེ་ཚོ་ནང་ལ་ཡོང་གི་མི་འདུག་བ། དེ་ཚོ་གི་རྒྱུ་མཚན་ག་རེ་རེད། དེ་ཚོ་ཞུ་འདོད་ཡིན། ཨ་ནི་གནད་འགག་ཆེ་ཤོས་གཅིག་དེ། ད་ཁོ་ང་ཚོ་སོང་བསྡད་ས་གང་ཡང་ཡོད་མ་རེད། རྒྱ་བསྐུལ་བའི་སྐོར་ལས་ཡ་དེ་གི་དཔྱིད་གསར་དུས་ཆེན་དང་བོད་ཀྱི་ལོ་གསར་གྱི་དུས་སྐབས་ལ་ད་ཁོ་རང་གི་སྐད་ཆ་བཤད་ཡོད་རེད། ཁོ་རང་སྔོན་མ་ང་ཚོ་གི་འབྲེལ་མཐུད་པ་འབྲེལ་བ་བྱས་ཡོད་པ་དང་། དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལ་སྡང་མཁན། མོན་ཆི་ཀྲོ་དང་ཁོ་ཚོ་གི་ད་མགོ་རིལ་དེ་མེད་པ་བྱས་ཤོག་ཟེར་ཡག་གི་དེ་འདྲའི་གནས་སྟངས་དེ་འདྲ་གོ་ཡོང་དུས། ཨ་ནི་ཁ་སང་ང་ཚོ་གྲོས་ཚོགས་ར་བ་ནང་རྒྱ་ཁ་ཤས་འགྲིག་མ་འགྲིག་སྐོར་ལ་སྐད་ཆ་བཤད་ཡག་དེ་ཚོ་ཆུང་ཆུང་རེད་འདུག་བ་ཟེར། ཧ་ལས་ཧོན་ཐོར་དགོས། དངོས་གནས་ཧང་སང་དགོས་ཡ་གནས་སྟངས་ཅིག་རེད་འདུག་དེ་ལ་བཀའ་ཤག་གིས་རྒྱ་དེ་གིས་མ་བཤད་གོང་ནས་ཤེས་ཀྱི་ཡོད་རེད་དང་ཤེས་ཀྱི་ཡོད་མ་རེད། དེ་སྔོན་ནས་འབྲེལ་བ་བྱས་ཡོད་པ་ཤེས་ཀྱི་ཡོད། བཀའ་ཤག་གིས་འབྲེལ་བ་བྱས་ཡོང་བ་ཡང་ཤེས་ཀྱི་ཡོད། གནས་སྟངས་མང་པོ་ཅིག་ཤེས་ཀྱི་ཡོད། ད་ཚང་མ་ཞུ་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་ལ་ཐུགས་སྣང་གནང་གི་འདུག་མཐའ་མ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ངས། ང་ཚོ་ནང་ཁུལ་ལ་ཚིག་རྒྱག་དང་དེ་འདྲ་གང་ཡང་མིན། ཡིན་ན་གནས་སྟངས་གཅིག་མ་ཞུ་རང་ཞུ་རེད། ཁ་སང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལ་དགྲ་བོ་རྒྱ་དམར་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ནང་ལ་བཞག་ཡོད་རེད། བཀའ་ཤག་གིས་ཡོངས་སུ་རྫོགས་པ་ལ་ངོས་ལེན་བྱས་ཡོད་རེད། ཡིན་ན་སྤྱི་འཐུས་རེ་ཟུང་གིས་ཕྱི་ལོགས་དེ་ནས་བརྒྱུད་ལམ་ཁག་བེད་སྤྱོད་བཏང་བྱས་ནས། དགྲ་བོ་བོད་པའི་ཐོག་ནས་ཕར་གོམ་པ་རྒྱག་ས་མེད་པའི་དངོས་པོའི་ཆོས་ཉིད་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་འགལ་བ། འཚེ་མེད་ཞི་བའི་ལྟ་གྲུབ་དང་འགལ་བ། དབུ་མའི་ལམ་གྱི་སྲིད་བྱུས་དང་འགལ་བ། བོད་མི་མང་གི་མངོན་འདོད་དང་འགལ་བསྡད་ཡོད་རེད་ཟེར་ནས་བཤད་བཞག་དེ་ཡིན་དུས་དེ་འགན་དེ་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་དགོས་རེད་ལ། ཚོགས་གཙོ་གི་འགན་འཁུར་དགོས་རེད། ད་དེ་མཁྱེན་ཡོད་ཀྱི་རེད། དེ་ཡིན་དུས་གནད་འགག་གཙོ་བོ་དེ་ངས་མི་ལ་སྐྱོན་འཛུགས་གང་ཡང་བྱེད་ཀྱི་མེད། དགྲ་བོ་རྒྱ་དམར་གྱི་དར་ཆ་ཁུར། ད་དུང་དགྲ་བོ་རྒྱ་དམར་དགྲ་བོ་ལབ་ཉན་མ་རེད་ལབ་མཁན་དེ་འདྲ་འདི་འདྲ་ནང་སླེབས་འོང་དུས་སེམས་པ་བདེ་པོ་མི་འདུག་སྐྱིད་པོ་མི་འདུག་མཐའ་གཅིག་ཏུ་མི་དེ་འདྲ་ལ་ངོ་རྒོལ་ཡོད། དེ་དགྲ་དང་གྲོགས་ངོ་མ་ཤེས་པའི་ཐོག་ནས་རེད་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། བཀའ་ཤག་གི་གསལ་བཤད་ཐོག་ལ་ཡང་ཆ་ཤས་ལེན་པའི་ཐོག་ནས་ཚིག་གཅིག་གཉིས་ཞུ་འདོད་བྱུང་། ང་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་དམངས་གཙོ་གི་འགན་དབང་ཡོངས་རྫོགས་ང་ཚོ་མི་མང་ལ་གནང་། ཨ་ནི་མི་མང་གི་སྐུ་ཚབ་དང་བཀའ་བློན་ཁྲི་པ་རེད། སྲིད་སྐྱོང་རེད། འདུག་སེ་འདེམས་ཐོན་བྱུང་ནས་འགན་འཁུར་གནང་དགོས་རེད། འགན་འཁུར་གནང་མཁན་ཚང་མས་ཀྱིས་སོ་སོའི་གང་ཐུབ་ཀྱི་ཧུར་ཐག་གནང་གི་ཡོད་པ་དང་། དེ་ནས་རྗེས་ལ་ཡིད་ཆེས་བྱས་ན་མ་འགྲིག་པ་མེད་རེད་བསམ་གྱི་འདུག་ཡིན་ནའི་ཁ་སང་བཀའ་མོལ་སྲིད་སྐྱོང་གིས་མར་གསལ་བཤད་གནང་དུས་ཙམ་པ་ལ་ཡ། གསུང་ཡས་ལ་ཡ་འགྲན་བསྡུར་བྱེད་ཀྱི་མེད་ཟེར། དེའི་སྔོན་མ་ཉི་མ་འགའ་ཤས་སྔོན་ལ་གསུངས་སོང་། ཁ་སང་གིས་གསུངས་སོང་སྟེ། འགྲན་བསྡུར་གནང་ཡས་དེ་ལོ་50་དང་10་བར་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། གནང་བའི་མ་ཟད་ཀྱི་ཚིག་དེ་ལྷན་ཁང་རེ་རེ་བྱས་ནས་དཔེ་བཞག་ནས་ཀྱི་གནང་སོང་། དུས་འདི་སྐབས་ལ་ཡ་ཕལ་ཆེར་ལོ་50་དང་ད་ང་རང་འདྲ་བོ་དེ་འདྲས་ཀྱི་ད་ང་བཟོ་འདྲ་མི་མང་པོ་ཡོད་ཀྱི་རེད། དེ་འདྲས་ཀྱི་གོ་སྟངས་དེ་ལ་ག་རེ་དགའ་བོ་ཅིག་ཐོགས་སོང་ཟེར་ན། ལོ་50་གི་དེ་ལོ་50་གི་གྲུབ་འབྲས་ལས་ལོ་10་དེ་ལྷག་ཙམ་བྱུང་ཡོད། ཆབ་སྲིད་རེད། ཤེས་རིག་རེད། དཔལ་འབྱོར་རེད། ད་འཕྲོད་བསྟེན་རེད། བདེ་སྲུང་རེད། གང་ཅིའི་ཐོག་ལ་ཡིན་ནའི་གི་དེ་ལས་ལྷག་ག་ཅིག་བྱུང་ཡོད་ཟེར་བའི་དེ་འདྲས་ཀྱི་རྣམ་པ་དེ་གསལ་པོ་འདྲ་ཅིག་ཕྱིན་སོང་བསམ་གྱི་འདུག་ དེ་འདྲས་ཡིན། དེ་འདྲས་ཅིག་ཨ་ཡིན་འགྲོ་བསམ་ནས་ད་ང་རང་ཚོར་བ་བྱུང་རྒྱུ་དེ་རེད། ང་དེ་འདྲས་ཅིག་ཨ་ཡིན་འགྲོ། གསུང་སྟངས་དེ་འདྲས་ཅིག་ཏག་ཏག་ཨ་ཡིན་ན་དེ་འདྲས་ཅིག་ཨ་ཡིན་འགྲོ་བསམ་འགྲོ། དེ་འདྲས་ཅིག་ཡིན་པ་འདྲ་བོ་ཅིག་ན། ད་ལྟ་བར་ས་ལ་ཡ། ད་ཅིག་དགའ་ལྡན་བོད་གཞུང་དགའ་ལྡན་ཕོ་བྲང་ནས་བརྒྱུད་ནས་ད་གང་ཅི་ད་བཙན་བྱོལ་བྱུང་ཆགས་པ་ནས་བརྒྱུད་ནས་ང་ཚོས་ཀྱི་དུས་རྒྱུན་དུ་ག་རེ་གསུངས་སོང་ཟེར་ན། བོད་མི་བཙན་བྱོལ་བ་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་བཙན་བྱོལ་བ་དང་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་ཡོད་ཟེར་ཏེ་གཞི་ག་འདྲའི་ཅིག་ལ་བཞག་ནས་འབྲེལ་ཡོད་རྣམ་པ་ཡིས་བཀའ་གནང་དགོས་ན་བསམ་ནས་དེ་ང་ཅིག་ཚོགས་འདུ་འདིའི་ཐོག་ལ་ཡ། བཀའ་ཤག་གིས་ག་ཚོད་ལན་འདེབས་སོགས་རེད་ས་གསལ་བཤད་ར་བ་ཞིག་ག་རེ་སྐྱོན་རྒྱུ་ཡོད་ན་བསམ་གི་དེ་ཅིག་རེད། དེ་ནས་དབུ་མའི་ལམ་གྱི་ཐོག་ལ་ཆ་བཞག་ན་2016ལ་ཨ་ནི་ཨོ་བྷ་མ་གིས་རྒྱབ་སྐྱོར་གནང་བ་དང་བཅས་འཛིན་སྐྱོང་ཁག་ལ་རྒྱབ་སྐྱོར་གནང་བ་གྲོས་ཆོད་བཞག་པ་འདི་ཨ་ནི་དེ་མ་གཏོགས་ཕལ་ཆེར་དེའི་སྔོན་ལ་བྱུང་ཡོད་མ་རེད་མདོག་མདོག་རོགས་ཞིག་ད་བཅས་ང་ཚོའི་གོ་སྣང་འདི་གོ་སོང་། ད་འདི་མི་ད་ཕ་ནས་གསུང་མཁན་དང་ཀུན་སློང་འདི་འདྲས་རེད་ཟེར་ངས་འགྲེལ་བཤད་རྒྱག་གི་མེད་དེ་ང་ཚོའི་གོ་སྟངས་འདྲ་བོ་ཞིག་འདི་གོ་གི་འདུག་དེ་འདྲས་ཡིན་ན།89ཞི་བའི་གཟེངས་རྟགས་2019གི་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ལ་སོགས་པ་ལ་སོགས་པ་ད་གཟེངས་རྟགས་མང་པོ་ཞིག་འབུལ་བཞེས་གནང་ཡོད་རེད། དེ་ཚོ་ཚང་མའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་འཚེ་བ་མེད་པ་དང་ཅིག་འབྲེལ་མོལ་དང་ཞི་མོལ་དང་དེ་འདྲའི་གི་དགོངས་པ་ད་དབུ་མའི་ལམ་གྱི་གཞི་བཞག་པའི་གི་དེ་འདྲ་བོད་ཀྱི་རྩ་དོན་དང་བདེན་མཐའ་གསལ་ཡ་ལ་ཡིན་ན་དེ་འདྲའི་གི་ཐོག་ནས་གི་ཐབས་ལམ་གནང་བ་གི་ད་དགོངས་པ་བཞེས་པའི་ཐོག་ནས་གཟེངས་རྟགས་ཕུལ་བྱ་བ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ནས་རྒྱབ་སྐྱོར་ཐོབ་བསྡད་པ་དེ་ཚོ་2016སྔོན་ལ་ཡང་ཕལ་ཆེར་བྱུང་མེད་པའི་གི་རྣམ་པ་བཟོ་འདྲ་ཅིག་དེ་འདྲའི་བཟོ་དེ་ཏག་ཏག་འདྲ་ཨ་ཡིན་ན་བསམ་པའི་འོ་དེ་འདྲའི་གི་གཅིག་བྱུང་། ད་དེ་ལས་སྐད་ཆ་གནད་འགག་ཚ་བ་གཅིག་ག་རེ་བྱུང་སོང་ཟེར་ན། ཁ་སང་སྐུ་ངོ་སྲིད་སྐྱོང་ལ་ཡ་ཨ་ནི་སྐུ་ངོ་སྲིད་སྐྱོང་གི་འགན་བཞེས་པ་ནས་ཀྱི་སྐུ་མདུན་གྱི་ཐ་མ་འགའ་ཤས་ཅིག་ཨ་ནི་ད་ང་མེད་པ་ནང་བཞིན་ཁྱེད་རང་གི་འགན་འཁྱེར་དགོས་རེད་ད་ཟེར་ནས་བཀའ་གནང་བྱུང་། འདི་གི་འདི་རྦད་དེ་བློ་ཡུལ་ལ་མ་སོང་ནས་རྦད་དེ་ཁ་རྦད་དེ་ད་རྦད་དེ་གཉིད་མ་ཁུག་པ་ད་ད་ཅེ་ཅིག་ད་ཞུ་ཁག་པོ་བྱུང་ཟེར་ནས་ད་ཅིག་ཞུ་གསུངས་སོང་། ད་འདི་འདྲ་གསུངས་པ་དེ། དེ་གསུངས་སོང་། དེ་འདྲའི་གི་གསུངས་པའི་ཐོག་ནས་ཨ་ནི་5་དང་50གི་ད་ཅིག་དེ་ཚོ་ལ་ང་སྐྱོན་བརྗོད་གང་ཡང་མེད། དེ་ཚོ་མི་འཁོར་བ་དང་དེ་ཚོ་བྱེད་པ་དེ་ཞེ་དྲག་ཡག་པོ་རེད། ཡིན་ན་ད་མཐའ་སྡོམ་དེ་ལ་ག་རེ་གསུངས་ན་དེ་འདྲའི་གི་ཐོག་ནས་ལས་བྱ་དེ་ཚོ་ད་ལྟ་བསམ་བློ་བཏང་ཡ་དེ་ཚོ་བྱུང་བ་རེད། དེ་གསུངས་སོང་། ཡིན་ནའི་གི་ད་ང་མགོ་མ་ཚོས་ཡ་དེ་སྐུ་མདུན་གྱི་གསུང་ཡ་དེ་ང་མེད་པ་ནང་བཞིན་གྱི་སྐུ་མདུན་མེད་པ་ནང་བཞིན་གྱི་འགན་ཁུར་གསུང་ཚུལ་དེ་ལས་ཀ་ཚང་མ་ལ་གཞན་པ་ཚང་མ་ལ་གོ་བཞག་ཡིན་ནའི་གི་བོད་རྒྱ་འབྲེལ་མོལ། བོད་ལ་ལོག་དགོས། བོད་གཞིས་བྱེས་གཉིས་འཛོམས་མེད་ཀྱི་བོད་རྒྱ་འབྲེལ་མོལ་རྩིས་གཞི་འདི་ཁ་སང་ད་ཞག་པོ་འགའ་ཤས་སྔོན་ལ་གསུངས་རེད། འདི་རྩིས་གཞི་འདི་ད་ལྟ་བར་ཚ་སྐུ་མདུན་གནང་བ་རེད། ད་ལྟའི་སྐུ་མདུན་གནང་དགོས་རེད། མ་འོངས་པ་ལ་ཕལ་ཆེར་གནང་གི་རེད་ཟེར། འདི་ཐོག་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད་མདོག་མདོག་རེད་གསུངས་སོང་། འདི་རྩིས་གཞི་འདི་ག་འདྲས་རོགས་ཡིན་ན་འདི་ཚོ་བཀའ་ཤག་གི་འགན་འཁྱེར་བའི་གི་བཀའ་མོལ་ཅིག་རེད་དང་མ་རེད། ཁ་སང་གི་བཀའ་མོལ་ཞུས་བྱུང་། འདི་ཐོག་ལ་ཡང་གསལ་པོ་གསུང་རོགས་བྱེད། འདི་ཚོ་འཕྲལ་དེ་ལན་ད་ཏག་ཏག་ཅིག་འགྲོ་གི་ཨ་ཡོད། ཅིག་བྱུང་བ་ཐམས་ཅད་ང་ཡིན། མ་བྱུང་ཐམས་ཅད་ཁོ་རེད་ཟེར་བཟོ་འདྲ་འདྲ་ཆགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡོད་གསུངས། ཐུགས་རྗེ་གནང་། བ་ཚོ་ཆོས། དཔལ་ལྡན་སྲིད་སྐྱོང་གིས་ཁ་སང་གྲོས་ཚོགས་ནང་ལ་བཀའ་ཤག་གི་གསལ་བཤད་ཐོག་ལ་བཀའ་འདྲི་ཞུ་ཡ་གཅིག་དེ། ད་ལྟ་བར་དུ་དབུ་མའི་ལམ་ལ་ཨ་ནི་རྒྱལ་ཁབ་16གི་རྒྱབ་སྐྱོར་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ངས་བཀའ་འདྲི་ཞུ་ཡ་དེ། རྒྱལ་ཁབ་ད་ལྟའི་རྒྱལ་ཁབ་མང་པོ་ཅིག་ད་145ཅིག་དེ་འདྲ་ཟེར་ནས་གསུངས་གནང་སོང་། ད་ངས་ཀྱི་གནད་འགག་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན། ང་རང་ཚོ་གནས་ཡུལ་རྒྱལ་ཁབ་དེ་ད་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད་བསམ་འདུག་ང་ཚོ་གྲོས་མོལ་ཐོག་ནས་ཡིན་ན་ག་རེའི་ཐོག་ནས་ཡིན་ན། དེ་ཡིན་དུས་ག་ནས་གནས་ཡུལ་རྒྱལ་ཁབ་ཀྱི་དེའི་ཐོག་ལ་རྒྱབ་སྐྱོར་ག་འདྲ་གནང་གི་ཡོད་ན། དེ་ལ་ང་ཚོས་འབད་བརྩོན་ག་ཚོད་གནང་ཐུབ་ཡོད་ན་བཀའ་འདྲི་ཞུ་ཡ་དེ་གཅིག་ཡིན། དེ་ནས་གཞིས་ཆགས་སྲ་བརྟན་གྱི་ཆོས་ཐོག་ལ་ཨ་ནི་ད་འཆར་སྣང་གི་ད་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ཏེ་ཨ་ནི་2014དེ་དཔེ་གཟི་བརྗིད་ཆེན་པོ་དང་ཕྱག་ལས་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་གསུངས་སོང་། གལ་སྲིད་དེ་འདྲ་ཡིན་ན་ཨ་ནི་ད་ལྟ་དེ་མ་ཐག་ལྷན་ཁང་ལ་དྲི་བ་ཅིག་བརྒྱུད་ནས་བཀའ་འདྲི་ཞུ་བའི་སྐབས་ལ་2014གི་སྲིད་བྱུས་འདི་ཨ་ནི་སྟབས་མ་ཐུབ་པ་དེ་འདྲའི་དཀའ་ངལ་འཕྲད་ཡོད་རེད་ཟེར་ནས་འདྲ་ཅི་ཡང་བྱུང་མེད་གསུང་གི་ཡོད་རེད། འདི་ཡིན་ན་ད་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ལག་ལེན་མ་འཁེལ་བ་ད་གཞིས་ཆགས་ཁག་གཉིས་འདི་ད་ང་རང་ཚོ་གཞིས་ཆགས་འདི་ད་མངའ་སྡེ་གཅིག་པ། རྫོང་དཔོན་གཅིག་པ། དམིགས་བསལ་སྐུ་ཚབ་གཅིག་པ་བྱེད་དེ་ཡིན་དུས་ག་དེ་ཕྱི་ཡུལ་གྱི་ཐོག་ནས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མེད། ད་འདི་ལག་ལེན་འཁེལ་ལ་འདི་ག་རེ་བྱས་ནས་ད་ལྟ་བར་དུ་ལག་ལེན་འཁེལ་ཡོད་མ་རེད། འདི་གཞིས་ཆགས་ཆེ་ཤོས་ཅིག་དང་གཞིས་ཆགས་རྙིང་ཤོས་བྱེད་དུས་ཨ་ནི་ག་རེ་བྱས་ནས་འདིའི་སྒང་ལ་ལག་ལེན་འཁེལ་ཐུབ་ཡོད་མ་རེད། བཀའ་འདྲི་ཞུ་ཡ་འདི་ཡིན། དཔལ་ཚོགས་མཆོག་ད་གཞན་པ་ཞིག་འདུག་ད་ལྟ་འདི་ཡང་འབྲེལ་བ་ག་ས་འདི་ནི་ད་ས་གནས་འགོ་འཛིན་གྱིས་ད་ཅིག་ཕུགས་རྒྱང་རིང་པོ་གི་འཆར་སྣང་ཡོད་གསུང་དུས་ག་འདི་ལས་བྱེད་ཀྱི་ད་ཁ་སང་ངས་དྲི་བ་དེ་འདྲ་ཅིག་བཀོད་རེད། དེ་ལ་ལན་འདེབས་ཀྱི་གནང་རེད། དེ་ཡིན་དུས་དབང་ལྡན་འགན་འཛིན་མ་རེད་ད་གཏོང་ལེན་འགན་འཛིན་མ་རེད་ལབ་ནས་བཀའ་སློབ་ཕེབས་རེད། ད་ངས་བཀའ་འདྲི་ཞུ་ཡ་དེ། བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་འགྲོ་གི་ཡོད་རེད། འདི་སྲིད་སྐྱོང་དང་འབྲེལ་བ་ཆགས་འདུག་དཔལ་ཚོགས་མཆོག་ གོ་སྐབས་གནང་རོགས་བྱེད། གནད་འགག་ཆེན་པོ་ཡིན་ཞུ་ཡ་ཡིན་པ་ཚོགས་གཙོ། དེ་ཡིན་དུས་ག་འདི། ཁ་སང་གསལ་བཤད་གནང་བ་འདི་དང་འབྲེལ་ནས་བགྲོ་གླེང་གནང་དགོས་རེད་ད་ལྟ། པ་ཚོགས་ད་ལྔ་དང་50་གི་འཆར་སྣང་དང་འབྲེལ་བ་འདུག་ཞུ་ཡ་ཡིན་པ་ཚོགས་གཙོ། བྱས་ཙང་འདི་ཡིན་དུས་གང་དེ་ད་ལྔ་དང་50་ལ་ང་ཚོ་གི་ད་དངོས་གནས་སེམས་འཚབ་ཡོད་རེད། ལོ་10་དང་ལོ་20་ལོ་30་ཨིན་ཏྲེ་སི་རྗེས་ལ་ད་ག་རེ་ག་རེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡ་དེ་གསུངས་ཏེ། ད་ལྟ་འཛིན་སྐྱོང་གི་ཕྱག་ལས་གནང་བའི་སྐབས་ལ་འདི་འདྲའི་དཀའ་ངལ་འཕྲད་ནི་འདི་ཡས་བཀོད་ཡ་འདི་ལོ་གཉིས་གཉིས་ཀྱི་འཕྲལ་སེལ་རིང་ག་བཀོད་པ་ཡིན་ན་འདི་མ་འོངས་པའི་བཀའ་ཤག་དང་མ་འོངས་པའི་འདི་ལ་ནི་ཕན་ཐོགས་ཡོང་གི་རེད་པས། འདི་དཀའ་ངལ་འདི་ཚོ་འདི་སེལ་ཡ་གི་གནད་འགག་གཟིགས་ཀྱི་འདུག་མི་འདུག་འདི་ད་ལྟ་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་འདི་ཚོ་འདི་གི་འདི་གནད་འགག་ཅིག་ཆགས་དགོས་རེད་གསུངས། དེ་ནས་ང་བཀའ་འདྲི་ཞུས་ཅིག་ད་ལྟ་བཀོད་བཞག་པ་འདི་ཚོ་ལས་བྱེད་བླང་དོར་སྒྲིག་གཞི་གི་འོག་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད། འདི་ཚོ་ལ་གཞི་ཆོག་གི་ཡོད་མ་རེད་ཡོད་རེད་ཡོད་མ་རེད་ཞུ་ཡ་ཡིན་པ་འདི་ཚོགས་གཙོ་གོ་སྐབས་གནང་ཐུགས་རྗེ་ཆེ། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་བཀའ་ཤག་གི་གསར་བཤད་ཀྱི་ཐོག་ལ་བགྲོ་གླེང་གི་ཆ་ཤས་ལེན་ཡ་ཆེད་ལ། ད་འདི་ཆ་ལ་རྒྱལ་སྤྱིའི་ཐོག་ལ་བོད་དོན་དྲིལ་བསྒྲགས་བྱེད་ཡ། དེ་དང་བོད་དོན་ཞུ་སྐུལ་བྱེད་ཡ། དེ་ཚོ་ཡིན་པ་ཡིན་ན་དཔེ་ཡག་པོ་བྱུང་འདུག་ཨ་ནི་གཞིས་ཆགས་སྲ་བརྟན་རེད། དེ་གཞིས་ཆགས་ཀྱི་སྐོར་ལ་ཅིག་དེབ་སྐྱེལ་དེ་ཚོ་བསྐྱར་གསོ་བྱེད་ཡ་རེད། དེ་ཚོ་བརྟན་པོ་བཟོ་ཡ་དེ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་སྐྱིད་གཤོངས་ཀྱི་ལས་ཁུངས་མ་ལག་དེ་བཅས་པ་བཟོ་བཅོས་ཡར་རྒྱས་བྱེད་ཡ། ཨ་ནི། དེ་དང་ཕྱོགས་མཚུངས་པ་ད་ལྟ་ལྔ་དང་50་ཟེར་ན་རེད། ད་འཕྲལ་དང་ཕུགས་ད་ལྟ་དང་མ་འོངས་ཟེར་ན་དེ་ཚོའི་སྐོར་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། རིག་གཞུང་གི་ཐོག་ནས་ཡིན་ན་རེད། ཨ་ནི་སྤྱི་ཚོགས་སྲ་བརྟན་གྱི་ཐོག་ལ་ཨ་ནི་བགྲོ་གླེང་མཐར་ཕྱིན་པ་དེ་འདྲ་གནང་བཞག་དེ་འདྲ་སོང་ཙང་ད་ད་ལྟ་དཔལ་ལྡན་བཀའ་ཤག་གི་གསར་བཤད་དེ་ཁ་སང་ང་རང་ལ་མཚོན་པ་ཡིན་པ་ན་བློ་སྐྱེད་མང་པོ་ཅིག་རག་སོང་། དེ་འདྲ་སོང་ཙང་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། ད་ད་ལྟ། སྔོན་མ་ཡིན་པ་ཡིན་ན་ངས་ད་ཛ་དྲག་གི་གནས་ཚུལ་གསུམ་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད། དེའི་སྔོན་ལ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ད་ཆབ་སྲིད་བཙོན་པ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། རྒྱལ་ཁབ་ཕྱི་ལོགས་ད་ཕྱིའི་རྒྱལ་ཁབ་ཁག་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཛ་དྲག་ཟེར་ན་རེད། གང་ལྟར་ཅིག་དགོས་ཡ་དེ་མི་མང་གི་སྤྱི་ཁང་དགོས་ཡ་དེ་དང་ཨ་ནི་སྐུ་ཚབ་དོན་ཁང་གི་དེ་ཚོ་གསར་རྒྱག་དགོས་ཡ་དེ་དེ་ཚོ་ཞུ་བསྡད་ཀྱི་ཡོད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་བཀའ་ཤག་གི་དགོངས་པ་ཆེ་བཞེས་གནང་ནས་ད་འདི་ཆ་ལ་གང་ལྟར་ལས་བྱེད་མང་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ད་ལྟ་གསར་འབྱོར་བའི་སྡོད་ཁང་དེ་ཛ་དྲག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ལས་བྱེད་དེ་ཚོའི་སྒང་ལ་དངུལ་ཕོན་ཆེན་པོ་ཅིག་བཞག་ནས་ཨ་ནི་ཅིག་ལས་བྱེད་ཕྱག་བསྟར་གནང་ཡ་གི་གྲ་སྒྲིག་འདྲ་བོ་དེ་འདྲ་གནང་བསྡད་ཀྱི་འདུག་ད་ད་ལྟ་འདྲ་བོ་དོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་མང་པོ་ཅིག་གསར་རྒྱག་བྱེད་བཞིན་པ་དང་ཨ་ནི་ཅིག་ལས་བྱེད་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་ཚོའི་ཕྱོགས་ཐོག་ལ་བསྔགས་བརྗོད་ཞུ་ཡ་གཅིག་དང་། ད་ལྟ་ད་བོད་ནང་གི་ཆབ་སྲིད་བཙོན་པའི་སྐོར་དེ་རེད། ཆབ་སྲིད་བཙོན་པའི་སྐོར་ལ་ད་ཉམས་ཞིབ་བྱེད་ཡ་བྱེད་ཀྱི་ཡོད་རེད་པས་ཟེར་ལབ་དུས་དེ་ཐོག་ལ་ འདི་ཁ་སང་བཀའ་ཤག་གི་གསལ་བཤད་ནང་ལ་དེ་འདྲ་ཡོད་རེད་པས། ཡོད་ཀྱི་མ་རེད། གང་ལྟར་དེའི་སྒང་ལ་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་ང་ཚོ་ཆབ་སྲིད་ཀྱི་མ་རྩ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བོད་ནང་གི་གནས་སྟངས་དེ་ཚོ་གསལ་པོ་ཤེས་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ཟེར་ནས་ཆེད་དུ་དེ་ཞུ་གི་ཡོད། དེའི་ཆེད་དུ་ཞིབ་འཇུག་གནང་མཁན་ཅིག་འཛུགས་ཐུབ་པ་ཡིན་པ་ནི་ཡག་པོ་འདུག་ཟེར་ནས་ཨ་ནི་ད་ལྟ་འདི་ནས་ཞུ་ཡ་ཡིན། ད་ཁ་སང་ངས་རྒྱ་ནག་གི་སྲིད་ཇུས་ལ་བལྟས་ན་ད་ང་རང་ཚོ་གི་སྲིད་ཇུས་དེ་ག་འདྲ་ཞིག་འགྲོ་གི་ཡོད་ན་བསམ་ནས་ཅིག་ཉེན་ཁ་དང་སེམས་ཁྲལ་འདྲ་བོ་ཅིག་མཐོང་ནས་ཞུས་པ་རེད། ཡིན་པ་ཡིན་ན་དཔལ་ལྡན་བཀའ་ཤག་གིས་ཟེར་ན་རེད། སྲིད་སྐྱོང་མཆོག་གི་ངོས་ནས་བཀའ་ལན་ཞིག་དེ་འདྲའི་གལ་བྱུང་མ་སོང་། ཁ་སང་ག་རེ་ཞུས་པ་ཡིན་པ་ཡིན་ན་རྒྱ་ནག་ད་ལྟ་རྒྱ་རིགས་ཀྱི་ཚོང་པ་གྲགས་ཅན། ད་ལྟའི་གནས་སྐབས་ལ་ཨ་རིར་གནས་སྡོད་བྱེད་མཁན་ཀོ་ཝི་ཀུ་ཟེར་ཡ་དེ་གའི་དྲ་བརྙན་གྱི་བརྒྱུད་ནས་ད་སྐད་ཆ་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཚང་མ་ང་ཚོའི་གྲོས་ཚོགས་ར་བ་ནང་གི་མི་མང་པོ་ཅིག་གིས་ཧ་གོ་བསྡད་ཀྱི་འདུག་དེ་ཡིན་ན་དེ་ལ་ཅིག་ག་རེ་ཡིན་ན་ཁྱེད་ཀྱིས་བརྩི་གི་མི་འདུག་གང་ལྟར་དེ་ཡི་བརྙན་པར་དེ་དག་ཕྱག་བྲིས་དེ་ཕར་བསྒྱུར་བའི་རྗེས་ལ་ཨ་ནི་ཅིག་གི་བཀྲོངས་ཤོག་ལབ་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་བཞག་དེ་ཚོ་ཡིན་པ་ཡིན་ན་དཔལ་ལྡན་བཀའ་ཤག་གི་ངོས་ནས་དེའི་སྒང་ལ་ཐུགས་ཁྲལ་དང་དེ་ཚོ་གནང་གི་ཡོད་རེད་ཟེར་ཡོད་མ་རེད། དེ་དྲི་བ་གཅིག་དང་། དེ་ནས་ད་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ་གཅིག་ག་རེ་རེད་ཟེར་ན། ད་ཨོ་སི་ཁྲི་ལི་ཡ་ལ་རྒྱན་འཇགས་ཀྱི་ལམ་ནས་འགྲོ་ཡག་གི་ཆབ་སྲིད་བཙོན་པ་མང་པོ་ཅིག་འགྲོ་བཞིན་པ་ འགྲོ་ད་རྫོགས་འགྲོ་གི་ཡོད་རེད། དེའི་གི་ཚབ་ཏུ་ལ་བོད་ནས་གསར་དུ་འབྱོར་བ་དེ་ཚོ་ཚང་མ་བཙོན་ཁང་དུ་མ་ཚུད་པ་མ་རེད། མ་ཚུད་པ་རེད་མ་གཏོགས་བཀའ་ཤག་གི་ཆབ་སྲིད་དང་འབྲེལ་བ་མེད་པ་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གཏོང་ཐབས་ཤིག་ཐུབ་ཀྱི་རེད་པས་ཟེར་ནས་དྲི་བ་ཅིག་དང་མཉམ་དུ་ལ་ཨ་ནི་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གསལ་བཤད་ཐོག་ལ་ཡ་སྐད་ཆ་བཤད་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་བཀའ་ཤག་གསལ་བཤད་ད་ཧ་ལམ་ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་མན་གོང་དང་ཆུ་ཚོད་1་མན་ཙམ་ཞིག་གང་ལྟར་འདུག་ཟེར་བྱས་གསལ་བཤད་གནང་བ་རེད། ད་འདི་ནང་ལ་ཡ་གཙོ་བོ་བཀའ་གནང་ཡ་འདྲ་བོ་འདི་གང་ལྟར་5་དང་50་སྐོར་ལ་ཡ་འདུག་ཟེར་ཆགས་བསྡད་ཡོད་རེད། ད་ལྔའི་ནང་ལ་ང་ཚོ་ག་རེ་བྱེད་ཀྱི་རེད། 50་ནང་ལ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་འདི་རེད། བྱས་ཙང་ལྔའི་ནང་ལ་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡས་ཐོག་ལ་ཡ་ག་རེ་གནང་ཡས་ཟེར་འདི་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་ཁས་ལེན་གནང་ཡོད་རེད། བོད་ཀྱི་བདེན་མཐའ་གསལ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་གདན་འདྲེན་ཞུ་གི་ཡིན་ཟེར་བྱས་དེ་འདྲ་གསུངས་ཡོད་རེད། ད་དེ་ན་འདི་ག་པར་སླེབས་ཡོད་རེད་ཟེར་བྱས་འདི་ཞིག་ཞུ་གི་ཡོད། ད་ག་ནང་བཞིན། གསལ་བཤད་ནང་ལོགས་ལ་ཡ་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྒྲུབ་དགོས་རེད་ཟེར་བྱས། ཡིན་ད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་མ་སྒྲུབ་ན་ང་ཚོ་སུས་བཀའ་སྒྲུབ་དགོས་རེད། དེ་འདྲ་ཡིན་དུས་ལ་ཡ་དྲི་བ་ག་རེ་ཡོད་ཟེར་ན། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ག་དུས་སུ་བསྒྲུབས་ཡོད་རེད། བཀའ་ག་དུས་སུ་བསྒྲུབས་ཡོད་མ་རེད། འདི་དྲི་བ་གཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ང་རང་ཚོ་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་སྲིད་སྐྱོང་ལ་ཡ་གནང་ཟིན་པ་ཅིག་ཆགས་བསྡད་ཡོད་རེད། གཅིག་འདི་ཞུ་ཡ་ཡིན། དེ་ནས་ད་བཀའ་ཤག་གི་ལྟ་གྲུབ་གསུང་གི་ཡོད་རེད། གཅིག་སྒྲིལ་དང་རང་ཁ་རང་གསོ། བྱས་ཙང་རང་ཁ་རང་གསོ་ག་པར་ཡོད་རེད། གཅིག་སྒྲིལ་ག་པར་ཡོད་རེད། རེད་བ། གཞིས་ཆགས་ཉམ་ཆུང་འདི་ཚོའི་ནང་ལ་ཡ་མི་ཉམ་ཆུང་འདི་ག་དེ་ད་ལྟ་རང་འཇགས་བསྡད་བཞག་འགྱུར་བ་ཕྱིན་མི་འདུག་ད་གཅིག་སྒྲིལ་ཐོག་ལ་ཡ་ངས་ཞུ་མི་དགོས་རེད། ཚང་མས་མཁྱེན་གསལ་རེད། ང་རང་ཚོའི་ཁོར་ཡུག་འདིའི་ནང་ལ་ཡ་ཨ་ནི་གཅིག་སྒྲིལ་ག་རེ་ག་ཚོད་ཅིག་ཡོད་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ད་སྐབས་15་པའི་བཀའ་ཤག་གི་ཐོག་ནས་བོད་མི་མང་སྤྱི་འཐུས་ལ་ཡ་ཨ་ནི་ལྟ་སྟངས་རེད། ད་ག་ནང་བཞིན་ཅིག་འདིའི་གཏིང་གི་གང་ལྟར་གཟིགས་ཚུལ་འདྲ་བོ་འདི་ག་འདྲས་ཅིག་ཡོད་མེད། ཨ་ནི་ད་རེས་གྲོས་ཚོགས་འདིའི་ཐོག་ནས་ངས་གསལ་པོ་ཆགས་སོང་བསམ་བསམ་དྲན་སོང་། སོ་སོ་རང་ཉིད་དུ་ཆ་བཞག་པ་ཡིན་ན་ཆབ་སྲིད་ཐོག་ལ་ཡ་དེ་འདྲས་ཀྱི་གནས་ཚད་མཐོ་པོ་དེ་འདྲས་གང་ཡང་མེད། རེད་བ། ཆབ་སྲིད་ཐོག་གནས་ཚད་མཐོ་པོ་ཡོད་པ་ཡིན་ན་ད་ང་ཡི་སྲིད་སྐྱོང་ལངས་ཀྱི་རེད་བ། ཡིན་ནའི་ཆབ་སྲིད་གནས་ཚད་མེད་ཙང་སྲིད་སྐྱོང་ལངས་རྒྱུ་མ་བྱུང་། ཡིན་ན་ཡང་ཨ་ནི་ཅིག་ཆབ་སྲིད་ཐོག་ལ་མཁས་པ་མིན་པ་ཡིན་ན་ཡང་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ཐོག་ལ་ཡ། བཀའ་ཤག་གི་གསལ་བཤད་ཐོག་ལ་གསུང་རོགས་གནང་། ཨོ། དེ་ཤེས་ཀྱི་ཡོད་བསམ་གྱི་འདུག་སྒྲིག་གཞིའི་ནང་ལོགས་ལ་ཡ་ཟུར་ཟ་བྱས། དམའ་འབེབས་བྱས། ཨ་ནི་ཅིག་མི་སྒེར་གྱི་སྤྱོད་ཚུལ་ལ་ཡ་དེ་འདྲའི་ཐོག་ལ་ཡ་བཤད་ཆོག་གི་ཡོད་མ་རེད། ལབ་ཚར་ཡོད། ཚོགས་གཙོས་ཅིག་ཞུས་ཚར་ཡོད་འདིའི་ཐོག་ལ། ཨོ། དེ་ནས་བཅའ་ཁྲིམས་དོན་ཚན་29་པའི་ནང་གསེས་དང་པོའི་ནང་ལ་ཡ། བཀའ་ཤག་གི་མཉམ་རུབ་ཀྱི་འགན་ཁུར་ཟེར་གྱི་གསུངས་ཡོད་རེད། བྱས་ཙང་བཀའ་ཤག་གི་མཉམ་རུབ་ཀྱི་འགན་ཁུར་འདི་ག་ཚོད་ཅིག་ཡོད་ན་བསམ་ཚུལ་འདྲ་བོ་ཞིག་སོ་སོ་དེ་འདྲའི་ཚོར་བ་བྱུང་གི་འདུག་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་ཡོད་རེད། དྲི་བ་ལ་ལན་ཐེབས་ཀྱི་མི་འདུག་དྲི་བ་ལན་རག་གི་མི་འདུག་བྱས་ཙང་དཔལ་ལྡན་སྲིད་སྐྱོང་གཙོས་པའི་དཔལ་ལྡན་བཀའ་བློན་རྣམ་པ་ཚང་མ་དེ་གྲོས་ཚོགས་ནང་བཞུགས་ཡོད་རེད། ཡིན་དུས་གང་ལ་ཡ་ཨ་ནི་སུས་ལན་བསྐྱོན་ན་འགྲིག་གི་ཡོད་རེད་བ། དེ་འདྲའི་སྐྱོན་པ་ཅིག་ངས་མཐོང་མ་སོང་། དེ་འདྲ་ཡིན་དུས་གང་ལ་བཀའ་ཤག་མཉམ་རུབ་ཀྱི་ཐོག་ལ་ཡ་ཨ་ནི་སོ་སོའི་གི་ཅིག་ག་ཚོད་རེད། ཅིག་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ཚོར་གི་འདུག་ཟེར་དུས་ཞུ་ཡ་ཡིན། དེ་ནས་ད་གཞིས་ཆགས་སྲ་བརྟན་སྐོར་ལ་གསུངས་པ་རེད། ཏན་ཏན་རེད། རྒྱ་གར་གཞུང་གིས་གང་ལྟར་བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྤྲོད་སྲིད་བྱུས་2014་ཟེར་ཡ་ཅིག་གཏན་འབེབས་གནང་བ་རེད། བྱས་ཙང་། འདི་གཞིས་ཆགས་ཆེ་ཁག་ཁ་ཤས་ཀྱི་ནང་ལ་མ་གཏོགས་ཅིག་གཞིས་ཆགས་ཆུང་ཙག་དེ་ཚོའི་ནང་ལ་ད་ལྟ་ག་ཀུ་ལག་ལེན་བསྟར་ཡོད་མ་རེད། ད་ག་རང་བསྡད་ཡོད་རེད། ཁོ་ཡིག་ཐོག་ལ་བཀོད་པ་ཙམ་གྱིས་མ་གཏོགས་ཅིག་གཞིས་ཆགས་ཆུང་ཙག་དེ་ཚོའི་ནང་ལ་ཡ། གང་ཡང་ལག་ལེན་བསྟར་ཐུབ་མ་སོང་ཟེར་དུས་ཞུ་གི་ཡོད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་རྣམ་པ་ཀུན་ཏུ་གསུང་ཡ་རེད། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། འོ་ཐུགས་རྗེ་གནང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གིས་5་དང་50་འཆར་སྣང་སྐོར་ལ་གསལ་བཤད་གནང་བ་སྒང་ལ་མང་པོ་ཞུ་ཡ་མེད། སྤྱིར་བཏང་སྔོན་མ་གྲོས་ཚོགས་ཚོགས་དུས་དྲུག་པ་ཡིན་མ་ཡོད་དེ་འདྲའི་ཅིག་ལ་སྲིད་སྐྱོང་ལ་ཅིག་བཀའ་འདྲི་ཅིག་ཞུས་ཡིན། ད་ལྟ་བར་དུ་ཚོགས་འདུ་རིམ་པ་ཁ་ཤས་ཅིག་ཚོགས་ཚར་རེད། དེའི་ནང་ལོགས་ལ་གྲུབ་དོན་ལ་མ་སོང་ན་མཁས་པ་མང་པོ་ཅིག་གདན་ཞུ་གྱིས་ཕྱི་རྒྱལ་ཁག་ནས་གཞོན་སྐྱེས་རེད། ཨ་ནི་ཤེས་ཡོན་པ་རེད། ཆེད་མཁས་པ་མང་པོ་ཅིག་གདན་ཞུ་བྱས་ནས་ཨ་ནི་གསུང་བཤད་གནང་ཡ་དང་། ད་ག་ནང་བཞིན་གྱི་དཔྱད་རྩོམ་ཉམས་ཞིབ་བྱས་ནོ་གི་གྲུབ་དོན་དེ་འདྲའི་གསལ་བསྒྲགས་མ་ར་སྒྲོག་སྦྱང་བྱེད་ཡ་དེ་འདྲའི་བྱུང་ཡོད་རེད། ད་ད་ལྟ་བར་དུ་དེ་འདྲའི་ག་ཚོད་ཅིག་རག་ཡོད། ཨ་ནི་དེ་ཚོ་ཅིག་ཕྱོགས་སྒྲིག་བྱས་ནས་མ་ར་བཀྲམ་ཡ་དང་དེབ་བཟོ་ཡ་དང་དེ་འདྲའི་གི་འཆར་གཞི་ཡོད་མེད་ཅེས་ཅིག་ཞུས་དུས་སྒང་ལ། དེ་སྐབས་དེ་ལ་སྲིད་སྐྱོང་མཆོག་ག་རེ་གསུངས་སོང་ལབ་ན། ང་ཚོས་དེབ་བཟོ་ཡ་དང་ཨ་ནི་མཁས་པ་གི་གསུང་དེ་ཚོ་ཕྱོགས་སྒྲིག་བྱེད་ཡ་གི་འཆར་གཞི་གང་ཡང་མེད་ཟེར་ཡ་གི་བསམ་ཚུལ་ལ་ཉན་ཡ་ཡིན་ཟེར་ཡ་གི་ལན་དེ་བསྐྱོན་སོང་། ད་ཁ་སང་བཤད་ཡོང་དུས་སྒང་ལ་ཨ་ནི་ཕྱོགས་སྒྲིག་བྱེད་གི་ཡོད། གྲངས་ཀ་ཅིག་ག་གསུངས་སོང་། དེ་འདྲས་ཅིག་ཡོད། ཨ་ནི་ད་རེས་བཀྲམ་གི་ཡིན་ལབ་སོང་སྟེ་ད་རེས་བཀྲམ་མ་སོང་། ད་ལྟ་སླེབས་མ་སོང་། གྲོས་ཚོགས་འཐུས་མི་དེ་ཚོ་གང་ཡང་རག་མ་སོང་། དེ་དུས་སྒང་ལ། སོ་སོ་གི་སྔོན་མ་ནས་5དང་50འི་འཆར་སྣང་གི་སྒང་ལ་མང་པོ་ལྟ་ཡིན། མང་པོ་ཞིབ་འཇུག་བྱས་ཡིན། 5དང་50འི་འཆར་སྣང་ཟེར་ཡ་གི་འཆར་སྣང་དེ་ཁྱོན་ནས་མཐོང་མ་སོང་། འཆར་སྣང་འདི་འདི་འདུག་ཨ། ང་ལ་འཆར་སྣང་འདི་འདི་འདི་འདུག་ཨ། དཔལ་འབྱོར་གྱི་སྒང་ལ་འདི་འདུག་ཨ། ཤེས་ཡོན་གྱི་སྒང་ལ་འདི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 ་འཆར་སྣང་འདུག་ཨ། ད་ག་ནང་བཞིན་བོད་ཀྱི་རྩ་དོན་སྒང་ལ་ཡང་སྲིད་སྐྱོང་དང་བཀའ་ཤག་གི་འཆར་སྣང་འདི་འདི་འདི་རེད་ཨ་བསམ་བསམ་ཅིག 50གི་འཆར་སྣང་ཡང་འདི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 ་ཅིག་འདུག་ཨ་བསམ་བསམ་ཁྱོན་ནས་མཐོང་ཡ་མི་འདུག་ཁ་སང་ད་ག་ནང་བཞིན་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་བཤད་གནང་དུས་སྒང་ལ་ཡང་ད་ག་རང་ག་ཚོད་ཞིབ་ཚགས་མོ་ཉན་ཡང་བསྐྱར་སོང་དགོང་དག་ད་ལྟ་གི་བརྙན་ལ་ལྟ་ནས་ཉན་པ་ཡིན་ན་ཁྱོན་ནས་མཐོང་ཡ་མི་འདུག་འཆར་སྣང་ང་གི་འཆར་སྣང་དཔལ་འབྱོར་གི་སྒང་ལ་ད་ང་ཚོ་དཔལ་འབྱོར་དང་རིག་གནས་དང་རྩ་དོན་དང་དེ་ཚོའི་སྒང་ལ་འཆར་སྣང་འདི་འདི་འདི་འདུག་ཨ་བསམ་བསམ་ཅིག་ཁ་ཤས་ཅིག་གསུང་གི་འདུག་དེ་དེ་སྔོན་མ་ནས་2012 13དུ་བ་ནས་འགྲོ་བསྡད་པ་དང་ཡང་ན་བཀའ་ཤག་སྐབས་སྔོན་མ་ནས་འགྲོ་བསྡད་པ་གི་འཆར་གཞི་དང་ལས་འཆར་དང་དེ་འདྲས་རེད། དེ་འདྲའི་འཛུགས་སྐྱོང་བྱས་པ་དང་ད་ལྟ་གྲུབ་འབྲས་སོན་བསྡད་པ་ཡོད་རེད། དེ་འདྲས་རེད། ཁ་ཤས་ཁ་ཤས་སྔོན་མ་ནས་ཡོད་རྒྱུ་དང་དེ་འདྲས་རེད། མ་གཞི་མ་འོངས་པ་གི་ང་གི་ནང་ལ་ད་འཆར་སྣང་འདི་འདི་ཡིན་ཟེར་ཡ་དང་50གི་ནང་ལ་འཆར་སྣང་འདི་འདི་ཡིན་ཟེར་ཡ་ཅིག་ཁྱོན་ནས་རག་ཡ་ཟིག་མི་འདུག་གཞི་འཇོག་ས་འདྲ་བོ་ཅིག་དཔེ་བཞག་པ་ཡིན་པ་ན་ད་འདི་50གི་འཆར་སྣང་ཡིན་ད་ཟེར་ཡ་འདྲ་བོ་ཅིག་གསལ་གསལ་ཐང་ཐང་གི་མང་ཚོགས་ལ་ཅིག་བསྟན་ཡ་ཡོད་རྒྱུ་འདྲ་བོ། ང་ཚོ་གི་འཆར་སྣང་འདི་སྒང་ནས་ཨ་ནི་རྨང་གཞི་ད་དེ་ལྟ་གྲུབ་ལ་མ་སོང་ན་འདི་འདྲས་ཅིག་ང་ཚོ་འཆར་སྣང་འདི་འདྲས་ཅིག་ཡོད། འཆར་སྣང་འདི་སྒང་ནས་ཨ་ནི་སྲིད་བྱུས་བཏང་ནས་འདུག་འདུག་བྱས་ནས་གོམ་པ་རྒྱག་དགོས་གི་ཟེར་ཡ་ཅིག་ཁྱོན་ནས་མཐོང་མ་སོང་། དེ་དུས་སྒང་ལ་ད་གཞི་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་ད་དེབ་དེ་བཀྲམ་པ་ཡིན་ན། མཁས་པ་དེ་ཚོ་གསུང་བཤད་དེ་ཚོ་མར་ཅིག་རག་པ་ཡིན་ན་གཞི་ནས་ལྟ་རྒྱུ་ཡིན། ག་འདྲས་ཅིག་ཡིན་ནས་མ་འདི་ད་འདི་ཆ་ལ་ཨ་ནི་དེའི་སྒང་ལ་ཅིག་དེའི་འཆར་སྣང་དཔལ་འབྱོར་གྱི་སྒང་ལ་འདི་འདུག་རྩ་དོན་གྱི་སྒང་ལ་འདི་འདུག་རིག་གནས་ཀྱི་སྒང་ལ་འདི་འདུག་ཟེར་ནས་སོ་སོ་བཤད་ཡ་ཅིག་རག་མ་སོང་། མཐོང་མ་སོང་། རྙེད་མ་སོང་། དེ་དུས་སྒང་ལ་དམིགས་བསལ་གྱི་བཤད་ཡ་མེད་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཆ་ཚང་ཁ་སང་གྲོས་ཚོགས་གདེང་འཇོག་ཕུལ་བ་ཡིན། བཀུར་འོས་སྤྱི་འཐུས་ནས་བཞེས་མེད་ན་བཀུར་འོས་སྤྱི་འཐུས་ནོར་འཁྲུལ་རེད་མ་གཏོགས་བཀའ་ཤག་འགན་འཁྱེར་བྱས་ཞུས་པ་ནང་བཞིན་ཕུལ་བཞག་ཡོད་ཞེས་ཞུ་བ་ཡིན། ཡིག་ཆ་འདི་ཁ་སང་གསོག་འཇོག་དང་ཕུལ་སོང་། ད་ལྟ་ཕ་གིའི་ཚོགས་གཙོའི་རྩར་ཡོད། སྤྱི་འཐུས་རྡོ་རྗེ་ཚེ་བརྟན། སྤྱི་འཐུས་ས་གནས་ཚང་དོན་གྲུབ་བཀྲ་ཤིས་ལགས་མུ་མཐུད་ནས་གསུང་རོགས་གནང་། ལས་རིམ་རྣམ་གཞག་ལགས། ལས་རིམ་རྣམ་གཞག་ཚར་ཚར་མ་རེད། ལས་རིམ་རྣམ་གཞག་ཞུས་ཚར་རེད། ད་ལས་རིམ་ག་ད་ལྟ་ལས་རིམ་ག་འགྲོ་གི་རེད། ལས་རིམ་ནང་ག་རེ་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་བཀྲམ་མ་སོང་། གསོལ་ལྕོག་སྟེང་ལ་བཞག་སོང་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་ཁ་སང་5དང་50གི་གསལ་བཤད་ཀྱི་ད་ལྟ་བགྲོ་གླེང་ལ་མཉམ་ཞུགས་བྱས་པའི་ཐོག་ནས་སོ་སོའི་གི་དེ་དུས་གསལ་བཤད་བྱས་པ་དང་དུས་རྒྱུན་དུ་ད་བློ་འཚབ་བྱེད་ཡས་གཅིག་དེ། ད་དེ་རིང་ང་རང་ཚོ་འདིར་བགྲོ་གླེང་བྱེད་པའི་སྐབས་སུ་ལ། མ་འོངས་པ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན། གལ་སྲིད་དུས་ཚོད་གཉན་འཕྲང་ཅན་ཅིག་སླེབས་པ་ཡིན་ན། ང་ཚོ་ག་རེ་བྱེད་ཀྱི་ཡིན་པ། ཕལ་ཆེར་གཙོ་བོ་དོན་དག་འདི་ལ་ཐུག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གི་གོ་བ་ལེན་ཡ་བྱས་པ་ཡིན་ན། 5དང་50འདི་བསམ་བློའི་ཆ་ནས་ང་ཚོ་གྲ་སྒྲིག་ག་འདྲས་བྱེད་ཀྱི་ཡིན་པ། འདི་དཀའ་ལས་ཁག་ཤོས་རེད་བསམ་གྱི་འདུག་ལས་ཀ་ཐོག་ནས། ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་། ད་ང་ཚོ་གདམ་ག་ཞེ་དྲག་ཡོད་མ་རེད། དེ་འདྲའི་གི་དུས་ཚོད་གནས་བབ་ཛ་དྲག་ཅན་གྱི་ཐོག་ལ། ང་རང་ཚོས་ཀྱི་ ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཐོག་ལ་བསམ་བློ་བཏང་ཡ་ཅིག་སླེབས་ཡོད་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གིས་ཁ་སང་གསལ་བཤད་ཐོག་ལ་གསུངས་སོང་། སྙོབ་ཀྱི་མི་འདུག་གསུངས་སོང་། འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་མ་སྙོབ་པ་ཡོང་གི་འདུག་བོད་ནང་ལོགས་ཀྱི་འབྲེལ་ལམ་ཐོག་ལ་སྙོབ་དང་མ་སྙོབ། དེ་ག་ནང་བཞིན། གདོད་མའི་མི་རིགས་རེད། ཁོར་ཡུག་རེད། གནས་སྟངས་མང་པོ་ཅིག་ཐོག་ལ་ང་ཚོ་མ་སྙོབ་པ་ཆགས་ཀྱི་ཡོད་རེད། མ་འོངས་པ་འདི་ལས་དཀའ་ལས་ཁག་ཁག་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་རྐྱེན་རྩ་གཙོ་བོ་ཐུག་ས་འདི། ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་འོག་ལ་ང་རང་ཚོ་འགན་འཁྱེར་མཁན་ཐོག་ནས། ཆབ་སྲིད་དཀའ་ངལ་ནང་ཁུལ་གྱི་དཀའ་ངལ་ནང་ལ་ཚུད་བྱས་དུས་ཚོད་ག་ཚད་ང་ཚོ་འདི་ནང་ལ་བཏང་དགོས་ཁེལ་གྱི་ཡོད་རེད། ད་དུང་མུ་མཐུད་ནས་དེ་འདྲ་འགྲོ་བསྡད་པ་ཡིན་ན། མ་འོངས་པ་ང་ཚོ་གྲ་སྒྲིག་ཅིག་བྱེད་ཐུབ་ཀྱི་རེད་པས། དེའི་ཐོག་ནས་བསམ་བློ་གི་ཐོག་ནས་གྲ་སྒྲིག་བྱེད་ཡས་ཀྱི་དུས་ཚོད་ཅིག་ངས་སླེབས་ཡོད་རེད་བསམ་གྱི་འདུག་ད་ལྟ་ཡང་དྲི་བ་དྲི་སྟངས་ཀྱི་འགྲོས་དང་ཐོག་ནས། ཁྱོད་འགྲིག་མ་སོང་ང་འགྲིག་ཡོད། ང་ཚོ་དང་ཁོང་ཚོ། ད་རིང་འདི་དྲི་བ་འདི་དཔལ་ལྡན་སྲིད་སྐྱོང་ཙམ་མ་ཡིན་པ་བཀའ་ཤག་ཙམ་མ་ཡིན་པ་ང་རང་ཚོ་ཚང་མ་བོད་རྒྱ་ཆེ་མི་མང་གཟིགས་མཁན་ཡོངས་ཀྱི་ཆེད་དུ་ལྷག་པར་དུ་བཙན་བྱོལ་ལ་ཡོད་མཁན་ཆེད་དུ་ང་ཚོ་གིས་དྲི་བ་འདི་བཏང་དགོས་ཀྱི་རེད་བསམ་གྱི་འདུག་ཉེ་ཆར་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་གཅིག་གིས་ཡང་བསྐྱར་སྐད་འབོད་རྒྱག་བྱས། ད་ཁོ་རང་བཙོན་ཁང་ནང་ལོགས་ལོ་41་ལྷག་ཡས་ཀྱི་དུས་ཚོད་སླེབས་འདུག་གོ། འཛམ་བུ་གླིང་ནང་ལོགས་ལ་ཆབ་སྲིད་བཙོན་པ་དུས་རིང་ཤོས་ཀྱི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་ད་རིང་དྲི་བ་ག་རེ་དྲི་དགོས་རེད། ང་ཚོའི་བསམ་བློའི་ཆ་ནས་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་དུས་ཚོད་ཅིག་སླེབས་པ་ཡིན་ན་བོད་ནང་ལོགས་ཀྱི་བོད་མི་ཚོ་མཉམ་དུ་ལ་བཙན་བྱོལ་ནང་ལོགས་ནས་ང་ཚོ་ག་འདྲས་བྱས་ནས་འབྲེལ་བ་བྱེད་ཐུབ་ཀྱི་རེད། དེ་འདྲའི་གི་བསམ་བློའི་གི་དྲི་བ་འདི་བཏང་དགོས་ཡས་ད་དཀའ་ལས་ཁག་པོ་ཡོད་རེད་ཏན་ཏན། ཡིན་ན་ཡང་། ད་ལྟའི་གི་དུས་ཚོད་འདི་ལ་ང་ཁམས་པ་ཡིན་པ་དང་ང་ཨ་མདོ་ཡིན། ང་དབུས་གཙང་ཡིན། ང་བསམ་བློ་འདི་བཏང་གི་ཡོད། ང་འདི་གི་ཤོག་ཐོག་ཡིན་བཏང་ཡས་ད་དུས་ཚོད་སླེབས་ཡོད་མ་རེད་བསམ་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་སོ་སོའི་གི་ཆ་ཤས་ལེན་པའི་ཐོག་ནས་ཉེ་ལམ། དུས་དེབ་ཅིག་སྐོར་ལ་གླེང་སློང་བྱས་པ་རེད། དེ་དུས་སོ་སོས་ཞུས་པ་ཡིན་པ། ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ང་ཚོ་མང་ང་འདི་ག་དུས་ཡིན་ནའི་ང་ཚོ་གི་བསམ་བློ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་ལབ་དེ་ངས་ཞུ་དགོས་པ་དེ་བཙན་བྱོལ་ནང་ལོགས་ཀྱི་རྙོག་དྲ་དང་ང་རང་ཚོའི་དཀའ་ངལ་དེ་ཤེས་ཀྱི་མེད་པ་མ་རེད། ཡིན་ན་ཡང་ཕྱི་ལོགས་ལ་ཐུག་པ་སྐབས་སུ་ལ། དགྲ་བོ་རྒྱ་དམར་ལ་ཐུག་གི་ཡོད་ན་འདྲ། རྒྱལ་སྤྱིའི་གི་འཛམ་བུ་གླིང་ལ་ཐུག་གི་ཡོད་ན་འདྲ། ང་ཚོ་ཁ་གཅིག་གི་ཐོག་ནས་ལྟ་དགོས་པའི་གི་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི་འདུག་དེའི་ཐོག་ནས་ཞུ་དགོས་ཅིག་ཆགས་ཀྱི་འདུག་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འདི་དང་མཉམ་དུ་རྒྱ་ནག་ངོས་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ད་ལྟ་གསར་འགྱུར་ནང་ལོགས་བླངས་བསྡད་དེ་སྐུ་ཕྲེང་15་པ་ཐོག་ལ་བགྲོ་གླེང་བསླང་གི་ཡོད་རེད། རྒྱ་ནག་གི་ཐབས་ཇུས་ཐོག་ལ་སོ་སོ་གི་ཁེ་ཕན་སྒྲུབ་པའི་ཆེད་དུ་གནད་དོན་ཅིག་ཐོབ་དགོས་ཡོད་ན་དང་པོ་གནད་དོན་དེ་ལ་རྩོད་གཞི་བཟོ་ཡ་དེ་རེད། རྩོད་གཞི་བཟོ་གི་ཡོད་རེད། དེའི་ཐོག་ལ་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། ཉེ་ལམ་གྱི་དུས་དེབ་ཙམ་མ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ནང་ལོགས་ལ་གསར་འགྱུར་གཟིགས་གནང་དང་། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་དུས་ཚོད་ཅིག་ལ་བོད་མི་ཚང་མ་ཁ་འཐོར་འགྲོ་གི་རེད། བོད་གཞུང་ཁ་འཐོར་འགྲོ་གི་རེད། གང་ལྟར་དེ་འདྲས་ཀྱི་གསར་འགྱུར་བརྒྱུད་ལམ་འགྲོས་ཅིག་འགྲོ་གི་ཡོད་རེད། འདི་དཔལ་ལྡན་ཚོགས་གཙོ་མཆོག་གསར་འགྱུར་གྱི་རང་བཞིན་གྱི་བྱུང་བཞག་ཆོག་ཆོག་མ་རེད། དབྱིན་སྐད་ཐོག་ལ་ཞུ་ན་planted story་ལབ་ཀྱི་རེད་འདི་ལ། རྒྱ་ནག་གཞུང་གིས་ཐད་ཀར་བཟོ་རྒྱུ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡང་ང་ཚོ་དུས་ཚོད་ཕྱི་པོ་ཆགས་ཡོད་མ་རེད། ད་ལྟ་ཡང་ང་ཚོ་གཉིད་སད་པ་ཡིན་ན་ཕྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་རེད། དེ་སོང་ཙང་དེ་འདྲའི་གི་བསམ་བློ་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་འདྲ་བཀའ་ཤག་མཆོག་ནས་ཡིན་ན་ང་ཚོ་གི་གྲ་སྒྲིག་ག་འདྲས་བྱེད་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་གི་ཐོག་ནས་བརྡ་ལན་ག་འདྲས་སྤྲད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཕྱག་ལས་གནང་བཞག་ཕྱོགས་དེ་གི་ཐོག་ནས་གྲུབ་འབྲས་གཙོ་བོ་དེ་རང་དབང་དང་དམངས་གཙོ་ཡིད་ཆེས་ཡོད་པ། བོད་མི་ཙམ་མ་ཡིན་པར་འཛམ་བུ་གླིང་ཡོངས་ལ་ཞི་བའི་གི་ཐོག་ནས་འཐབ་རྩོད་བྱེད་ཡས་ཀྱི་ཡིད་ཆེས་དེ་སྤྲད་པ་རེད་བ། དེ་སོང་ཙང་ང་ཚོའི་གི་སྒྲིག་འཛུགས་འདི་ཡང་དེ་འདྲའི་གི་སྒྲིག་འཛུགས་འདི་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་དགོས་དེ་ང་ཚོ་འགན་རེད། བཀུར་འོས་སྤྱི་འཐུས་མཆོག་དེ་ག་རང་ཡིན། ཐུགས་རྗེ་གནང་། ངའི་དྲི་བ་དེ་ག་རང་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་ཆོག་ཅིག་ད་ལྟ་ཕྱག་སྦྲེལ་ཚང་མས་ཀྱི་ཕྱག་སྦྲེལ་གཅིག་པུ་གཟིགས་མ་རེད། གསན་གཟིགས་གནང་མཁན་དྲ་རྒྱ་ནས་གཟིགས་མཁན་ཚང་མས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་མོལ་དེ་གསན་པ་རེད། གཟིགས་རྟོགས་བྱུང་བ་རེད། ངའི་སེམས་ནང་ལ་ཟུག་ཤོས་འདི་དང་། ངའི་རེ་བ་ལ་ང་རང་ཚོའི་ཕྱག་སྦྲེལ་ཆ་ཚང་། རྩམ་ཟན་བོད་མི་ཚང་མས་ཀྱི་གོ་དགོས་ཡ་གཅིག་ག་རེ་ཡོད་བསམ་གྱི་འདུག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་ལ་བཀའ་གནང་ཡ་ང་མེད་པ་ནང་བཞིན་འཆར་གཞི་སྤེལ་རོགས་བྱེད་ལབ་ཡ་འདི། ངའི་བརྡ་ལན་འདི་དཔལ་ལྡན་སྲིད་སྐྱོང་མཆོག་གཅིག་པུ་ལ་ངོས་འཛིན་བྱེད་ཀྱི་མེད། བཀའ་ཤག་གཅིག་པུ་ལ་ངོས་འཛིན་བྱེད་ཀྱི་མེད། ང་རང་ཚོ་ གྲོས་ཚོགས་ར་བ་འདི་ནང་ལ་བཞུགས་མཁན་ཚང་མ་ལ་རེད། བོད་རིགས་སྤུན་ཟླ་ཚང་མ་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཡོད་དུས་ང་རང་ཚོ་ངོས་ནས་བོད་ཀྱི་རྩ་དོན་ཐོག་ལ་ཐུགས་འགན་བཞེས་ནས་རེད། ང་ཚོ་ཚང་མ་ནུས་པ་གཅིག་སྤུངས་ཐོག་ནས་ག་རེ་གནང་ཐུབ་ཀྱི་འདུག་ང་རང་ཚོ་ལོ་རྒྱུས་དེ་ལ་རྒྱབ་བཤིག་བལྟ་བྱས། ང་རང་ཚོར་འགྲིག་པ་ག་རེ་བྱེད་འདུག་ང་རང་ཚོ་ངོས་ནས་མ་འགྲིག་པ་ག་རེ་བྱེད་འདུག་དེ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་མ་འོངས་པ་འཆར་གཞི་ག་འདྲ་བཏིང་གི་ཡོད་ཟེར་བྱས་འདི་བཀའ་མོལ་གནང་དགོས་པའི་ཆགས་ཀྱི་ཡོད་རེད་མ་གཏོགས། སོ་སོའི་གི་སྒེར་གྱི་ན་ཚ་ཡར་སྤུངས་ཡས་ཀྱི་གོ་སྐབས་ཟིན་བྱས། ཨ་ནི་ང་ཚོ་ཁོ་ཚོ་བཀའ་ཤག་རེད། ང་རང་ཚོ་སྤྱི་འཐུས་ལྷན་ཚོགས་རེད་ཟེར་བྱས་མཛུབ་གུ་བཙུགས་ཡས་འདི་ཏག་ཏག་ཅིག་ངའི་སེམས་པ་ལ་ཁ་སང་གི་བཀའ་མོལ་དེ་རྗེས་ལ་ངའི་ངོས་ནས་ཏག་ཏག་ཅིག་ངོས་འཛིན་བྱེད་ཀྱི་མེད། གཙོ་བོ་དེ་ལ། སྐྱབས་མགོན་རིན་པོ་ཆེ་ཁ་སང་བཀའ་མོལ་བཀའ་སློབ་གནང་པ་དེ་རྗེས་ལ་ང་ཚོའི་ངོས་ནས་སེམས་ལ་བཞག་དགོས་ག་རེ་ཞུ་བ་ཡིན་ན། ང་ཚོའི་ངོས་ནས། བཙན་བྱོལ་སྤྱི་ཚོགས་ནང་གཅིག་ག་རེ་སླེབས་འདུག་ཞུ་བ་ན། ང་རང་ཚོའི་དཔལ་ལྡན་ཚོགས་གཙོ་མཆོག་པོསི་ཏཱ་ལའི་བླ་མ་ལ་ནི་སྐད་ཆ་བཤད་དུས་མང་པོ་ཅིག་གིས་ལྷག་པར་དུ་འབྲེལ་བའི་རེ་ཟུང་ནང་ལོགས་ག་རེ་གསུང་གི་འདུག་ཞུ་བ་ན། དེ་སྐད་ཆ་དེ་མ་བཤད་མདོག་མདོག་ཅིག་གསུང་ཡོང་གི་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། དད་པའི་རྐྱེན་པས་རེད། བསམ་ཤེས་ཐུབ་ཀྱི་འདུག་དད་པ་ང་རང་ཚོ་ད་ག་རང་བཅང་དགོས་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་རྣམ་རྟོག་རྐྱེན་པས་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞེད་སྣང་གི་རྐྱེན་པས་ཆགས་བསྡད་ཀྱི་འདུག་བྱས་ཙང་ང་རང་ཚོའི་ངོས་ནས་ངས་ཞུ་ཡས་ག་རེ་ཞུ་ན། ཞེད་སྣང་རང་ལ་ཐིམ་བསྡད་བྱས་གལ་ཏེ་ང་རང་ཚོས་སོ་སོའི་ནུས་པ་སྤུངས་ཡས་འདི། བོད་ཀྱི་བདེན་མཐའ་གསལ་ཡས་ཆེད་དུ་མ་སྤུངས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཆེན་པོ་གནང་སའི་ང་རང་ཚོའི་དམངས་གཙོའི་རྒྱལ་སྤྱིའི་སྟེང་ལ་མིག་དཔེ་ལྟ་སའི་ང་ཚོའི་དམངས་གཙོ་དེ་ཚགས་ཚུད་པོ་བཟོ་ཡས་དང་། ང་རང་ཚོའི་གི་ངོ་བོ་དེ་སྲུང་བརྩི་ཞུ་སའི་གི་བཙན་བྱོལ་ནང་ལ་གོ་སྐབས་དེ་ང་ཚོས་གོ་སྐབས་དེ་ལེན་མ་ཐུབ་པ་ཡིན་ན། ང་རང་ཚོ་རྒྱ་ནག་གཞུང་གི་གད་མོ་ཤོར་སའི་གི་འདི་ཆགས་འགྲོ་གི་རེད། དེ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡས་ཡིན། ངའི་ངོས་ནས་ང་རང་ཚོ་བཙན་བྱོལ་གཞུང་ངོས་ནས་ཕྱག་ལས་གནང་དགོས་ཡས་ལོ་50་ནང་ལོགས་ཡིན་ནའི་རེད། ད་གང་ལྟར་བདེན་མཐའ་མ་གསལ་བར་དུ་ཕྱག་ལས་གནང་དགོས་ཡས་གཅིག་དེ་ང་རང་ཚོའི་གི་བོད་ཕྱི་ནང་གཉིས་དེ་མཉམ་རུབ་བྱེད་བྱས། བཙན་བྱོལ་གཞུང་གི་འོག་ལ་ཁྲིད་སླེབས་ཐུབ་ཡས་དེ་ངའི་ངོས་ནས་གལ་ཆེན་པོ་ཞིག་བརྩི་གི་ཡོད། འདིའི་ཐོག་ལ་ང་ཚོ་བཙན་བྱོལ་གཞུང་ངོས་ནས་ཕྱག་ལས་མུ་མཐུད་གནང་རོགས་གནང་ཞུ་ཡས་ཡིན། ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཞུ་བ་ཡིན་ན། ད་ང་རང་ཚོའི་གི་གྲོས་ཚོགས་ར་བ་ནང་ལོགས་ལ་བཀའ་མོལ་དེ་འདྲ་སླེབས་ཡོང་གི་ཡོད་རེད། སྲང་ལམ་ནང་ལོགས་སྐད་ཆ་དེ་འདྲ་བྱུང་གི་ཡོད་རེད། རྒྱ་ལ་དགྲ་ངོས་འཛིན་མ་བྱེད་ཡས་བཀའ་མོལ། སེམས་པ་སྐྱོ་བོ་ཞེ་པོ་རེད། ཐབས་སྐྱོ་བོ་ཞེ་པོ་རེད། འུ་ཐུག་པོ་ཞེ་པོ་ཅིག་རེད། གང་ཟག་དེ་ཚོ་ལ་འདྲ་བོ་ཆ་བཞག་ན་སྙིང་རྗེ། ཁྱེད་རང་ག་རེ་བྱས་ནས་དེ་འདྲའི་བསམ་བློ་འཁོར་གྱི་འདུག་ལོ་50་60་སྔོན་ལ་ང་རང་ཚོ་ལ་དྲག་པོའི་གི་བཙན་གནོན་བྱེད་མཁན་གྱི་དགྲ་བོ། ང་རང་ཚོ་མི་རིགས་གཅིག་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་དགྲ་བོ། ད་ལྟ་ཡིན་པ་ནས་མུ་མཐུད་ནས་ང་རང་ཚོ་ལ་དབང་ཡོད་བཤད་མཁན་གྱི་དགྲ་བོ་དེ་ལ་དགྲ་བོ་མ་མཐོང་བའི་རྒྱུ་མཚན་ག་རེ་རེད་ཟེར་བྱས་འདི་ཚོར་བ་བླང་དགོས་ཡ། བཙན་བྱོལ་བོད་གཞུང་གི་ཕྱག་ལས་གལ་ཆེན་པོ་ཞིག་ངའི་ངོས་ནས་ངོས་འཛིན་ཞུ་ཡོད། གལ་ཏེ་འདི་ང་རང་ཚོས་ཚོར་བ་མཉམ་སྤུངས་བྱེད་མ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུས་ན། ཕུགས་རྒྱང་རིང་པོའི་ཐོག་ནས་རྩ་དོན་ལ་དམིགས་ཐུབ་ཀྱི་མི་འདུག་བོད་རྒྱ་གྲོས་མོལ་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཚོ་ངོས་ནས་མཁྱེན་དགོས་ཡ་གཅིག་རྒྱ་འདི་ང་རང་ཚོའི་གི་དགྲ་བོ་འདི་གཉེན་ལ་འགྱུར་ཡས་ཀྱི་འབད་བརྩོན་བྱེད་རེད། བྱས་ཙང་འདིའི་ཐོག་ལ་ཕྱག་ལས་གནང་དགོས་གནང་རོགས་གནང་། ཡིན་ནའི་འདི་བྱེད་ཡས་ཆེད་དུ་ང་རང་ཚོ་མགོ་སྒུར་ཡས་དང་། འདི་བྱེད་ཡས་ཆེད་དུ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཐད་ལ་མནར་གཅོད་བཏང་བཞིན་པ་དང་སྡུག་རུས་བཏང་བཞིན་པ་འདི་ང་ཚོས་ཀྱི་ཁྱབ་བསྒྲགས་མ་བཏང་པ་ཡིན་ན་ལ་དག་གི་མ་རེད། དེ་བས་ཀྱང་འགྲིག་གི་མ་རེད། བོད་ནང་ལོགས་ཀྱི་སྐད་འབོད་རེ་རེ་བྱེད་དུས་སྐྱབས་མགོན་རིན་པོ་ཆེ་ཕར་བོད་ལ་གདན་འདྲེན་ཞུ་ཡས་དང་། འདིའི་ཐོག་ལ་ང་རང་ཚོའི་རེ་བ་འདི་འགྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདིའི་ཐོག་ལ་ང་ཚོའི་གི་བཙན་བྱོལ་གཞུང་ངོས་ནས་བཀའ་ཤག་ངོས་ནས་འདི་ཐུགས་སྣང་བཞེས་དགོས་གལ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་ངས་གཙོ་བོ་གཅིག་ཞུ་ཡས་ག་རེ་ཞུ་ན། ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་བཞུགས་མཁན། བོད་ནང་ལ་བཞུགས་མཁན་ལ་ང་དོགས་པ་ཙམ་ཡང་མེད། རྩ་བ་ཉིད་ནས་མེད། ཡིན་པ་ནས་བཙན་བྱོལ་ནང་བཞུགས་མཁན་ང་ཚོ་མཁྱེན་དགོས་ག་རེ་ཞུ་བ་ཡིན་ན། ང་རང་ཚོའི་གི་མཐའ་མཇུག་དེ་ལ་ང་རང་ཚོ་བཙན་བྱོལ་བོད་གཞུང་གི་འོག་ལ་ང་ཚོ་ཆ་ཚང་པ་ཅིག་ཁྱབ་ཀྱི་ཡོད་ཟེར་ཅིག་ང་རང་ཚོ་ནུས་པ་སྤུངས་ས་ཚང་མ་བཙན་བྱོལ་བོད་གཞུང་ཡིན་ལབ་ཅིག་ང་ཚོའི་ངོ་ཀླད་པ་ནང་ཤར་དགོས་གལ་ཆེན་པོ་ཆགས་འགྲོ་གི་འདུག་ངས་ཞུ་དགོས་ག་རེ་ཡོད་ཞུ་བ་ཡིན་ན། ང་རང་ཚོའི་ཕྱི་ལོགས་ནང་ལོགས་ནས་ང་རང་ཚོ་སྐད་ཆ་དྲིས་དུས་མང་པོ་ཅིག་ག་རེ་སླེབས་འདུག་ཞུ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་སྐབས་སུ་ང་རང་ཚོ་བཙན་བྱོལ་བོད་གཞུང་གི་གནས་སྟངས་ག་རེ་བཤད་ཀྱི་རེད་ཟེར་བྱས་ང་རང་ཚོ་ལ་སྐད་ཆ་བཤད་མཁན་འདུག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་གཞུང་ཟེར་གྱི་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཟེར་གྱི། སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ཚོགས་མཆོག་ཚིག་དེ་གལ་ཆེན་པོ་ཆགས་ཀྱི་ཡོད། མུ་མཐུད་ཞུ་ཆོག་ཅིག་ང་རང་ཚོའི་ངོས་ནས་ནུས་པ་སྤུངས་ཡས་དེ་ང་རང་ཚོའི་བཙན་བྱོལ་བོད་གཞུང་དེ་ལ་ང་ཚོའི་ངོས་ནས་ནུས་པ་སྤུངས་རུབ་བྱེད་ཡས་དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་མ་ཐུབ་པ་ཡིན་ན་ཕྱི་ལོགས་མི་ད་རྒྱ་གར་ནང་ལོགས་བཞུགས་མཁན་ཡིན་པ་ནས་ག་ལབ་དགོས་ལབ་ན། ང་རང་ཚོ་གི་ད་དེ་ག་རེ་ཆགས་ཀྱི་རེད་ཟེར་བྱས། ང་རང་ཚོའི་ནུས་པ་སྤུངས་ས་དེ་མི་ཚང་མ་བོད་གཞུང་བ་ལ་སླེབས་ཐུབ་ཀྱི་རེད་པས་སླེབས་ཐུབ་ཀྱི་མ་རེད་པས་དོགས་པ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་བོད་གཞུང་དེ་ང་རང་ཚོའི་གི་བརྩི་ས་དེ་དང་ང་རང་ཚོའི་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཆགས་ས་དེ་ཡིན་ཟེར་བྱས་འདི་ང་ཚོ་ཚང་མའི་ངོས་ནས་ནུས་པ་སྤུངས་དགོས་ཡ་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་འདི་བྱེད་ཡས་ཆེད་དུ་ང་རང་ཚོའི་བཀའ་ཤག་ངོས་ནས་ཕྱག་ལས་ག་རེ་གནང་གི་འདུག་ཐུགས་སྣང་གནང་རོགས་གནང་ཟེར་ནས་ངས་ངོས་ཞུ་ཡ་ཡིན། ནམ་གཅིག་ལ་གལ་ཏེ་རྒྱ་ནག་གི་ཆབ་སྲིད་འགྱུར་བ་གི་འགྲོ་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན་དེ་དུས་ང་ཚོས་གོ་སྐབས་དམ་འཛིན་ག་དུས་བྱེད་ཐུབ་ཀྱི་རེད། དེ་མཁྱེན་པ་གནང་རོགས་གནང་ཞེས་ངས་ངོས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་ཕྱག་བརྐྱངས་ཟིན་པ་བཀུར་འོས་སྤྱི་འཐུས་བདུན་ཡོད། འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། ད་ལྟ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་སླེབས་རྒྱུ་རེད་དེ་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བཀའ་ཤག་གི་གསལ་བཤད་ཀྱི་ཐོག་ལ་ད་ལྟ་འདི་ལ་བགྲོ་གླེང་ཞུ་གི་ཡོད་རེད། ད་ད་རེས་དཔལ་ལྡན་བཀའ་ཤག་གི་གསལ་བཤད་ཀྱི་བརྗོད་གཞི་དེ་5་དང་50་རེད། ད་5་དང་50་གི་གསལ་བཤད་ཀྱི་སྒྲོམ་གཞི་དེ་ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ང་མེད་པ་ནང་བཞིན་འཆར་གཞི་འདིང་དགོས་ཀྱི་རེད་ཟེར་ཡ་གི་བཀའ་དེ་དང་འབྲེལ་བའི་ཐོག་ནས་རྒྱུན་རིང་པོ་ཅིག་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་དགོངས་པ་བཞེས། ཨ་ནི་དགོངས་པ་བཞེས་པའི་ཐོག་ནས་ད་ལས་རིམ་བསྒྲིགས་པ། ད་ལས་རིམ་སྒྲིག་སྟངས་དེ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་ལྷག་ཅིག་བོད་ཀྱི་མདུན་ལམ་གྱི་ཐོག་ལ་མེད་བསྡད་པ་དེ་ངོས་འཛིན་གྱི་ཐོག་ནས་ད་༸གོང་ས་མཆོག་གི་དགོངས་གཞི་དེ་ཚོ་རྣམ་གྲངས་དེ་ཚོ་རིམ་གསལ་བོ་ཤེས་པའི་ཐོག་ནས། ད་གཞན་ལ་མ་ལྟོས་པའི་ཐོག་ནས་སོ་སོ་གི་ཐོག་ནས་སྒྲུབ་ཐུབ་པའི་རིགས་གཅིག་དང་། ཨ་ནི་གཞན་ལ་ལྟོས་དགོས་ཡ་གི་རིགས་གཉིས་སུ་དགར་བའི་ཐོག་ནས་ཨ་ནི་གོང་ས་མཆོག་གི་དགོངས་གཞི་རེ་རེ་གི་ཐོག་ལ་ད་ཕྱག་ལས་གནང་བ་དེ་ཚོ་རིམ་པ་དེ་ད་མྱང་འདས་བྱས་ནས་མར་གསུངས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ལྷན་ཁང་སོ་སོ་གི་ཐོག་ལ་ག་རེ་ག་རེ་གནང་ཡ་དེ་འདྲ་འདུག་འོ་དེ་ཚོ་གི་ཐོག་ནས་རིམ་པ་བྱས་ནས་མར་གསུངས་ཡོང་བ་རེད། དེ་ནང་བཞིན་བྱས་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་གཞན་ལ་ལྟོས་དགོས་ཡ་གི་རིགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱལ་སྤྱི་ལ་སོགས་པ་དེ་འདྲའི་གི་ནང་ལ། ད་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་ཐོག་ནས་ཕྱག་ལས་གནང་ཕྱོགས་དང་དེ་ཚོ་གི་ཐོག་ལ་མར་ཞིབ་ཅིང་ཕྲ་བ་འདྲ་བོ་ཅིག་དེ་འདྲ་བྱེད་དུས་ཨ་ནི་ད་རེས་གི་ག་རེ་ཟེར་དགོས་རེད། 5་དང་50་གི་ད་སྤྱིར་བཏང་གི་ཐོག་ནས་5་དང་50་དང་འབྲེལ་བའི་ཨ་ནི་ལས་འཆར་ཟེར་ན་ཡང་མི་འདུག་ད་ད་ལྟ་འདི་ལ་མིང་བཞི་ཞིག་བཏགས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་འཆར་སྣང་། ཨ་ནི་འཆར་གཞི། ཨ་ནི་སྲིད་ཇུས། ཨ་ནི་ལག་བསྟར་ཟེར་ནས་ཁོ་རིམ་པ་གི་འབབ་སྟངས་འདྲ་བོ་དེ་དེ་འདྲ་ཞིག་ཡིན་ཟེར་ནས་གསུང་གི་ཡོད་རེད་དེ། ད་5་དང་50་གི་ཐོག་ལ་སྔོན་མ་ནས་བཟུང་སྟེ་ལྟ་སྟངས་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ད་ལྟའི་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གི་གཞུང་གི་རྩ་བའི་བྱེད་སྒོ་རྣམ་གསུམ་གི་ནང་ན་ལམ་སྟོན་གནང་བཞག་པ་དེ་ལས་ལྷག་ཟིག་ཨ་ནི་5་དང་50་ལ་ཁོ་ག་རེ་ཟེར་དགོས་རེད། རྒྱབ་ལྗོངས་ཟེར་ན་ཡང་མི་འདུག་ལམ་སྟོན་ཟེར་ན་ཡང་མི་འདུག་ཁོ་བློ་འདྲི་ས་ཟེར་ན་ཡང་མི་འདུག་དེ་ལས་ལྷག་ཟིག་དགོས་ཡ་གང་མི་འདུག་ཟེར་ཡ་གི་ད་ལྟ་ཚུལ་འཛིན་མཁན་གི་གཅིག་ཡིན། དེ་ནང་བཞིན་བྱས་ནས་ལྷན་ཁང་སོ་སོ་གི་ལས་འཆར། ཆོས་རིག་ལས་ཁུངས་ཀྱི་མཐའ་མཚམས་ཁག་གི་དགོན་སྡེ་ཉམས་གསོ་བྱེད་ཡ་དང་། དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལྟ་བུ་བཙུགས་ཡ། འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི། ནང་སྲིད་ལས་ཁུངས་ཀྱི་ཐོག་ནས་2014་གི་བོད་ཀྱི་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ལ་སོགས་པ་དེ་ཚོ་5་དང་ད་50་གི་ཆ་ཤས་ཤིག་གི་ནང་ལ། ཨ་ནི་ད་ལྟ་འགྲེལ་བཤད་རྒྱག་གི་ཡོད་རེད་དེ། ད་དེ་ཚོ་ཚང་མ་གི་ད་ལྟ་སྒང་ནས་ཕྱག་བྲིས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་བྱས་ནས་ཁོ་རྒྱུན་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཁོ་གྲུབ་འབྲས་དེ་བཀའ་ཤག་གང་གི་སྐབས་ལ་ཐོན་མིན་ལ་མ་ལྟོས་པའི་ཐོག་ནས་ཁོ་རྒྱུན་འདྲ་བོ་དང་འཆར་གཞི་བཏིང་ཕྱོགས་འདྲ་བོ་དེ་ཁོ་སྔ་མོ་ནས་ཡོད་སྡོད་པ་ཅིག་ཡིན་དུས། རྩ་བའི་སོ་སོ་གི་ཐོག་ནས་ད་5་དང་50་ཞེས་ཡ་གི་མིང་ཚིག་དེ་འབུར་དོད་བྱས་ནས་བཏགས་བཞག་པ་ཅིག་རེད་མ་གཏོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་མཁྱེན་ལྡན་རྣམ་པ་གི་ལམ་སྟོན་གི་ཐོག་ནས་མ་འདང་བ་ཅིག་དང་། ལྷག་པར་དུ་ད་ད་ལྟ་ང་ཚོ་5་དང་50་གི་ཐོག་ལ་ཚོགས་འདུ་རིམ་པ་ཚོགས་པའི་ཨ་ནི་ཁོང་རྣམ་པ་ལ་ལམ་སྟོན་ཞུས་པ་ཟེར་ན་ཡང་མི་འདུག་དགོངས་ཚུལ་བསྡུས་པ་དེ་དེའི་ནང་ན་ཡིན་པ་ཡིན་ན་ཡང་ད་ལྟ་གསར་པ་ཅིག་ཨ་ནི་བྱུང་བཞག་པ་ཅིག་དང་ཐོན་བཞག་པ་ཅིག་ལ་ཅང་ངོས་འཛིན་གང་ཞུ་གི་མེད་དེ། ད་བཀའ་ཤག་སོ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 ་ལ་སྐབས་ཐོག་སོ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 ་ལ་ཆབ་སྲིད་ཀྱི་ཕྱག་ལས། སྤྱི་ཚོགས་ཀྱི་ཕྱག་ལས་གནང་སྟངས་དེ་སོ་སོ་རིགས་ལམ་འདྲ་བོ་དེ་མ་འདྲ་བ་ཅིག་ཡོད་དུས། ཁོ་མིང་གསར་པ་ཅིག་བཏགས་པའི་ཐོག་ནས་གནང་སྟངས་འདྲ་བོ་ཅིག་མཐོང་སོང་ཟེར་ནས། ཁོ་གི་5་དང་50་གི་མིང་གི་ཐོག་ལ་སོ་སོ་གི་བསམ་ཚུལ་དེ་དེ་སྔ་ཡོད་བསྡད་པ་དང་ད་ལྟ་ཡོད་བསྡད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། གཅིག་པ་འདྲ་བོ་ཅིག་ད་དུང་ཡིན་པ་ཡིན་ན་ཡང་ཁོ་བསྡད་བསྡད་ཀྱི་འདུག་ད་ཡིན་ན་ཡང་གཞི་རྩ་འདྲ་བོ་དེ་ད་མཐར་སྡོམ་རྒྱབ་དུས་ཙམ་པ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ད་མདོར་བསྡུས་པ་ཡིན་ན་༸གོང་ས་མཆོག་གི་བཀའ་འབྲེལ་ཡིན་པ་དེ་གསུངས་ཡོད་རེད། དེ་བྱས་དུས་ལྷག་པར་དུ་བཀའ་དེ་ཚུལ་བཞིན་སྒྲུབ་ཡ་གི་ཐོག་ལ་དམ་ཚིག་ཡིན་པ་ཡིན་ན་ཡང་མངོན་ལྐོག་རྒྱབ་མདུན་མེད་པ་ཞིག་གཙང་མ་ཅིག་དགོས་ཡ་དེ་ནན་པོ་བྱས་ནས་གསུངས་ཡོད་དུས། ཨ་ནི་འགོ་བཙུགས་སྟངས་ནས་བཟུང་སྟེ་མཐར་སྡོམ་རྒྱག་སྟངས་ཀྱི་བར་དུ་ནི་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ཚིག་གི་ངོ་གདོང་གི་རིམ་པ་དང་། ད་དངོས་སུ་ལག་ལེན་གྱི་ཐོག་ལ་ཇི་ཙམ་ཞིག་འགྲོ་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། དངོས་གནས་ཚིག་གི་ངོ་གདོང་གི་རིམ་པ་ལ་དངོས་གནས་དྲང་གནས་བློ་བདེ་དགོས་ཡ་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོ་ལྷག་གི་ལམ་སྟོན་གནང་ཐུབ་མཁན་ཅིག་དང་དེ་མེད་བསྡད་པ་དེ་གསལ་བོ་གསལ་རྐྱང་ཡིན་དུས། དེའི་ཐོག་ལ་ནན་བརྗོད་གནང་བ་དེ་ལ་ཨ་ནི་སོ་སོ་གི་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་ན། ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡོད་ཟེར་ནས། འོ་དེ་ཅིག་ད་ག་རེ་ཟེར་དགོས་རེད། ཉུང་ཉུང་ད་ལྟ་ཆུ་ཚོད་མང་པོ་མེད་དུས་རེ་རེ་གི་ཐོག་ལ་བསམ་ཚུལ་ཞུ་ཡ་གི་ཆུ་ཚོད་ཡོད་མ་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཡང་འདི་བར་དུ་གཅིག་ནས་ཡང་གོ་སྐབས་བཟུང་ནས་ནང་ཁུལ་ལ་ཚིག་མཚོན་འདེབས་ཡ་གི་དེ་འདྲའི་གི་ཆ་ཤས་གཅིག་བླངས་སོང་སྟེ། ད་ངས་དེ་འདྲའི་གི་ཐོག་ལ་གཅིག་ལན་རྒྱག་གི་བསྡད་ན་ག་རེ་ཟེར་དགོས་རེད། ད་ང་དངོས་གནས་བྱས་ན་ཐང་ཡ་ཆད་གི་འདུག་ལན་རྒྱག་ཡ་གི་འདོད་པ་ཟིག་ག་ཁེལ་མི་འདུག་ ཨ་ནི་ངས་གསར་འགྱུར་བརྒྱུད་ལམ་ཁག་ལ་ཅིག་བཤད་བཤད་ཟེར་གི་འདུག་དེ་བྱས་དུས་ཨ་ནི་དེ་ཚོ་ལ་རིག་པའི་རྣམ་གཞག་གི་ཐོག་ནས་ཨ་ནི་མིན་པ་དང་ནོར་བསྡད་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུངས་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ལ་ཕན་ཐོགས་ཀྱི་རེད། ད་ངས་བར་སེལ་གྱི་གསུང་བཤད་ཀྱི་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ང་ཚོས་རང་སྲིད་རང་སྐྱོང་གི་བསམ་འཆར་དེ་སྤྲད་ཚར་བའི་རྗེས་ལ་བར་སེལ་གསུང་བཤད་ཀྱི་ནང་ལ་དཔེར་ན་ཆ་བཞག་ན་ལུང་འདྲེན་ཅིག་བྱས་པ་ཡིན་ན། ངེད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱ་རྒྱུ་དེ་ཡིན་གསུང་གི་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ང་ཚོས་འཚེ་མེད་ཞི་བའི་ལམ་ནས། སྐར་མ་5་ཟིན་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་དུང་སྐར་མ་1་འདུག་བསམ་སོང་། ངས་སྐར་མ་ད་གིན་ལྟ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་ཆ་ཚང་འགྲོ་ཚར་སོང་། དེ་བྱས་དུས་ཨ་ནི་དེ་ཚོ་གི་རྣམ་གཞག་དང་འགལ་བསྡད་པ། ལྷག་པར་དུ་སྐར་མ་5་ཟིན་སོང་། རབ་བྱུང་བ་ཅིག་ཡིན་པ་ཡིན་ན་མདོ་ནས་རབ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར་ཡ་ལ་སོགས་པ་ད་དེ་འདྲའི་གི་ཚིག་མང་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་དེ་ནི་རིགས་པའི་ལམ་ནས་ལན་ཡོད་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་5་དང་50་གི་ཐོག་ལ་ཡ་གསལ་བཤད་གནང་བཞག་པ་དེའི་སྒང་ལ་བསམ་ཚུལ་ཁ་ཤས་ཅིག་བཤད་ཡ་ཡོད། སྤྱི་ཡོངས་ཀྱི་ནམ་རྒྱུན་གྲོས་ཚོགས་ནང་ལ་བཤད་པའི་སྐབས་ལ་སྐད་ཆ་ཁ་ཤས་ང་ཚོ་ར་བ་འདིའི་ནང་ནས་གོ་དགོས་ཡ་དང་། སྐད་ཆ་ཁ་ཤས་སྤྱི་ཡོངས་ཀྱིས་གོ་དགོས་ཡ་དེ་འདྲའི་གི་བསམ་བློ་འདྲ་བོ་ཞིག་བཏང་ནས་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ལྟ་ངས་ག་རེ་བཤད་པ་དེ་ཁ་གསལ་བོ་བྱས་ནས། ཆ་ཚང་གིས་མཁྱེན་ཐུབ་པ་ཞིག་གི་ཐོག་ལ་བསམ་བློ་བཏང་ནས་ཞུ་གི་ཡིན། ད་ང་ཚོ་དུས་ཚོད་རིང་པོ་མེད་དུས་དེ་ལ་ཁ་གསལ་བོ་བྱས་ནས་བཤད་ཡ་ལ་ཡ། མདོར་ན་ང་ཚོ་50་དང་5་དང་50་ཟེར་ཡོང་བའི་སྐབས་ལ་གལ་ཆེ་ཤོས་དེ་ལྔ་རེད། མ་བྱུང་ན་ང་ཚོས་ད་བསམ་བློ་བཏང་དགོས་པ་དང་གྲ་སྒྲིག་བྱེད་དགོས་པ་དེ་50་རེད། དེ་འདྲ་ཡིན་དུས། དཔལ་ལྡན་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གི་ངོས་ནས་ད་ལྟ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་འཛིན་སྟངས་དང་གནས་སྟངས། བོད་ནང་གི་གནས་སྟངས་དེ་ཚོ་ལ་བལྟས་ན། བོད་དོན་བདེན་མཐའ་གསལ་ཡག་དང་། ད་དུང་ལྷག་པར་དུ་དུས་ཐུང་གི་ནང་ལ་དེ་ནི་བོད་རྒྱ་ཞི་མོལ་ཡོང་བ། སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཐ་ན་གནས་གཟིགས་ཙམ་དུ་ཕེབས་ཐུབ་པ་དང་། དེ་འདྲའི་གི་དུས་ཐུང་གི་ནང་ལ་བཀའ་ཤག་ངོས་ནས་རེ་བ་འདྲ་དེ་དང་གཟིགས་ཚུལ་ག་འདྲ་འདྲ་ཞིག་ཡོང་གི་ཡོད་ན་ཟེར་ནས་དེ་གཅིག་བཤད་ཡག་གི་འདོད་པ་བྱུང་སོང་། དེ་ནས་གཉིས་པ་དེ་ལ་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། དེ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་གསལ་འདོན་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་རྒྱབ་སྐྱོར་མང་པོ་ཡོད་པ་དེ་ཚོ་གསུངས་སོང་། དེའི་ནང་གི་དཔེ་མཚོན་གཅིག་ལ་ཨ་མི་རི་ཀ་གི་སྲིད་འཛིན་ཨོ་བྷ་མ་ཡིན་པའི་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་བཞག་པ་དེ་ལུང་འདྲེན་བྱས་ནས་གསུངས་སོང་ལ། སྔ་རྗེས་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ངས་དོགས་འདྲི་བྱེད་ཡ་དེ་ག་རེ་ཡིན་ལབ་ན། ཨོ་བྷ་མ་གིས་གསུངས་བཞག་པའི་གི་བཀའ་མོལ་གྱི་མཇུག་སྐྱོང་དང་རྒྱུན་དེ་ད་ལྟ་ཌོ་ནལ་ཊམ་སྲིད་གཞུང་གིས་བྱེད་ཀྱི་ཡོད་རེད་པས། དེ་དང་དེས་མཚོན་པའི་རྒྱལ་སྤྱིའི་ནང་ནས་གྲོས་ཚོགས་ཡིན་ན་རེད། སྲིད་སྐྱོང་ཡིན། སྲིད་འཛིན་ཡིན་ན་རེད། ཁོ་སྲིད་བློན་ཡིན་ན་རེད། གྲོས་ཚོགས་འཐུས་མི་རེད། དེ་ཚོ་ཚང་མ་གིས་སྔོན་མ་གི་གསུངས་བཞག་པ་དེ་ཚོ་མཇུག་སྐྱོང་དེ་ཡང་དག་པ་ཅིག་བྱེད་ཡག་གི་གནང་ཡག་ཡིན་པ་དང་གནང་གི་ཡོད་པ་དང་། དེ་འདྲའི་གི་གདེང་སྤོབས་དེ་ག་འདྲ་ཞིག་ཡོད། གལ་སྲིད་ཨོ་བྷ་མ་གིས་དབུ་མའི་ལམ་སྐོར་གསུངས་བཞག་པ་དེ་ཌོ་ནལ་ཊམ་གྱིས་མཇུག་སྐྱོང་བྱེད་ཀྱི་མེད་ན། ང་ཚོ་ལོ་རྒྱུས་ཙམ་མ་གཏོགས་པའི་གལ་གནད་ཆེན་པོ་ཞིག་ག་ཚོད་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་རེད་ཟེར། དེ་གཅིག་ད་མདོར་བསྡུས་ཀྱི་ཚུལ་དུ་བཤད་ཡ་ཡིན། དེ་ནས་དོན་དག་གཞན་པ་གཅིག་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་ནས་2020་ལ་ལྔ་དང་མི་ནི་50 50་ཟེར་ཡ་ཅིག་གསུངས་མྱོང་རེད། བྱས་ཙང་དེ་འདྲ་ཡིན་དུས། ད་2020་ལ་ཉེ་བ་ཡིན་དུས། 50 50་ལ་གི་གནས་སྟངས་དེ་ད་ལྟ་ཚད་ག་འདྲ་ཞིག་ལ་སླེབས་ཀྱི་འདུག་དེའི་སྐོར་ལ་ཅིག་དགོངས་ཚུལ་འདྲ་དེ་ག་འདྲ་ཡོང་གི་ཡོད། དེ་གནད་འགག་ཆེན་པོ་འདུག་ད་ང་ཚོ་གི་འཆར་གཞི་མང་པོ་ཞིག་འཐེན་པ་ཡིན་ན་ཡང་། ད་ལྟའི་སྤྱི་ཚོགས་དང་སྒྲིག་འཛུགས་དང་འཛིན་སྐྱོང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དགོན་སྡེ་གྲྭ་ཚང་དང་སློབ་གྲྭ་དང་གནས་སྟངས་ཚང་མ་ལ། འཆར་གཞི་ག་འདྲ་ཞིག་འཐེན་པ་ཡིན་ན་ཡང་། ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་བསམ་བློ་གི་ཆ་ནས་བརྟན་པོ་ཞེ་པོ་ཅིག་མེད་ནས། དེ་འདྲའི་གི་གནས་སྟངས་ཤིག་ཡོང་དུས་ང་ཚོ་འཆར་གཞི་ག་རེ་ཡིན་ན་ལག་བསྟར་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་མེད་འགྲོ་བསམ། དེ་འདྲའི་གི་བསམ་བློ་ཅིག་ཡོད། བྱས་ཙང་དེ་ཡིན་དུས་ད་གང་ལྟར་མདོར་ན་50 50་ལ་གི་2020་གི་50 50་ལ་དེ་ཚད་ག་འདྲ་ཞིག་ལ་སླེབས་ཡོད་རེད་ཟེར་དེ་གཅིག་བཤད་ཡ་ཡིན། མཐའ་མ་དེ་ལ་སྐད་ཆ་གཅིག་བཤད་ཡ་ལ་ཡ། གོང་དུ་གུ་རུ་སྤྱི་འཐུས་ལྕགས་སྒྲོན་གཅིག་གིས་དེ་འདྲ་ཞིག་གསུངས་སོང་། བྱུང་བ་ཐམས་ཅད་ང་ཡིན། མ་བྱུང་བ་ཚང་མ་ཁོ་རེད། དེ་ཚིག་དེ་ཕལ་ཆེར་སྲིད་སྐྱོང་ཡིན་ན་བཀའ་ཤག་གསུངས་ཟེར་དགོས་ན། ཁོང་གི་ཚིག་དེ་བེད་སྤྱོད་གནང་ཡིན་ན་ཧ་གོ་མ་སོང་སྟེ། ཡིན་ན་ཡང་ཁོ་ཟེར་ཡག་གི་ཚིག་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་མི་མང་པོ་མཁྱེན་ཡོད་མེད་མི་ཤེས་ཏེ་སྐད་གྲགས་ཆེན་པོ་བྱུང་ཡོད་རེད། སྤྱིར་བཏང་རྩ་བའི། ཁོ་ལབ་ནས་ཟླ་བ་གཅིག་གི་གླ་ཆ་བཅད་བཞག་པ་གི་གནས་སྟངས་དེ་འདྲ་ཡང་བྱུང་ཡོད་རེད་ད། དེ་ཡིན་དུས་ད་ལྟ་དཔེ་མཚོན་སྦྱར་ས་གཅིག་དེ་བཀའ་ཤག་དང་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སྦྱར་ནས་ཡོང་བའི་སྐབས་ལ་ཚིག་དེ་འདྲའི་བེད་སྤྱོད་བཏང་ཡ་དེ་ཡག་པོ་མ་རེད་བསམ། ང་རང་དེ་འདྲའི་དྲན་སོང་། དེ་འདྲའི་སྤྱི་ཡོངས་ཀྱི་ཆ་ནས་ལྟ་སྟངས་དེ་ག་འདྲ་འདྲ་བོ་ཞིག་ཡིན་མིན་ངས་ཤེས་ཀྱི་མི་འདུག་སྟེ། ལྟ་བསྡད་ས་ད་ག་རང་ལ། ད་ངས་མིང་དེ་གསལ་བོ་ལབ་དགོས་ཀྱི་ཡོད་ན་ཡང་ཆོག་གི་རེད། དཔེ་བཞག་ན་བོད་གཞུང་སྨན་རྩིས་ཁང་གི་ལས་བྱེད་ཅིག་ལ་ཁོ་ལབ་སོང་ཟེར་ནས་དེ་འདྲའི་གི་ཟླ་བ་གཅིག་གི་གླ་ཆ་བཅད་བཞག་པ་གི་གནས་སྟངས་བྱུང་མྱོང་ཡོད་རེད། དེ་འདྲའི་འདི་ཁོ་ལབ་པའི་ཚིག་དེ་དེ་འདྲའི་གི་བེད་སྤྱོད་གནང་བསྡད་པ་ཞིག་ཡིན་མིན་དེའི་སྒང་ལ་ཡང་ཐེ་ཚོམ་དང་དོགས་པ་ཞིག་བྱུང་སོང་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གིས་ད་ལན་གྲོས་ཚོགས་ཐོག་ལ་གསལ་བཤད་གནང་ཡ་དེ་གི་ཐོག་ལ་ཨ་ནི་བསྔགས་བརྗོད་གཅིག་དང་དྲི་བ་གཉིས། བསམ་ཚུལ་གཅིག་དང་གསུམ་ཟེར་དོགས་ཅིག་ཕུལ་ཡ་ཡོད། དང་པོ་དེ་བཀའ་ཤག་གི་གསལ་བཤད་ཀྱི་ཐོག་ལ་བསྔགས་བརྗོད་ཞུ་ཡ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ད་ང་ཚོ་གལ་ཆེ་ཤོས་དེ་5་དང་50་གི་ཐོག་ནས་བཀའ་མོལ་གནང་གི་ཡོད་དུས། ད་ལྟ་བར་དུ་ལོ་50་གི་ནང་ནས་བྱུང་མྱོང་མེད་པ་གི་དེ་ནི་བཀའ་ཤག་འདི་གི་ཐོག་ནས་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་དེ་ཚོ་གཅིག་ནས་གཉིས་ནས་ད་རིང་དུས་ཚོད་ཀྱི་ཐོག་ནས་ཞུ་ཐུབ་ཡ་ཅིག་ཡོད་མ་རེད། གངས་ཅན་སྐྱིད་གཤོངས་ཀྱི་རྒྱ་སྒོ་ནང་ལོགས་ནས་ཚུར་ཕེབས་མཁན་ཅིག་གིས་ནི་བོད་པ་ཅིག་ཡིན་ནས་བཟུང་སྟེ་སེམས་ནང་ལ་ག་རེ་ཟེར་དགོས་རེད། དགའ་འོས་པ་འདྲ་བོ་ཅིག་ད་ང་རང་ཚོ་གི་ལས་ཁུངས་རེད། ལས་ཤག་རེད། ཚང་མ་ཚགས་ཚུད་པོ་ག་འདྲ་བྱུང་ཡོད་ན་དེ་གསལ་པོ་གསལ་རྐྱང་མིག་གཉིས་ཀྱིས་མཐོང་བསྡད་ཡོད་ཆོག་ཅིག་ཆགས་བསྡད་ཡོད་དེ། དེ་ཚོ་ནང་ལ་རེ་རེ་ཁ་ལ་ཞུ་ཡག་གི་འདོད་པ་མེད། གང་ལྟར་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་དྲིལ་བསྒྲགས་ཐོག་ནས་ཡིན་ན་རེད། གཞིས་ཆགས་སྲ་བརྟན་གྱི་ཐོག་ནས་ཡིན་ན་རེད། གངས་ཅན་སྐྱིད་གཤོངས་ཀྱི་ལས་ཁུངས་ཁག་ཨ་ནི་གསར་རྒྱག་དང་ད་འདི་འདྲ་གི་ཐོག་ནས་མ་འོངས་པ་གི་ལོ་50་དང་ག་ཚད་བསྡད་དགོས་ཡིན་ན་ཁོ་སྲ་བརྟན་དང་ཕུགས་འཕེར་གྱི་རང་བཞིན་ཅན་གྱི་ད་ལྟ་བར་དུ་ལོ་50་ནང་ནས་བྱུང་མྱོང་མེད་ཆོག་ཅིག་བྱུང་ཡོད་དེ། དེ་གི་ཐོག་ལ་ང་གི་བསྔགས་བརྗོད་ཡོད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཁ་སང་ང་ཚོ་བཀའ་ཤག་གི་གསལ་བཤད་ཀྱི་ནང་ལོགས་ལ་ཚིག་གནད་འགག་ཆེན་པོ་ཞེ་པོ་ཅིག་ག་རེ་གསུངས་སོང་ཟེར་བ་ཡིན་ན། ད་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་ཡ་དེ་ཧ་ལམ་ཡོང་གི་མ་རེད། དེ་བྱས་ཏེ་ནི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡག་གི་ཉེན་ཁ་ཡོད་རེད། ང་ཚོ་ཚང་མ་གི་ཐུགས་གཟབ་དགོས་ཀྱི་རེད་གསུངས་སོང་། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་ཐུབ་ཡག་གི་གནས་སྟངས་དེ་ཞེ་དྲག་མེད་པ་གི་དེ་འདྲ་ཆགས་ཡོང་གི་ཡོད་ན། ཨ་ནི་བཀའ་ཤག་གི་ཐོག་ནས་ད་ད་ལོ་ནས་བཟུང་སྟེ་ཨ་ནི་དཔལ་ལྡན་སྲིད་སྐྱོང་གཙོ་བྱས་ལས་ཀྱི་ཨ་ནི་འཛིན་སྐྱོང་བཀའ་ཤག་གི་མཛད་གཙོ་རྣམ་པ་ཡིན་ན་རེད། དེ་འདྲ་གི་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་བྱས་ནས་ཕྱིའི་རྒྱལ་ཁབ་ལ་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་དམིགས་བསལ་གྱི་ཨ་ནི་འཆར་གཞི་དེ་འདྲ་བསྣམས་ཡོད་དམ་མེད། གལ་སྲིད་དེ་བསྣམས་མེད་པ་ཡིན་ན་ད་ང་ཚོ་གི་ག་རེ་ཟེར་དགོས་རེད། ཨ་ནི་ད་ག་ཚོད་ཅིག་ད་འགྲིག་གི་མ་རེད་འགྲིག་གི་མ་རེད་ཟེར་ཚང་མ་གི་བཤད་བསྡད་པའི་རྣམ་པ་འདྲ་ཅིག་མ་གཏོགས་ལག་ལེན་ཐོག་ནས་གལ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་མཇལ་བསྡད་ཀྱི་འདུག་དེ་གི་ཐོག་ལ་ང་རང་ཚོ་གི་ད་ཅིག་ཤུགས་བརྒྱབ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་ཁ་ཐུག་འདི་ལ་དཔལ་ལྡན་སྲིད་སྐྱོང་གི་དབུ་ལ་བཞུགས་ལས་ཀྱི་ཨ་ནི་མཛད་གཙོ་རྣམ་པ་ཕྱིའི་རྒྱལ་ཁབ་ཁག་ལ་བོད་དོན་སྐོར་ལ་དྲིལ་བསྒྲགས་བྱས་ནས་ཤུགས་ཆེ་ཙམ་ཕེབས་དགོས་ཀྱི་མ་རེད་པས། དེ་གི་སྐོར་ལ་འཆར་གཞི་ཡོད་དམ་མེད། ད་ཁ་སང་བཀའ་ཤག་གི་གསལ་བཤད་ཀྱི་ནང་གནད་འགག་ཆེ་ཤོས་དེ་དེ་རེད། རྒྱལ་བ་རིན་པོ་ཆེ་ད་ནས་བཟུང་སྟེ་ད་ཕྱི་རྒྱལ་ལ་ཧ་ལམ་ཕེབས་ཡ་ཡོང་གི་མ་རེད། དེ་ཚིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་གི་སྐོར་ལ་འཆར་གཞི་དང་ད་དེ་འདྲ་གི་ཅིག་བཀའ་ཤག་ལ་དགོངས་པ་ནང་ལ་ག་རེ་ག་རེ་ཡོད་ཟེར་དེ་ཡིན་གཅིག་མིན་གཅིག་དྲི་བ་དེ་ལ་ལན་གསལ་པོ་ཅིག་དགོས་ཀྱི་ཡོད་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ། ཁ་སང་བཀའ་ཤག་གི་གསལ་བཤད་ཀྱི་ནང་ལོགས་ཀྱི་ཚིག་ཅིག་ཡང་ནས་ཡང་དུ་བེད་སྤྱོད་བཏང་སོང་། ཚིག་དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་ཚོ་གི་ཚིག་དེ་ལ་གཞན་པ་ཅིག་ཞུ་གི་ཡོད་རེད། ཁ་སང་བཀའ་ཤག་གི་གསུང་ཡ་དེ་བོད་དོན་སེལ་ཐབས་ཟེར་ཡ་གི་ཚིག་ཅིག་བེད་སྤྱོད་བཏང་། བོད་དོན་སེལ་ཐབས། ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡོད་བསྡད་མཁན་ཚིག་དེ་ལ་བོད་དོན་བདེན་མཐའ་གསལ་ཐབས་ཟེར་ཚིག་དེ་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། དེ་གཉིས་ཀྱི་དོན་དག་དེ་རྦད་དེ་བོད་ཡིག་གི་ཐོག་ནས་ལོགས་ཀ་འགྲོ་གི་ཡོད། དེ་ང་ཚིག་དེ་ལ་དཔེ་དེ་ག་ལ་དངངས་འཚབ་འདྲ་བོ་ཅིག་དེ་གང་སོ་ཞེད་སྣང་འདྲ་བོ་ཞེ་པོ་ཅིག་སླེབས་སོང་། མ་འོངས་པ་ལ་ཡིན་གཅིག་མིན་གཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་གནད་འགག་ཆེན་པོ་སྐབས་སུ་ཚིག་བེད་སྤྱོད་བཏང་ཡ་དེ་ཚོ་ལ་ངེས་པར་དུ་ཐུགས་གཟབ་གནང་དགོས་ཀྱི་འདུག་བོད་དོན་སེལ་ཐབས་ཟེར་ཡ་ཚིག་དེ་རྦད་དེ་ལོགས་ཀ་ཆགས་འགྲོ་གི་རེད། སེལ་ཟེར་ཡ་དེ་ཕར་མེད་པ་བཟོ་ཡ་དེ་རེད། ང་ཚོ་བོད་དོན་མེད་པ་བཟོ་ཡ་ལ་ད་ལས་ཀ་བྱེད་ཀྱི་ཡོད་རེད་ཟེར་གྱི་ཆགས་འགྲོ་གི་རེད། ད་རང་བཞིན་གྱི་ཚིག་ཐོག་ནས་བོད་ཡིག་གི་ཚིག་ཐོག་ནས། བཅའ་ཁྲིམས་ནང་ལ་ཡོད་ཆོག་ཚིག་དེ་དེ་མ་རེད། བོད་དོན་བདེན་པའི་མཐའ་གསལ་ཡ། བོད་དོན་བདེན་པའི་མཐའ་གསལ་དེ་བོད་རང་བཙན་ཟེར་དེ་རེད། འོ་དེ་གི་མཐའ་གསལ་དགོས་ན་ཨ་ནི་དེ་ལ་ཕྱག་ལས་གནང་དགོས་ཀྱི་རེད་ཟེར་དེ་ཚིག་དེ་རེད། བཅའ་ཁྲིམས་ནང་ལ་ང་ཚོ་ལ་འགན་དབང་བསྐུར་རྒྱག་ཡ་ཚིག་དེ། ད་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་ཚིག་དེ་ཐེངས་མ་གཅིག་བཏང་སོང་། ད་ཡིན་གྱི་རེད་བསམ། དེ་ཤུལ་ལ་གཉིས་བཏང་སོང་། དེ་ཤུལ་ལ་གསུམ་བཏང་སོང་། ཨ་ནི་གཅིག་གང་ལྟར་ང་རང་ག་རེ་ཟེར་དགོས་བདེ་བོ་མེད་ཤོས་ཅིག་ཆགས་སོང་། དེ་བྱས་ནས་མ་འོངས་པ་ལ་བོད་དོན་སེལ་ཐབས་ཟེར་ཡ་གི་ཚིག་དེ་བེད་སྤྱོད་མ་བཏང་རོགས། བཅའ་ཁྲིམས་ནང་ལ་གང་ཡོད་པ་དེ་གསུང་རོགས་བྱེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་ལྟ་དབུ་མའི་ལམ་གྱི་སྐོར་ལ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་ད་དབུ་མའི་ལམ་གྱི་ཐོག་ལ་ད་ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལྷག་པར་དུ་གྲོས་ཚོགས་ར་བ་འདི་གི་ནང་ལོགས་ལ་དབུ་མའི་ལམ་ལ་ངེས་པ་རྙེད་ཡོད་ཟེར་མཁན་ དེ་འདྲའི་གི་ཅིག་དཀྲུག་ཤིང་རྒྱག་ཡག་དང་ད་ཅིག་དེ་འདྲའི་གི་སྤྱི་ཚོགས་ནང་ལ་ལབ་གླེང་བཟོ་ཡག་གི་ཆེད་དུ་བཀའ་མོལ་རིང་ཐུང་ཚོ་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དབུ་མའི་ལམ་ལ་ངེས་པ་རྙེད་མཁན་གྱི་ཡང་བསྟན་དགྲ་རྒྱ་ནག་ལ་བསྟན་དགྲ་དགྲ་བོ་ལབ་མི་ཆོག་ཟེར་ཡ་དེ་དང་གཅིག་བྱས། ཡང་དབུ་མའི་ལམ་ལ་ཧ་གོ་མཁན་ཡིན་ཟེར་མཁན་དེ་ཚོ་གི་ཡང་བོད་དང་རྒྱ་གཉིས་གཅིག་པ་གཅིག་རྐྱང་བྱས་ནས་བསྡད་ཡ་རེད་མ་གཏོགས་གཅིག་གི་འོག་ལ་གཅིག་བསྡད་གི་མ་རེད་ཟེར་ཡ་དང་ད་གང་ལྟར་ཚིག་རིང་ཙམ་ཐུང་ཙམ་མང་པོ་ཞེ་པོ་ཅིག་འདིའི་ནང་ལ་གླེང་ཕྱོགས་བཟོ་ཡོང་གི་ཡོད་དེ། དེ་གི་ཐོག་ནས་ཀྱི་བཀའ་ཤག་གིས་ཟིན་པའི་དབུ་མའི་ལམ་གྱི་དེ་ལ་ཨ་ནི་འགལ་རྐྱེན་འགྲོ་གི་འདུག་དང་མི་འདུག་མི་མང་ནང་ལ་བརྡབ་གསིག་ཡོང་གི་འདུག་དང་མི་འདུག་དེ་གི་ཐོག་ལ་དགོངས་ཚུལ་ག་རེ་ཡོད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་དེའི་ཐོག་ལ་ཡང་གནས་ཚུལ་མང་པོ་ཅིག་འདུག་སེ་བཀའ་ཕེབས་སོང་། དེ་གས་དེ་ལེགས་པའི་ཆ་མེད་ཞེས་གས་དེའི་ཐོག་ལ་ཡང་ཐུགས་རྗེ་གནང་མེད་ཞེས་གཞན་དག་གས་ཞུ་ཡ་ལྷག་གི་མི་འདུག་རྩ་བའི་གི་ཆབ་སྲིད་འགོ་ཁྲིད་ཀྱི་ཐོག་ནས་གནད་དོན་དེ་གས་དེ་གྲོས་ཚོགས་ནང་ལ་གསུང་དགོས་ཡས་དང་། གསུངས་པའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་མང་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ང་ཚོའི་བོད་ཀྱི་གནས་བབ་འདི་ཛ་དྲག་པོ་ག་ཚོད་ཡོད་པ་འདི་ཤེས་དགོས་ཡ་འདི་གནད་འགག་ཆེན་པོ་ཡིན་དུས་ཙ་ནས་འདི་དངོས་གནས་ཅིག་གྲོས་ཚོགས་ཚོགས་ཐེངས་རེ་རེའི་ཐོག་ལ་ཡ་མེན་པ་ཡིན་ནའི་གི་ཨ་ནི་དུས་དུས་ལ་ཕེབས་དགོས་ཡ་འདི་གནད་འགག་ཆེན་པོ་རེད་ཤག་ཞེས་བྱས་ཞུ་ཡ་ཅིག་ཡིན། ད་དེ་ནས་སྲིད་སྐྱོང་མཆོག་གིས་བཀའ་གནང་པ་ལས་འཕྲོས་པའི་གི་དོགས་པ་དང་དྲི་བ་ཁ་ཤས་ཤིག་འདུག་དེ་འདྲ་གྲོས་ཚོགས་ཀྱི་གསོལ་ལྕོག་སྟེང་ལ་བཞག་པའི་གི་ཨ་ནི་ཡིག་ཆ་དེ་ལྔ་དང་ལྔ་བཅུ་གསུམ་ཆར་ལོག་གི་ལས་བསྡོམས་དེ་ཡོད་རེད་པས། ཡང་ན་རེ་ཟུང་ཅིག་རེད་པས་དེ་དྲི་བ་དང་པོ་དེ་ཡིན། གང་ཡིན་ཟེར་ན་དེ་ནི་མ་གཅིག་ཀློག་ཡོང་པའི་སྐབས་ལ་མཐའ་མ་དེ་གི་བརྗོད་གཞི་དེ་གས་གཅིག་པོ་ཅིག་ཀློག་པའི་བཟོ་འདྲ་ཅིག་དེ་གོ་སོང་། དེ་ཡིན་དུས་ཙ་ནས་དེ་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ཨ་ནི་ད་ལོ་50འི་ནང་ལོགས་ལ་ཡ་ཨ་ནི་ད་བོད་ཀྱི་གནས་སྟངས་དེ་ཛ་དྲག་རུ་དྲག་འགྲོ་གི་རེད་གསུངས་ཡོད་རེད། ཨ་ནི་གཅིག་ལ་ལྗིད་ཁོག་ཆེ་རུ་ཆེ་རུ་འགྲོ་གི་རེད་ཅེས་གསུངས་སོང་། ལྗིད་ཁོག་ཆེ་རུ་དེ་ལྔ་དང་ལྔ་བཅུའི་གི་བསམ་ཚུལ་གྱི་ནས་ད་ཅིག་ལེགས་ཆ་ལེན་ཡས་དེ་ལྗིད་ཁོག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་གསུང་གི་ཡོད་རེད་པས། ད་དེ་ངེད་ཀྱིས་དེ་འདྲ་ལྔ་དང་ལྔ་བཅུའི་གི་འཆར་སྣང་བཀའ་ཤག་དེ་གིས་གནང་པ་དེ་མ་འོངས་ད་འཛིན་སྐྱོང་གི་དབུ་ཁྲིད་སུ་ཕེབས་ཀྱི་ཡོད་ནའི་དེ་གས་ཀྱིས་ཨ་ནི་ཕྱག་ལེན་བསྟར་ཡས་ལ་ཡ་ཨ་ནི་ད་ག་འདྲས་བྱས་བྱས་དགོངས་པ་བཞེས་ཀྱི་ཡོད་རེད་པས་ཞེས་བྱས་དེ་དྲི་བ་དེ་ཕུལ་ཡས་ཤིག་ཡིན། དེ་ནས་ད་ལྷན་ཁང་སོ་སོ་སོའི་གི་གནད་དོན་ཐོག་ནས་བཀའ་ཅིག་ཕེབས་པ་རེད། ཏན་ཏན་རང་རེད། ཚང་མ་ལོག་གིས་བོད་ཀྱི་གནད་དོན་དེ་གཞི་ལ་བཞག་པའི་མདུན་སྒང་ལ་གང་ཡོད་པ་དེའི་ཐོག་ལ་ཡ་སྐུ་ལས་སྐྱོན་གྱི་ཡོད་པ་ཅིག་ལ་ཡ་ཡིད་ཆེས་100%། ད་ལྟའི་ང་ཚོའི་གི་ད་འདས་མ་ཐག་པའི་གི་དངུལ་རྩིས་མར་འགྲོ་བའི་སྐབས་ལ་ལས་འཆར་གཟིགས་པ་རེད། དེ་གས་གཟིགས་པ་ཡིན་ན་གང་ཡོང་ཡོང་ཅིག་གནང་གི་ཡོད་པ་དེ་ལ་ཡ་100%ཡིད་ཆེས་བྱེད་ཀྱི་ཡོད། རེད་པ། དེ་ཡིན་དུས་ཙ་ནས་ད་ང་རང་ཚོའི་ནང་ལ་ཡ་གང་མ་འགྲིག་པ་དང་མ་འཐུས་པ་དེ་གས་དེ་བཤད་དགོས་ཡ་དེ་ད་གྲོས་ཚོགས་འཐུས་མི་གི་ལན་ཆེ་འགན་ཆེ་ཆགས་ཀྱི་ཡོད་རེད། དེ་ང་ཚོའི་གི་ད་རྣམ་པ་ཚོའི་གི་ཐུགས་ལ་མ་བདེ་བ་ཡིན་ནའི་གི་མ་བདེ་བཞིན་དུ་བཤད་དགོས་ཡ་དེ་ང་ཚོའི་འགན་དབང་ཅིག་འདུག་ཆགས་ཀྱི་འདུག་ད་ད་ལྟ་དེའི་ནང་ལ་བཀའ་གནང་བ་རེད། རྒྱལ་སྤྱིའི་གི་གནས་བབ་ནང་ལ་རྒྱ་མིས་གི་ཨ་ནི་གནོན་ཤུགས་ག་ཚོད་ཆགས་ཀྱི་ཡོད། དེ་ལ་ག་ཚོད་ང་བསྙབ་ཐུབ་ཀྱི་ཡོད་མེད། ད་དེ་གས་དེ་དངོས་འབྲེལ་རང་དཀའ་ངལ་ཅིག་རེད། ད་དེ་ལ་ཡང་ངས་དཔེ་མཚོན་ཞུ་གི་ཡིན། དཔེར་ན་ད་ང་ཚོའི་བཀའ་ཤག་གི་སྲིད་སྐྱོང་མཆོག་ནས་དེ་བཀའ་བློན་ཚོ་ཕེབས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་མཚམས་མཚམས་གྲོས་ཚོགས་ཀྱི་ལས་དོན་མང་པོ་ལ་ཡ་དོན་གཅོད་ལ་ཡོད་པའི་གི་ཨ་ནི་སྤྱི་འཐུས་གནང་མྱོང་མཁན་ཚོའི་གི་ཐོག་ནས་ད་ག་ཚོད་ཡ་མ་བརྒྱབ་པའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། དེ་ང་ཚོ་ཚོགས་གཙོ་སྦྲེལ་པོའི་ཐོག་ནས་ཀྱི་སྤྱི་འཐུས་གནང་མཁན་ཚོའི་ཐོག་ནས་སྤྱི་འཐུས་ཀྱི་ལས་འཆར་ལ་ཡ་ད་ག་ཟིག་གི་ཐུགས་སྣང་གནང་གི་མི་འདུག་ཞེས་བྱས་ཞལ་དྲོ་མོ་ནས་གསུངས་མྱོང་པ་དེ་འདྲ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་སུས་བསྙབ་ཀྱི་ཡོད་པ་ཡིན་ནའི་ཀྱི་བོད་དོན་ཐོག་ལ་བསྙབ་ཀྱི་ཡོད་དུས་ཙ་ནས་མཚམས་རེ་ཆབ་སྲིད་ཀྱི་མི་སྣའི་ཐོག་ནས་བསྙབ་དགོས་ཀྱི་རེད། མཚམས་རེ་མི་མང་གི་སྐུ་ཚབ་ཐོག་ནས་བསྙབ་དགོས་ཀྱི་རེད། དེ་གའི་ཐོག་ལ་ཡ་ཡ་ལན་གནང་སྟངས་དེ་ངེས་པར་དུ་བཀོད་འདོམས་ཟབ་མོ་ཞིག་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཕྱིན། གཉིས་ནས་ང་ཚོ་གཞུང་གི་ཡིན་པ་ཡིན་ནའི་ཀྱི་གནང་སྟངས་གཅིག་གཞུང་འབྲེལ་མ་ཡིན་པའི་དག་ལ་དཔེ་བལྟས་པའི་བཟོ་འདྲ་ཅིག་ང་ཚོ་དེ་ལ་ཡ་གཅིག་ག་བ་བསྡད་ཡོད་ནའི་རྒྱལ་ཁབ་འདི་གི་མི་མང་ལ་བསྙབ་ཡས་དེ་ད་ང་ཚོའི་གི་གཅིག་འཐུས་ཁ་ཤོར་བསྡད་པ་རེད་ཅིག་ང་རེ་འདུག་སེ་མཐོང་གི་འདུག་ག་བ་བཤད་ས་རག་པ་ལ་ཡ་ད་གཞུང་འབྲེལ་མ་ཡིན་པ་ཚོས་གི་ངེས་པར་དུ་ས་ཁུལ་མི་མང་ནང་ནས་ཕེབས་དགོས་ཡས་ག་ས་དེ་བསྙབ་དགོས་ཡས་དེ་གལ་ཆེན་པོ་འདུག་ཟེར་བྱས་མཐོང་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ད་ཅིག་ལྔ་དང་ལྔ་བཅུ་གི་དཔེར་ན་ལས་འཆར་དེའི་ནང་ལ་ཆ་བཞག་པ་ཡིན་ན། ལས་འཆར་བྱེད་པའི་སྐབས་ལ་ལྷན་ཁང་གཅིག་གིས་ལས་འཆར་གནང་གི་ཡོད་རེད། དེ་ལས་འཆར་དེ་ཨ་ནི་ཡག་པོ་བྱུང་པ་ཡིན་ན་ ཨ་ནི་དེའི་གི་ལས་བྱེད་ཡོངས་རྫོགས་ལ་ཡ་ཨ་ནི་དེ་གས་དེ་གི་སྐུ་ལས་བསྐྱོན་པ་རེད་ད་ཞེས་བྱས་མ་གསུངས་པ་བྱས་ནས་ལས་བྱེད་གཅིག་གཉིས་འབུར་ལ་བཏོན་བྱས་བྱས་ཨ་ནི་དེ་གས་དེ་གི་དཀའ་ལས་བརྒྱབ་པ་རེད་ད་ཟེར་དུས་ལས་བྱེད་གཞན་དག་དེ་གས་ཀྱི་སེམས་ནང་ལ་དོ་ཕོག་འགྲོ་གི་ཡོད་རེད། དེ་ཡིན་དུས་དེ་གས་ངེས་པར་དུ་འཛིན་སྐྱོང་གནང་མཁན་གྱི་སྟངས་འཛིན་གནང་མཁན་གྱི་ཐོག་ནས་ཨ་ནི་ཀུན་སྙོམས་དྲང་བདེན་ཟེར་མཁན་དེ་དགོས་ཡས་དེ་གནད་འགག་ཆེན་པོ་རེད་ཤག་ད་དེ་འདྲ་བྱས་པ་ལས་བྱེད་རྒྱུ་མང་ང་དེ་ཡོད་རེད། དེ་ཡིན་དུས་དེ་གས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རྩ་བའི་གི་བཟང་སྤྱོད་ཀྱི་ཐོག་ནས་མ་འགྲིག་པ་ཡིན་ན་ཨ་ནི་ཅིག་འགོ་ཁྲིད་དེ་འཁྱེར་དགོས་ཡས། འགྲིག་པ་དེ་ལས་བྱེད་གཤམ་འོག་ཡོངས་རྫོགས་ལ་གནང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ད་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡས་ལ་ཡ་བོད་མིའི་སྒྲིག་འཛུགས་དེ་གི་ལས་བྱེད་དེ་གས་དེ་ཡག་པོ་ཡོད་ནའི་མེད་པ་ཡིན་ནའི་ད་ང་ཚོ་ད་ག་རང་ལ་དེ་གས་ལ་ཡ་སྐྱབས་བཅོལ་དགོས་ཀྱི་ཡོད་རེད། ང་ཚོས་དེ་གས་ཀྱི་སེམས་མ་ཟད་པ་ཅིག་བྱེད་དགོས་ཡས་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན་སྤྱི་ཐབ་ནང་ལ་ཡ་ཨ་ནི་ལས་བྱེད་ཚོ་བསྐོང་གནང་བྱས་ད་དེ་སྒྲ་འཇུག་བྱེད་ཆོག་གི་མ་རེད་ད། ཨ་ནི་ཤོག་གུ་སེར་པོ་བཏང་གི་རེད་ད། ཤོག་གུ་ཟིང་སྐྱ་བཏང་གི་རེད་ད་ཟེར་དུས་ཙ་ནས་ཤོག་གུ་སེར་པོ་དང་ཟིང་སྐྱ་བཏང་མཁན་ཚང་མ་ལོག་ལ་ཡ་ཚོད་ཅིག་ཐེབས་འགྲོ་དུས་ཙ་ནས་ལས་བྱེད་ཚོའི་སེམས་ནང་ལོག་ལ་ཡ་སེམས་ཁམས་ལ་ཡ་དོ་ཕོག་ཅིག་འདུག་ཐེབས་པ་ཅིག་ཆགས་བཞག་ཟེར། དེ་ཡིན་དུས་ཙ་ནས་དེ་གས་ཀྱི་ཐོག་ལ་ཡ་ཅིག་ངེས་པར་དུ་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་འདུག་ཞེས་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་བྱེད་བྱུང་བ་དེ་སོ་སོ་ག་ནས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ཨ་ནི་བཀའ་ཤག་གི་གསལ་བཤད་འདིའི་སྐབས་སུ་བགྲོ་གླེང་དེ་ཡང་ཧ་ཅང་གི་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་ཏེ་ཡོད། ད་ལྟ་བར་དུ་ཨ་ནི་ག་རེ་ཟེར་དགོས་རེད། བཀའ་ཤག་གིས་གང་གནང་པ་དེ་ཨ་ནི་རྒྱ་ཆེན་མི་མང་གིས་ཨ་ནི་གཟིགས་ཏེ་ཡོད་དུས་ཨ་ནི་དེ་ལ་དམིགས་བསལ་གྱིས་ཨ་ནི་རྒྱས་བཤད་བྱེད་མི་དགོས་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གང་ལྟར་ཀྱང་ད་ཐེངས་ཨ་ནི་བཀའ་ཤག་གི་གསལ་བཤད་ཀྱི་གཙོ་བོ་གི་སྙིང་དོན་འདྲ་བོ་དེ་ག་རེ་རེད་ཟེར་ན། ལྔ་དང་50་སྒང་ལ་རེད། རྩ་བའི་ལྔ་དང་50་སྒང་ལ་ཨ་ནི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་སེ་གསལ་བཤད་གནང་ཡོད་རེད། གནང་བའི་གི་ཨ་ནི་བརྒྱུད་རིམ་ཁྲོད་ལ་ཡང་ང་ཚོས་ཀྱི་ང་རང་འདྲ་བོ་ཅིག་གི་ངོས་ནས་ག་རེ་དེ་མཐོང་སོང་ཟེར་ན། ད་དེ་ལྔ་དང་50་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་དང་། དེ་དང་མཉམ་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཨ་ནི་སྒྲུབ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་ཨ་ནི་ཐུགས་བློ་ཨ་ནི་དང་མཐུན་པ་ཅིག་ལ་ངོས་འཛིན་བྱས་བསྡད་ཡོད་ལ། དེ་དེ་བཞིན་གྱི་ཨ་ནི་ལྔ་དང་50་གི་ཚོགས་ཆེན་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་ཀྱི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་ཤག་གི་ཨ་ནི་ད་ལྟའི་བྱེད་སྟངས་དེ་ལ་དཔེ་ག་རེ་ཟེར་དགོས་ད། བསྟོད་བསྔགས་དང་རྗེས་སུ་ཡི་རང་བྱེད་ཡས་ཀྱི་དེ་འདྲའི་འདུག་སེ་སོ་སོ་གིས་མཐོང་ཡོང་དུས། བསམ་བློ་འཁོར་ཡོང་དུས་ཨ་ནི་ལྔ་དང་50་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་བསམ་པའི་གི་ཚོར་བ་བྱུང་ལ། ལྔ་དང་50་གི་འཆར་སྣང་དེ་ཚོ་ཡིན་ན་ཡང་ད་ང་དང་ང་བཟོ་འདྲ་བོ་ཅིག་གི་ཨ་ནི་སོ་སོ་ངོས་ནས་གོ་བ་ལེན་ཐུབ་མ་རེད་མ་གཏོགས། ཨ་ནི་དེ་དངོས་གནས་དྲང་གནས་རྒྱ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དེ་དྲན་འདུག་ད་ཡིན་ན་ཡང་སོ་སོའི་བསམ་ཚུལ་ཡོད་དུས་ཁ་ཤས་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་ཡང་ད་སོ་སོ་ངོས་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་ལྷག་པ་གི་ཨ་ནི་དེ་ལྟ་བུ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཁྱེན་དཔྱོད་ཡོད་པའི་རྣམ་པར་གྱི་ཐོག་ནས་ཨ་ནི་ལྔ་དང་50་དེ་ད་གལ་ཆེན་པོ་དེ་ག་ཙམ་གཟིགས་མེད་པ་འདྲ་བོ་ཅིག་འདུག་ད་ཡིན་ན་ཡང་སོ་སོ་ངོས་ནས་ལྔ་དང་50་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་ཤག་བསམ་པའི་དེ་འདྲའི་གི་ཨ་ནི་ཚོར་ཤུགས་སླེབས་སོང་། ད་གང་ལྟར་ཀྱང་ང་ཚོ་གི་ཨ་ནི་བོད་རྒྱ་གཉིས་ཀྱི་འཐབ་རྩོད་དེ་ཨ་ནི་དཀའ་ངལ་སེལ་དགོས་པའི་དབང་དུ་བཏང་ན། ད་ང་ཚོ་གི་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་ནང་ལོགས་ལ་འཕོ་འགྱུར་རབ་དང་རིམ་པ་མང་པོ་ཅིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། 2018་ལོ་གི་སྤྱི་ཟླ་3་པའི་ཚེས་11་ཉིན་མོ་དེ་ལ་ཨ་ནི་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་ཨ་ནི་གོ་ས་སྲ་བརྟན་ཡོང་ཡས་སྒང་ལ་ཨ་ནི་གང་ལྟར་ཀྱང་རྒྱ་ཆེན་པོ་གི་མོས་མཐུན་བྱུང་བྱས་འདུག་སེ་ཆགས་བསྡད་པ་ཅིག་རེད། དེ་དང་མཉམ་དུ་རྒྱ་ནག་གིས་ཨ་ནི་དཔལ་འབྱོར་དང་དམག་དོན་ཆབ་སྲིད་ལ་སོགས་པ་གི་ཨ་ནི་གང་ལྟར་ཀྱང་ང་རང་ཚོ་གིས་ག་རེ་ཤེས་ན་མ་ཤེས་ན་ཡང་རྒྱ་ནག་གི་ཨ་ནི་གནོན་ཤུགས་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡིན་ན་ཡང་སླེབས་བསྡད་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། རྒྱ་ནག་གི་ཆབ་སྲིད་རྒྱུད་གཅིག་ལམ་གཅིག་གི་ཨ་ནི་ངོ་བོ་ཐོག་ནས་ཡིན་ན་ཡང་ད་South Africa་ལ་སོགས་པ་རེད། གང་ལྟར་ཀྱང་རྒྱལ་ཁབ་མང་པོ་ཅིག་ལ་བསྙབས་ཚར་བ་ཅིག་རེད་ལ། ལྷག་དོན་དེ་ཐའེ་ཝན་བཟོ་འདྲ་ཅིག་ལ་ཡིན་ན་ཡང་ཨ་ནི་རྒྱ་ནག་གི་ཨ་ནི་རྒྱུད་གཅིག་ལམ་གཅིག་གི་ཨ་ནི་སྲིད་ཇུས་དང་དེ་དེ་བཞིན་གྱི་ཨ་ནི་སྲིད་ཇུས་མང་པོ་ཞིག་བསྟན་པའི་འོག་ནས་ཨ་ནི་ཐའེ་ཝན་གྱི་ད་བར་དུ་ཡོད་པའི་གྲོགས་པོ་རྒྱལ་ཁབ་མང་པོ་ཅིག་ཡང་ཕྱིར་འཐེན་བརྒྱབ་བྱས་ཨ་ནི་ཐའེ་ཝན་གྱི་ད་ཐེངས་ཀྱི་ཨ་ནི་ ག་རེ་ཟེར་དགོས་རེད། སྲིད་གཞུང་ལ་ཡིན་ན་ཡང་འོས་བསྡུ་སྐབས་སུ་དཀའ་ངལ་འཕྲད་པའི་གནད་དོན་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་ཐའེ་ཝན་གྱི་གནད་དོན་དེ་སྒང་ལ་ཨ་རི་ཌོ་ནལ་ཊམ་གྱི་ཨ་ནི་སྲིད་གཞུང་གི་གཟིགས་སྟངས་དེ་ལོགས་ཀ་ཅིག་རེད། ཡིན་ན་ཡང་ང་ཚོ་གི་ཨ་ནི་གནས་སྟངས་སྒང་ལ་ཌོ་ནལ་ཊམ་གྱི་ཨ་ནི་གཟིགས་ཕྱོགས་དེ་སྔོན་མ་ཨོ་བྷ་མ་སྲིད་གཞུང་གི་གཟིགས་ཕྱོགས་དང་གཅིག་པ་འདྲ་བོ་ཅིག་ཡིན་དང་མིན་སྒང་ལ་ཨ་ནི་དཔལ་ལྡན་བཀའ་ཤག་ངོས་ནས་ཡིན་ན་ཡང་ཐུགས་བསྐྱེད་གནང་ཡོད་ཀྱི་རེད་ལ། དེའི་སྒང་ལ་ང་ཚོ་ལ་ཡིན་ན་ཡང་ཨ་ནི་གསལ་བཤད་ཟེར་ན་མི་འདུག་ད་གལ་སྲིད་གནང་ཆོག་ན་གསལ་བཤད་ཟེར་ན་མི་འདུག་གནང་མ་ཆོག་ན་དེའི་སྒང་ལ་ཨ་ནི་འཆར་གཞི་ཅིག་དང་བསམ་བློ་ཅིག་ངེས་པར་དུ་དགོས་འདུག་བསམ་པ་དེ་དྲན་འདུག་དེ་དང་མཉམ་དུ་ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་གི་རྒྱལ་སྤྱི་གི་ཨ་ནི་སྡིངས་ཆ་གི་ཐོག་ནས་འདུག་སེ་འགྲོ་དགོས་དུས་ཙམ་པ་ལ། ལྷག་པར་དུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ལྟར་དགོངས་པ་གནང་བ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་ཨ་ནི་ག་རེ་ཟེར་དགོས་རེད། ནང་བཞིན་ཅིག་གི་ཐོག་ནས་ང་ཚོ་གི་ཨ་ནི་ཕྱག་ལས་གནང་དགོས་དུས། ཨ་ནི་ང་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་ག་རེ་འདྲ་ཅིག་བྱེད་དགོས་ས་རེད་བསམ་པ་གི་འཆར་སྣང་ཅིག་ཨ་ནི་ལྔ་དང་50་ནང་ལོགས་ལ་ཡོད་དང་ཡོད་བཞིན་པ་ཅིག་རེད་ལ། ཡིན་ན་ཡང་ཆབ་སྲིད་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཅིག་ད་ལྟའི་དཔལ་འབྱོར་ཁྲོམ་ར་གི་ཨ་ནི་གནོན་ཤུགས་འོག་ལ་འགྲོ་བསྡད་ཅིག་ང་རང་གིས་དེ་ངོས་འཛིན་བྱེད་འདོད་ཡོད། དཔལ་འབྱོར་ཁྲོམ་ར་གི་གནོན་ཤུགས་དེ་ཤུགས་ག་ཚོད་ཀྱི་ཆེན་པོ་ནུས་པ་ཐོན་མཁན་གྱི་རྒྱལ་ཁབ་ཅིག་ཡིན་ན། དེའི་རྒྱལ་ཁབ་ཕྱོགས་སུ་གཞན་པ་དེ་ཚོ་ཡང་ཨ་ནི་ཁེ་ཕན་རྗེས་འདེད་ཀྱི་ཚུལ་གྱིས་ཨ་ནི་འགྲོ་བསྡད་པ་ཅིག་ཏན་ཏན་ངས་མཐོང་དུ་འདུག་དེ་ཡིན་དུས་དེ་ལྟ་བུ་གི་གནས་སྟངས་ཅིག་འོག་ན་ད་ལྟའི་ཆ་ལ་རྒྱ་ནག་གི་གནས་སྟངས། རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ཡང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ང་ཚོ་གི་ཡིན་ན་ཨ་ནི་མཐོང་ཐོས་ལས་དུས་རེད། ང་ཚོ་ཧ་གོ་ཡ་ཅིག་རེད། གང་ལྟར་ཀྱང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། ད་ལྟའི་ཆ་ལ་ཡུ་རོ་པན་ཡུ་ནི་ཡན་ཡིན་ན་རེད། ཨ་ནི་ད་ཁེ་ན་ཌ་ཨ་རིའི་གཞུང་ཡིན་ན་རེད། གང་ལྟར་ཀྱང་རྒྱ་ནག་གི་གནོན་ཤུགས་དེའི་རྐྱེན་པ་གིས་ནང་ཁུལ་ལ་ཡིན་ན་ཡང་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཅིག་འགྲོ་བསྡད་ཡོད་པའི་གནས་སྟངས་དེའི་འོག་ལ། ང་ཚོ་གི་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡས་ཀྱི་གོ་སྐབས་དེ་ག་འདྲ་འདྲ་ཅིག་འཚོལ་ཐུབ་ས་རེད། གོ་སྐབས་འདྲ་དེ་བཀུར་འོས་སྤྱི་འཐུས་མཆོག་ག་འདྲ་འདྲ་ཅིག་ཡོད་པའི་ཨ་ནི་དེའི་སྒང་ལ་དགོངས་དཔྱད་དང་ཨ་ནི་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་ལྔ་དང་50་དང་འབྲེལ་བའི་གསལ་བཤད་ཀྱི་ཐོག་ལ་ཡ་ཆ་ཤས་ལེན་ག་ཡིན། ད་དུས་ཚོད་མང་པོ་མེད་པ་སོང་ཙང་། གཞི་རྩའི་བཀའ་ཤག་གི་ལྔ་དང་50་གི་སྲིད་བྱུས་དེ། འདིའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་ང་རང་ཚོ་བོད་རིགས་རྣམས་ལ་ཡང་ལམ་སྟོན་གནང་བསྡད་ཡག་གི་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་རེད་ཟེར་ཡ་དེ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ད་ང་ཚོས་ད་ལྟ་ཨ་ནི་ཅིག་ལྔ་དང་50་གི་ཐོག་ནས་བོད་ཀྱི་བདེན་མཐའ་རྩོད་ཡག་གི་ཐོག་ལ་བཀའ་མོལ་དུ་གནང་འོང་དུས་སྒང་ལ་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ཡག་གི་གནད་དོན་དེ་གསུམ་རེད། གཅིག་དེ་རྒྱ་ནག་གི་སྟོབས་ཤུགས་དེ་རེད། གཉིས་དེ་རྒྱལ་སྤྱི་གི་སྟོབས་ཤུགས་དེ་རེད། གསུམ་དེ་ང་རང་ཚོ་བོད་པ་རང་གི་སྟོབས་ཤུགས་དེ་རེད། དེ་ཡིན་ཙང་ད་ལྟའི་ཆ་ལ་རྒྱ་ནག་གི་སྟོབས་ཤུགས་དེ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་ཐོག་ལ་ཡ་ཨ་ནི་ད་དགོངས་ཚུལ་མང་པོ་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གི་སྟོབས་ཤུགས་དེ་སྟོབས་ཤུགས་ངོ་མ་ཅིག་རྩ་བ་ཉིད་ནས་མ་རེད། དེ་སྟོབས་ཤུགས་རྫུན་མ་ཅིག་རེད། ཧམ་པ་དང་དེ་འདྲའི་གི་སྟོབས་ཤུགས་ཅིག་རེད། དེ་འདྲའི་ཡིན་པ་ཡིན་ཙང་། རྒྱ་ནག་གི་ཧམ་པ་ཆེན་པོའི་སྟོབས་ཤུགས་དེའི་ཐོག་ལ་ང་རང་ཚོ་ལ་ག་རེ་གི་གོ་སྐབས་དེ་ཡོད་རེད་ཟེར་ན། རྒྱལ་སྤྱི་གི་སྟོབས་ཤུགས་དེ། ད་ལྟའི་རྒྱ་ནག་གི་ཧམ་པ་ཆེན་པོའི་སྟོབས་ཤུགས་དེའི་སྒང་ལ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་སྣང་བ་ལ་འགྲོ་གི་མེད་པ་དེ་གསལ་པོ་རེད། དཔེ་ཆ་བཞག་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་ཐོག་ལ་ཉམས་ཞིབ་བྱེད་མཁན་གྱི་ཚོགས་ཆུང་གཅིག་དང་བཀའ་མོལ་བྱུང་སོང་། དེ་འདྲ་ཡིན་དུས་ཁོ་རང་ཚོ་ལ་ད་ང་ཚོ་བོད་པའི་ཐོག་ལ་རྒྱ་ནག་གི་བྱས་ཉེས་འགྲོ་དེ་ཚོ་བཤད་འོང་དུས་ཁོ་རང་ཚོ་ཡིན་ན་དེ་བསམ་བློ་དེ་ཤུགས་ཆེན་པོ་འདུག་དེ་འདྲ་ཡིན་ཙང་ང་ཚོ་ཡིན་པ་ཡིན་ན་ད་རྒྱ་ནག་གི་ཧམ་པ་ཆེན་པོའི་སྟོབས་ཤུགས་རྫུན་མ་དེ་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གི་སྣང་བ་ལ་མ་འགྲོ་བའི་གོ་སྐབས་དེ་དང་བསྟུན་ནས་ཨ་ནི་ང་ཚོ་རྒྱལ་སྤྱིའི་སྟོབས་ཤུགས་ལེན་དགོས་ཡ་དང་། གལ་ཆེ་ཤོས་དེ་ད་ང་རང་ཚོ་བོད་པ་རང་གི་སྟོབས་ཤུགས་དེ་རེད། ད་ང་ཚོ་བོད་པ་རང་ལ་སྟོབས་ཤུགས་ག་རེ་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྟོབས་ཤུགས་དེ་བདེན་པ་རེད། བདེན་པ་དེ་བདེན་ཐོག་ལ་སྐྱེལ་དགོས་ཡག་གི་སྟོབས་ཤུགས་དེ་ག་རེ་དགོས་ཀྱི་རེད་ཟེར་དུས་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད། དཔེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་ལ་ལམ་སྟོན་ག་རེ་གནང་བཞག་ཡོད་རེད། ཆོལ་ཁ་གསུམ་ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ད་ཟེར་བཀའ་སློབ་དེ་གནང་ཡོད་རེད། དེ་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་པ་ནས་བཟུང་སྟེ་བོད་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པས་དེ་སེམས་ཉར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི། ཇི་སྲིད་བོད་བདེན་མཐའ་མ་གསལ་བ་ཡང་ན་ཇི་སྲིད་ནམ་གནས་ཀྱི་བར་དུ་ང་ཚོ་མཉམ་དུ་བསྡད་ཀྱི་རེད་མ་གཏོགས་ནམ་ཡང་དེའི་བཀའ་སློབ་དེ་འཇིག་ཡ་ཡོད་མ་རེད། དེ་ཡིན་ཙང་ངས་ག་དུས་ཡིན་ན་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ང་ཚོས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་གཞི་བཞག་དགོས་ཡའི་རྒྱུ་མཚན་དེ་དེ་རེད། ངས་ཐེངས་མ་མང་པོ་ཞུ་མྱོང་། ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་བདག་ཅག་གི་སྟོན་པ་ཁོང་རང་གི་ཡིན་ན་ཡང་བདག་ཅག་སྟོན་པ་གི་མཛད་པ་ཐམས་ཅད་ཀྱི་ནང་གི་མཛད་པ་མཆོག་ཏུ་གྱུར་པ་དེ་བདག་ཅག་སྟོན་པའི་གསུང་དེ་རེད་གསུང་གི་ཡོད་རེད། དེ་རྒྱུ་མཚན་ག་རེ་རེད། བདག་ཅག་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་2000་ལྷག་འགྲོ་གི་ཡོད་རེད། ཆོས་ཀྱི་ཕུང་པོ་84000་ད་དུང་ང་ཚོ་མཇལ་ཡ་ཡོད། དེ་ཡིན་ཙང་ང་ཚོ་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་གཞི་འདྲ་བོ་དེ་ངོ་མ་བྱང་པོ་དེ་གོང་ས་མཆོག་གི་གསུང་དེ་རེད། ཆོལ་ཁ་གསུམ་ཆོས་ལུགས་ཡོངས་སུ་རྫོགས་པ་སྐྱིད་ན་སྐྱིད་གཅིག་སྡུག་ན་སྡུག་གཅིག་ཟེར་དེ་གསུང་དེ་རེད། འདིའི་གསུང་དེ་ང་ཚོ་ཚང་མ་གི་བདག་པོ་ཡག་པོ་ཅིག་བརྒྱབ་ནས་ཨ་ནི་ཁྱོད་དང་ང་ཟེར་བཀའ་མོལ་དེ་མ་གནང་བ་ཡིན་ན། ཏན་ཏན་ང་ཚོ་བོད་པ་ལ་སྟོབས་ཤུགས་དེ་སླེབས་ཀྱི་རེད། བདེན་པ་ཡོད་རེད། དེའི་སྐབས་ལ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་སླེབས་པ་ཡིན་ན། རྒྱ་ནག་ག་ཚོད་མི་དགོས་ག་ཚོད་སྟོབས་ཤུགས་ཆེན་པོ་ཆགས་ཡིན་ནའི་ང་ཚོ་དཔའ་ཞུམ་དགོས་ཡ་གནས་སྟངས་ཅི་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོས་ཚང་མ་གི་རང་གཞན་རོགས་ཚོ་ཚང་མ་གི་ཤུགས་རྒྱམ་བྱས་ནས་ཨ་ནི་ཅིག་ཆོལ་ཁ་དང་ཆོས་ལུགས་ནང་ཚུན་ལ་ཡ་ཕར་ཚུར་ཅིག་ཅིག་ལབ་རེས་བྱས་མ་བསྡད་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་འདི་གཞི་ལ་བཞག་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ་དཔེ་མ་སྲིད་ཡིན་ནས་ཀྱང་གལ་ཆེན་པོ་རེད། འདི་ཡིན་ན་ང་ཚོ་5་དང་50་གི་སྲིད་བྱུས་དང་ཁ་བྲལ་ཐབས་མེད་པ། ང་ཚོའི་རྒྱལ་ཁ་དང་ཁ་བྲལ་ཐབས་མེད་པའི་གི་གནད་དོན་ཅིག་རེད། དེ་ལས་ལྡོག་པ་ཡིན་ན། ཨ་ནི་ང་ཚོ་ནམ་ཡང་ཕམ་ཁ་མ་གཏོགས། འཛམ་གླིང་རྒྱལ་སྤྱི་གིས་ང་ཚོ་སྐྱོབ་ཐུབ་ཀྱི་མ་རེད། སྟོབས་ཆེན་རྒྱལ་ཁབ་ཡོངས་རྫོགས་ཀྱིས་སྐྱོབ་ཐུབ་ཀྱི་མ་རེད། ང་རང་ཚོ་ནང་ལོགས་གཅིག་གཅིག་འཛིང་བསྡད་པ་ཡིན་ན། བྱས་ཙང་དེ་འདྲ་ཡིན་ཙང་ད་དུས་ཚོད་དུ་སོང་སོང་། དེ་ཡིན་དུས་ཚང་མས་དེ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།